ད་ད་ལྟ་མཇུག་བསྡོམས་མཛད་སྒོ་གི་དབུ་འཛུགས་ཞུ་ཡ་ཡིན། ཨ་ནི་མཇུག་བསྡོམས་མཛད་སྒོ་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་དང་། ལ་དྭགས་མཚན་ཉིད་སློབ་གྲྭའི་ངེས་སྟོན་པ་དགེ་བཤེས་དཀོན་མཆོག་བསམ་གཏན། དཀོན་མཆོག་དབང་འདུས་ལགས། དེ་ག་ནང་བཞིན་ཝཱ་ར་ཎ་སི་གི་རྒྱ་གཞུང་སྡེ་ཚན་གྱི་དབུ་འཛིན་དགེ་བཤེས་བློ་བཟང་ཡར་འཕེལ་རྣམ་པ་གསུམ་གྱིས་དབུས་པའི་འདི་ལ་ཡང་ཆིབས་བསྒྱུར་བསྐྱངས་པའི་དགེ་བའི་བཤེས་གཉེན་རྣམ་པ་ཚོ། མཁན་པོ་སློབ་དཔོན། དེ་ག་ནང་བཞིན་གྱི་ཟུར་ཉན་པ་དང་། ཨ་ནི་སློབ་གྲྭ་དེ་གི་ད་དགེ་རྒན་ལས་བྱེད། དེ་ག་ནང་བཞིན་གྱི་སློབ་གཉེར་བ་ཚང་མ་ལོར་ཡ། ཨ་ནི་ཚང་མ་ཐོག་མར་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་དེ་རིང་ང་ཚོ་མཇུག་བསྡོམས་ཀྱི་ཚོགས་འདུའི་ཐོག་ལ་ཡ། མཛད་རིམ་དང་པོ་དེ་དེ་ཡིན། ཉིན་བཞིའི་རིང་ལ་ཡ་བགྲོ་གླེང་ཚོགས་འདུའི་སྐབས་ཀྱི་སྙིང་དོན་རྣམས་ཟིན་བྲིས་སུ་བཀོད་པའི་ཟིན་བྲིས་ཚོགས་ཆུང་གི་ཐོག་ནས། སྙིང་བསྡུས་ད་སྙན་སྒྲོན་གནང་རོགས་གནང་ཞུ་ཡ་ཡིན། ངེས་པ་དོན་གྱི་མཁས་པ་ཆེན་པོ་པདྨ་ཤྲཱི། ཨ་ནི་ཉེ་བའི་རིགས་བདག་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་མཁས་དབང་རྣམ་པ་རེད། ཞོགས་པའི་རྣམ་པ་རེད། སློབ་མ་རྣམ་པ་རེད། ཚོགས་ཞུགས་པ་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ་བ་སྔོན་དུ་བཏང་ནས། མཁས་པ་ཆེན་པོ་རྣམ་པ་ཚོས་ཧ་ཅང་རྒྱ་ཆེ་ལ་གཏིང་ཟབ་པའི་རང་བཞིན་ཅན་གྱི་ཚད་མའི་གཞུང་ལུགས་དང་འབྲེལ་བའི་དགོངས་འཆར་དང་། བགྲོ་གླེང་གིས་མཚོན་པའི་གསུང་བཤད་ཁག་རེད། བརྩམས་ཆོས་ཁག་རེད། དྲི་བ་དྲིས་ལན་ཁག་རེད། ང་ཚོས་གང་ནུས་པ་བྱས་ཏེ་ཟིན་བྲིས་ཕབ་པའི་ཁུངས་བྱས་པ་ཡིན། ཟིན་བྲིས་ཕབ་མཁན་དེ་ང་ཚོ་མི་བཞི་ཡིན། ཨ་ནི་ཇི་མ་ཇི་བཞིན་ག་ཚོད་ཅིག་ཕབ་ཐུབ་ཡོད་མེད་མི་ཤེས། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཚགས་ཚུད་དགོས་དགོས་བྱས་ནས་ཕབ་པ་རེད། ཨ་ནི་གང་ཕབ་ཐུབ་པ་དེ་གི་ཆ་ཚང་ཀློག་དགོས་ཀྱི་ཡོད་ན་ཀློག་ཚར་ས་མ་རེད། ཨ་ནི་གོ་ལ་གོང་ཚད་སུ་ཆགས་ཤག་འདི་གི་ནང་ལོགས་ནས་ཡང་བསྐྱར་སྙིང་པོ་གང་བསྡུ་ཐུབ་ཐུབ་ཅིག་བྱས་འདི་ནས་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ཅིག་བྱས། ཨ་ནི་དང་པོ་དེ་བོད་བརྒྱུད་ནང་བསྟན་ཚད་མའི་ལྟ་གྲུབ་ཐོག་རྒྱལ་ཡོངས་བགྲོ་གླེང་ཚོགས་ཆེན། བོད་བརྒྱུད་ནང་བསྟན་ཚད་མའི་ལྟ་གྲུབ་ཐོག་རྒྱལ་ཡོངས་ཚོགས་ཆེན་དེ་བཞིན་ཕྱི་ལོ་2006ཟླ་བ་10པའི་ཚེས་པ་3ནས་6བར་དུ་ཚོགས་པ་རེད། དེའི་ནང་ལོགས་ལ་ཡང་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྒྱ་གཞུང་སྡེ་ཚན་གྱི་གོ་སྒྲིག་འོག་ནས་མཐོ་སློབ་དེའི་དཔལ་ཨ་ཏི་ཤའི་ཚོགས་ལོ་ཁང་འདིའི་ནང་ལོགས་ལ་ཟླ་བ་འདིའི་ཚེས་3པ་ནས་ཨ་ནི་ཞོགས་པའི་ཆུ་ཚོད་8པ་དང་སྐར་མ་30ནས་འགོ་བཙུགས་བྱས་ནས་ཚོགས་ཆེན་དེའི་སྐུ་མགྲོན་གཙོ་བོ་དེ་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཆེན་པོ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ངག་དབང་བསམ་གཏན་མཆོག་དང་། ཨ་ནི་རིགས་དྲུག་ཌོག་ཊར་བདེ་བ་རཱ་ཇ་སི་མཆོག་དང་། དེ་ག་ནང་བཞིན་གྱི་རྒྱ་གཞུང་དང་རང་གཞུང་གི་རིགས་ལྡན་འགན་འཛིན་ཌོག་ཊར་བཀྲ་ཤིས་ཚེ་རིང་མཆོག་རྒྱ་གཞུང་སློབ་དཔོན་དབང་ཕྱུག་སྡེ་དབང་ཕྱུག་རྡོ་རྗེ་ནེ་ཁེ་མཆོག་དེ་ག་ནང་བཞིན་གྱི་ཨ་ནི་ཚོགས་ཞུགས་པ་ས་དགེ་བཀའ་རྙིང་བོན་དང་བཅས་པའི་གདན་ས་ཁག་ནས་དམིགས་བསལ་གྱི་ཚད་མའི་གཞུང་ལུགས་ལ་མཁས་པའི་དགེ་བཤེས་དང་མཁན་པོ་རྣམ་པ། མཐོ་སློབ་འདི་ནས་རྒྱ་གཞུང་དང་རང་གཞུང་གི་དགེ་རྒན། དེ་ག་ནང་བཞིན་གྱི་དཔེ་མཛོད་ཀྱི་སྡེ་ཚན་དང་ལོ་ཙཱ་བའི་སྡེ་ཚན་དང་ཚོགས་མི། བསྟན་བཅོས་དང་སློབ་དཔོན་འཛིན་གྲྭ་གི་སློབ་གཉེར་བ་ཁག་ཅིག་བཅས་བསྡོམས་པའི་ཚོགས་ཞུགས་དེ་250ལྷག་ཙམ་ཅིག་ཕལ་ཆེར་ཡོང་ས་རེད་བསམ་པ་འདྲ་ཅིག་ཕྱོགས་བསྡོམས་བརྒྱབ་པ་ཡིན། ཚོགས་འདུའི་མཛད་སྒོ་ཐོག་ལ་ཡང་རྒྱ་གཞུང་སྡེ་ཚན་གྱི་སློབ་དཔོན་དབང་ཕྱུག་རྡོ་རྗེ་ནེ་ཁེ་མཆོག་གིས་ཕེབས་བསུའི་གསུང་བཤད་གནང་བ་རེད། དེའི་ནང་ལོགས་ལ་ཁོང་གིས་ཐོག་མར་གནས་ཁྱད་པར་ཅན་ཡུལ་ཝཱ་ར་ཎ་སི་འདིར་སངས་རྒྱས་ཀྱི་སྐུ་ཡི་སྐྱེས་རབས་མང་པོ་དང་འབྲེལ་བ་ཡོད་པ་དང་གཅིག་བྱས། ད་ག་ནང་བཞིན་གྱི་སྟོན་པ་ཉིད་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ས་གི་གནས་ཡིན་པ་དང་གཉིས་བྱས། ཕྱིས་སུ་ནང་པའི་མཁས་གྲུབ་དགྲ་བཅོམ་པ་མང་པོ་བཞེངས་པའི་གནས་ཡིན་པ་དང་གསུམ་བྱས། གནས་འདི་གི་མཚན་ལ་ཡང་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་ཞེས་བཏགས་དགོས་ཏེ་ཐེག་པ་ཆེ་ཆུང་གི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཡིན་ཚུལ་དུ་ཞུ་བྱས། ད་ག་ནང་བཞིན་གྱི་ཁོང་གིས་ད་ལན་གནས་འདི་ལ་ཡང་ཚད་མའི་བགྲོ་གླེང་ཚོགས་པ་དེ་སངས་རྒྱས་བསྟན་པའི་གི་ཁྱད་ཆོས་བརྟག་ཅིང་དཔྱད་པའི་གི་སོ་སོ་རྒྱུན་གནས་ཐུབ་པའི་དམིགས་བསལ་གྱི་ཁྱད་དུ་འཕགས་པ་ཅིག་ཡིན་པའི་དགོངས་འཆར་བསྟན་པ་དང་དྲུག་བྱས། ད་ག་ནང་བཞིན་གྱི་ཁོང་གིས་འབོད་སྐུལ་དང་འབྲེལ་ནས་ཕྱི་ནང་གི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་མཁས་པ་རྣམ་པའི་བགྲོ་གླེང་གཏམ་བཤད་དང་དྲི་བ་དྲིས་ལན་གང་གནང་བ་ཐམས་ཅད་སྒྲིབ་པ་ཉམས་ལེན་གྱི་ཐོག་ལ་ཡང་འབད་ཐུབ་ཡག་གི་འབོད་སྐུལ་ཞུ་ཡ་གཅིག་གི་གཏམ་བཤད་གནང་སོང་། ད་ག་ནང་བཞིན་གྱི་དེའི་རྗེས་ལ་ཡང་ཚོགས་འདུ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྒྱ་གཞུང་སྡེ་ཚན་གྱི་འགན་འཛིན་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་ཡར་འཕེལ་བློ་བཟང་ཡར་འཕེལ་མཆོག་ནས་ཨ་ནི་བགྲོ་གླེང་ཚོགས་འདུ་གི་ལས་གནང་ཕྱོགས་ཀྱི་གསུང་བཤད་གནང་སོང་། དེ་ནས་ལི་ནོ་ཅོ་གི་གསུང་བཤད་དེ་ཚོ་འོག་ལ་མེད་སོ་ཡས། ཨ་ནི་དེ་ཨོ་དེ་དེ་ནས་མ་ད་ག་རང་བྲིས་ཤིང་། དེ་ཡང་ཁོང་གི་ཚད་མ་རིག་པ་འདི་ནི་སྔོན་གྱི་འཕགས་ཡུལ་གྱི་ལྟ་གྲུབ་ཀྱི་ནང་ནས་ཆ་ཤས་གལ་ཆེ་ཤོས་ཤིག་ཡིན་པ་མ་ཟད། ལོ་རྒྱུས་ཀྱི་ཆ་ནས་བཤད་ན་དམིགས་བསལ་གྱི་རྣམ་གཞག་འདི་ཉིད་ཕྱི་ནང་གཉིས་ཀྱི་བར་ལ་འབྲེལ་ཐབས་ཉེ་ཤོས་དང་གནད་དོན་མང་པོ་ཞིག་ལ་གཉིས་ཀའི་ཐུན་མོང་དུ་ཐ་སྙད་གཅིག་གྱུར་གྱི་ཚད་མཐོན་པོའི་བགྲོ་གླེང་བྱ་དགོས་ས་གི་རིག་གནས་གལ་ཆེན་པོ་ཞིག་ཆགས་ཡོད་པ་བཅས། དཔེར་ན། གཏན་ཚིགས་རིག་པ་དང་བསྒྲུབ་བྱ་དེ་ལ་ཡང་ཡང་དག་པ་དང་ལྟར་སྣང་། བློ་དང་ཡུལ། ཚད་མ་དང་ཚད་མིན། བདེན་པ་དང་རྫུན་པ། ཨ་ནི་གཞལ་བྱ་ལ་སླུ་བ་དང་མི་སླུ་བ་སོགས་ཐ་སྙད་མང་པོ་ཅིག་གཅིག་མཚུངས་ཀྱི་ཐོག་ལ་ཡོད་པ་དང་། དེ་ག་ནང་བཞིན་གྱི་ལྟ་གྲུབ་གཞན་རྣམས་དུ་ཡང་ཐུན་མོང་གི་སྤྱི་སྐད་གཅིག་གྱུར་མེད། དེ་འདྲ་བ་ཆོས་ལུགས་གཞན་དག་གི་སྐོར་ལ་ཐུན་མོང་གི་སྤྱི་སྐད་གཅིག་གྱུར་མེད་དེ་ཡ་དེ་འདྲ། དེ་ག་ནང་བཞིན་གྱི་རྒྱ་གར་དུ་ཕྱི་ནང་གི་ཚད་མ་རིག་པ་རྣམས་ག་འདྲ་བྱས་ནས་དར་བ་རེད། སློབ་དཔོན་ཕྱོགས་ཀྱི་གླང་པོ་གིས་ཚད་མའི་གནས་མང་པོ་ཅིག་གསར་གཏོད་ག་འདྲ་བྱས་ནས་གནང་བ་རེད། དེའི་རྗེས་ལ་ཆོས་ཀྱི་གྲགས་པ་གིས་ཚད་མའི་གི་གནས་ཞིབ་རྒྱས་ཀྱི་ཐོག་ནས་གཞུང་ལུགས་གསར་རྩོམ་ག་འདྲ་བྱས་ནས་གནང་བ་རེད། ཚད་མ་རྣམ་འགྲེལ་གྱི་ལེའུ་རེ་རེ་གི་གནད་དོན་དང་དོགས་གཅོད། ཨ་ནི་དེ་ག་ནང་བཞིན་གྱི་སྔར་རྟོག་གེ་བ་རྣམ་པའི་གི་འདོད་ཚུལ་ག་འདྲ་ཡོད་མེད་དང་། ཁྱད་པར་དུ་གཞན་སེལ་གྱི་རྣམ་གཞག་ལ་འཁྲིལ་བྱས་ནས་སློབ་དཔོན་ཕྱོགས་ཀྱི་གླང་པོས་ཐོགས་མེད་ཕྱི་རོལ་པའི་གི་ཚད་མ་རིག་པ་སྨྲ་མཁན་དེ་ཚོ་ལ་དགག་བཞག་ག་འདྲ་གནང་ཡོད་རེད། ཨ་ནི་དེ་ལ་ཕྱི་རོལ་པའི་དེ་ནས་སློབ་དཔོན་ཛྙཱ་ན་མ་ལི་ལ་སོགས་པས་བཤད་ཚུལ་ག་འདྲ་བྱས་པ་རེད། དེའི་རྗེས་སུ་དཔལ་ལྡན་ཆོས་ཀྱི་གྲགས་པས་དྲི་མ་མེད་པའི་ལུང་རིགས་ཀྱིས་དེ་དག་ལ་དགག་བཞག་ག་འདྲ་བྱས་པ་རེད། ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པ་ལ་སླར་ཡང་རིགས་པ་དཔྱད་པ་རེད། ད་ག་ནང་བཞིན་གྱི་ཞལ་རས་པ་ལ་སོགས་པའི་སློབ་དཔོན་དག་གིས་དགག་པ་བྱུང་ཚུལ་ག་འདྲ་བྱས་ནས་བྱུང་ཡོད་པའི་ལོ་རྒྱུས་དང་། སློབ་དཔོན་ཆོས་ཀྱི་གྲགས་པའི་གཞུག་ལ་རྒྱ་གར་གྱི་ཕྱིས་འབྱུང་སློབ་དཔོན་ལྷ་དབང་བློ་གྲོས་ཀྱི་ག་རེ་ཟེར་དགོས་རེད། མཛད་པ་ཁག་རེད། ད་ག་ནང་བཞིན་གྱི་བོད་དུ་དར་བའི་ཚད་མ་དར་འཕེལ་གྱི་བྱུང་རིམ། ཨ་ནི་ཚད་མ་ལ་ལུགས་གཉིས་སུ་གི་རྒྱུ་མཚན་ཟམ་མ་ཆད་དུ་བྱུང་བའི་གནས་ཚུལ་དེ་ཚོ་ཞིབ་ཚགས་པོ་བྱས་ནས་གསུངས་སོང་། དེ་གའི་དེ་སྔ་དྲོ་མཛད་སྒོ་གི་ཐོག་ལ་ཡིན། ཨ་ནི་དེའི་རྗེས་ལ་ཡ་དེ་ནས་མཁས་པའི་དབང་པོ་སྒྲ་སྒྲ་བཀྲ་ཤིས་ཚེ་རིང་མཆོག་གིས། ཨ་ནི་ཁོང་གིས་གསུངས་ཏེ་ཡིག་ཐོག་མི་འདུག་ཚུལ་ཟིན་བྲིས་ཀྱི་ཚུལ་བསྟན་པ་ཡིན། དེ་ནས་བདེན་ཚིག་གསུམ་གྱི་ཐོག་ནས་ཨ་ནི་གནད་འགག་གལ་ཆེན་པོ་ཁ་ཤས་གསུངས་སོང་། དེ་ནས་བདེན་ཚིག་དང་པོ་དེ་སྤྱིར་བཏང་གི་འབྲས་རང་མ་དམིགས་པའི་གཏན་ཚིགས་དེ་གའི་དེ་མདོ་སྡེ་སྤྱིའི་ནང་ལ་ག་འདྲ་ག་འདྲ་བྱས་ནས་འཁེལ་ཡོད་རེད་ཅེས་བྱས། ཨ་ནི་ཚད་མའི་གཞུང་ལུགས་ཀྱི་ནང་ལོགས་ལ་བསྟན་པ་ཚད་མ་སྒྲུབ་ལུགས་དེ་ག་འདྲ་ག་འདྲ་བྱས་ནས་བསྒྲུབས་ཡོད་རེད་གཉིས་བྱས། བདེན་ཚིག་གཉིས་པའི་ནང་ལོགས་ལ་བསྟན་པ་ཚད་མ་སྒྲུབ་པའི་གཞི་ལམ་འབྲས་བུའི་རྣམ་གཞག་དེ་ཚོ་ཨ་ནི་ལུང་གིས་སྒྲུབ་པ་གཅིག་པོ་མ་ཡིན་པར་རིགས་པའི་གི་ལམ་ནས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ། དེ་ཡང་དྲི་མ་མེད་པའི་རིགས་པའི་ལམ་ནས་སྒྲུབ་དགོས་ཡ་དང་། དྲི་མ་མེད་པའི་རིགས་པའི་ལམ་དེ་ཡང་ཆོས་ཀྱི་གྲགས་པའི་གཞུང་ལུགས་ལ་བརྟེན་དགོས་ཡ་སྐོར་གྱི། བདེན་ཚིག་གསུམ་པ་དེ་ཆོས་ཀྱི་གྲགས་པའི་གཞུང་ལུགས་ལས་བྱུང་བའི་གི་ཚད་མའི་གི་རྣམ་གཞག་དེ་ལ་ཡང་དཔྱད་པ་བྱ་དགོས་ཡ་གི་དོན་གནད་ཆེ་བ་ཁ་ཤས་ཅིག་དེ་འབུར་དུ་བཏོན་བཞག་དང་པོ་དེ་ཚད་མ་རྣམ་འགྲེལ་དེ་མདོ་སེམས་ག་འདྲ་གི་ལྟ་གྲུབ་ཀྱི་གཞུང་གཞི་བཟུང་བྱེད་དགོས་མེད་སྐོར་ལ་ཨ་ནི་མཁས་པའི་བཤད་སྲོལ་ག་འདྲ་ཡོད་རེད། གཉིས་པ་དེ་ཚད་མའི་མཚན་ཉིད་ཀྱི་ཟུར་ལ་གསར་དུ་བཞག་དགོས་ཡ་དང་། གསར་དུ་བཞག་དང་མ་བཞག་པའི་ཁྱད་པར་ལ་མཁས་པའི་བཞེད་སྲོལ་ག་འདྲ་ཡོད་རེད། དོན་ཚན་གསུམ་པ་དེ་མངོན་སུམ་དང་བཅད་ཤེས་གཉིས་ཀྱི་གཞི་མཐུན་ཡོད་མེད་བོད་སྔ་མ་ཚོའི་བཞེད་པ་ག་འདྲ་ཡོད་རེད། དོན་ཚན་བཞི་པ་དེ་ཚད་མ་གི་བློ་ལ་སྔར་འདས་པ་དང་མི་འདས་པའི་སྐོར་གྱི་བཤད་པ་ག་འདྲ་ཡོད་རེད། དོན་ཚན་དྲུག་པ་དེ་སྟོན་པ་སྐུ་མཁྱེན་སྒྲུབ་ཚུལ་ལ་འཁྲིལ་བྱས་ནས་ཨ་ནི་དགོངས་པའི་དོན་ཀུན་མཁྱེན་ཚུལ་དང་ཤེས་བྱའི་དོན་ཀུན་མཁྱེན་ཚུལ་གྱི་བར་ལ་ཁྱད་པར་ག་འདྲ་ག་འདྲ་ཡོད་རེད། དེ་ནས་དོན་ཚན་དྲུག་པ་དེ་ཡིད་མངོན་ཤེས་གསུམ་མི་མཐུན་པ་གསུམ་གྱི་སྐོར་དེ་ག་འདྲ་ག་འདྲ་རེད། ཨ་ནི་དོན་ཚན་བདུན་པ་དེ་རྣམ་འགྲེལ་ལེའུ་དང་པོ་གཉིས་གོ་རིམ་མ་འདྲ་བའི་གི་ཁྱད་པར་དེ་ཚོ་མཁས་པའི་གི་བཞེད་པ་ནང་ལ་ཁྱད་པར་ག་འདྲ་ག་འདྲ་ཡོད་རེད་ཟེར་ཡ་གི་དོན་ཚན་བདུན་གྱི་སྐོར་དེ་བྱས་ཙང་ང་ཚོའི་སློབ་གཉེར་བྱེད་མཁན་ཚོ་གི་ངོས་ནས་བོད་རང་གི་ནང་ལོགས་ལ་བོད་སྔ་ཕྱི་མཁས་པ་ཚོ་གི་བཞེད་པ་མི་འདྲ་བའི་སྐོར་དེ་ཚོ་གི་རྒྱུ་མཚན་རྒྱབ་ལྗོངས་དུ་བྱས་པ་ལ་ང་ཚོ་དྲན་གསོ་ནན་པོ་ཅིག་གཏོང་སོང་བསམ་པ་དྲན་གྱི་ཡོད། ཨ་ནི་དེའི་རྗེས་ལ་སྐུ་མགྲོན་གྱི་གཙོ་བོ་ཉེ་བའི་རིགས་བདག་ཆེན་པོ་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་ངག་དབང་བསམ་གཏན་མཆོག་གིས་ཨ་ནི་སྟོན་པ་བཅོམ་ལྡན་འདས་འཇིག་རྟེན་ལ་ཕེབས་བྱས་ནས་རྒྱ་གར་ནང་ལོགས་ཆོས་དང་ལྟ་གྲུབ་ཀྱི་གསར་བརྗེ་ཆེན་པོ་གཉིས་བྱུང་ཡོད་རེད། དེ་ཡང་སྟོན་པས་ཆོས་ཀྱི་གདམས་བཞི་བསྟན་གནང་བ་དེ་རྒྱ་གར་ལ་ཆོས་དང་ལྟ་གྲུབ་ཀྱི་བསམ་ཚུལ་དང་སྒྲོམ་གཞི་ཁག་ལ་འཕོ་འགྱུར་ཆེན་པོ་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་གྱི་ནང་པའི་ཚད་མ་རིག་པའི་གི་ཨ་ནི་ཕྱི་རོལ་པའི་ཚད་མ་རིག་པ་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད། ནང་པའི་ཚད་མའི་གི་མཁས་གྲུབ་སྐྱེས་ཆེན་དེ་ཚོ་གི་གཞུང་གི་ནང་ལོགས་ལ་ཨ་ནི་སེམས་ཅན་གྱི་རང་རྒྱུད་མ་དག་པ་དེ་མ་རྟོགས་པ་བྱས། ལོག་པར་རྟོག་པ་བྱས། ཐེ་ཚོམ་གྱི་དྲི་མ་སེལ་ཡག་གི་ཆེད་དུ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནས་རང་གི་རྒྱུད་ཐོག་ཏུ་ཚུར་བཞག་རྒྱུ་དེ་ང་ཚོས་གལ་ཆེ་བ་བརྩི་དགོས་ཡ་དང་། དེ་ག་ནང་བཞིན་གྱི་ནང་པའི་གཏན་ཚིགས་རིག་པ་དང་ཚད་མ་དང་ཚད་མ་རིག་པ་ཟེར་དགོས་ན་དེ་བསྟན་པ་ཕུལ་དུ་བྱུང་བ་དེ་དར་སྤེལ་དུ་གཏོང་ཡག་གི་ཆེད་དུ་སྒོ་དང་སྒེའུ་ཁུང་གསར་པ་མང་པོ་ཅིག་ཕྱེ་ཡག་གི་ལས་འགུལ་སྤེལ་དགོས་ཡ་དང་ཐབས་ལམ་བསྟེན་དགོས་ཡ། ལྷག་པར་དུ་ནང་པའི་གཞན་སེལ་གྱི་རྣམ་གཞག་འདི། ཨ་ནི་གཏན་ཚིགས་དང་ཚུལ་གསུམ་འབྱུང་ཚུལ་དེ་ཕྱི་ནང་ཚད་མ་རིག་པའི་གནས་མང་པོ་ཅིག་དེ་ནས་གཞན་སེལ་དང་འབྲེལ་བ་ཆགས་བསྡད་ཡོད་རེད་ལ། དེ་སྐབས་གཞན་སེལ་གྱི་སྐོར་འདི་འཛམ་གླིང་ཤར་ནུབ་ཀྱི་མཁས་པ་མང་པོ་ཅིག་གིས་གཏམ་གླེང་གི་བརྗོད་གཞི་ནང་སླེབས་བསྡད་ཡ་དང་དོགས་པ་བྱེད་བསྡད་ཡ་དང་དོ་སྣང་བྱེད་བསྡད་ཡ་གི་གནས་ཚུལ་ཆེན་པོ་ཞིག་ཆགས་བསྡད་པ་ཡིན་ཙང་ནས་འདིའི་ཐོག་ལ་ང་ཚོས་དམིགས་བསལ་གྱི་དོ་སྣང་ཆེན་པོ་གནང་དགོས་ཡ་གི་བསླབ་བྱ་དང་ལམ་སྟོན་གནང་བ་རེད། ཨོ་བྱས་ཙང་དེ་ནི་ཆུ་ཚོད་1་དང་སྐར་མ་10་གི་ཐོག་ལ་དབུ་འཛིན་གྱི་དབུ་འཛུགས་མཛད་སྒོ་དེ་མཇུག་གྲུབ་པ་རེད། དེ་ཡན་ཆད་དེ་དབུ་འཛུགས་མཛད་སྒོ་དང་འབྲེལ་བའི་ང་ཚོའི་ཟིན་བྲིས་དེ་ཡིན། དེ་ནས་ཉིན་དང་པོའི་གི་ཨ་ནི་མཁས་པ་རྣམ་པའི་གི་གསུང་བཤད་ཀྱི་ཟིན་བྲིས། ཆུ་ཚོད་ང་རེ་ཟེར་རོགས་ཟེར་ན་ཆུ་ཚོད་ཁུ་མེད། སྐར་མ་ག་ཚོད། ཨོ་ཡ། ཨོ་ཡ། ད་མདོ་འདི་དུས་ཀྱི་འགྲོ་ལ་མ་ཐུབ། ཨོ་ཡ། དེ་ནས་བོད་བརྒྱུད་ནང་བསྟན་ཚད་མའི་ལྟ་གྲུབ་ཐོག་ལ་རྒྱལ་ཡོངས་བགྲོ་གླེང་ཚོགས་འདུ། མཁས་པ་རྣམ་པའི་གསུང་བཤད་གནད་བསྡུས་བྱས་ཡོང་རྒྱུ། ཉིན་དང་པོ། གསུང་བཤད་གནང་མཁན་རྒན་མཁས་དབང་མགར་ཐར་ལགས། རྗེས་འཇུག་དབང་ཤེས་རྟག་པ་ལ་དཔྱད་པའི་ཟིན་བྲིས་གནད་བསྡུས་དེ་ཡིན། ཨ་ནི་གནད་བསྡུས་བསྡུས་ཅིག་ཞུས་ན། ཕྱི་ནང་གཉིས་ཀྱི་ཁྱད་པར་གཙོ་བོ་དེ་དབང་ཤེས་རྟག་པ་འདོད་མི་འདོད་ཀྱི་རྟགས་མཚན་དེ་ལ་ཐུག་བསྡད་ཡོད་རེད། ཕྱི་རོལ་པའི་དབང་ཤེས་རྟག་པ་འདོད་པའི་རྒྱུ་མཚན་གྱིས་འཇིག་རྟེན་བསྐལ་པ་བ་འདོད་པ་དང་། དེ་ལས་ལྡོག་སྟེ་ནང་པའི་གི་ཨ་ནི་དེ་མི་འདོད་པའི་རྒྱུ་མཚན་དེ་བདེན་བཞི་གི་རྣམ་གཞག་འཇུག་པ་དེ་ལ་ཐུག་བསྡད་ཡོད་རེད། ཨ་ནི་དོན་ཚན་གཉིས་པ་དེ་སྐབས་དུ་དབང་ཤེས་ཅེས་པ་དེ་ཕྱི་རོལ་མུ་སྟེགས་པའི་གི་ལུགས་ལྟར་ན་འཇིག་རྟེན་བསྐལ་པ་པོ་ལ་འདོད་ཀྱི་ཡོད་རེད། ནུབ་ཕྱོགས་པའི་ལྟ་གྲུབ་སྨྲ་ཨ་རི་ཊོ་ཊལ་གྱི་ལུགས་ལ་བྱས་པ་ཡིན་ན་འཇིག་རྟེན་གྱི་ཨ་ནི་བྱ་དངོས་འགུལ་སྐྱོད་རྒྱག་མཁན་གྱི་ནུས་པ་ཅིག་ལ་གོ་དགོས་ཀྱི་ཡོད་རེད། དོན་ཚན་གསུམ་པ་དེ་ཁོང་གིས་དཔྱད་རྩོམ་འདི་བྲིས་པའི་གི་སྐབས་ལ་རི་བོ་དགེ་ལྡན་པའི་དགེ་བཤེས་ཁ་ཤས་ལ་དབང་ཤེས་ངོས་འཛིན་ག་འདྲ་བྲིས་མེད་སྐད་ཆ་དྲིས་པ་ཡིན། ཨ་ནི་ཁོང་ཚོ་ཁ་ཅིག་གིས་ཟེར་ན་ཨ་ནི་དབང་ཤེས་རྗེས་འགྲོ་དང་བཅས་པ། མ་རེད། ཚད་མ་རྣམ་འགྲེལ་གྱི་སྔ་རྒོལ་གཞོན་ནུ་མ་ལས་ཟེར་མཁན་དེ། དབང་ཤེས་གང་ལ་འདོད་དགོས་མིན་བཀའ་འདྲི་བྱས་པའི་གི་བཀའ་ལན་དུ་ཚད་མ་རྣམ་འགྲེལ་གྱི་སྔ་རྒོལ། ཨ་ནི་ཕྱི་རོལ་པ་གཞོན་ནུ་མ་ལས་ཀྱི་གི་འདོད་པ་དང་། ཡང་ཁ་ཤས་དབང་ཤེས་རྗེས་འགྲོ་དང་བཅས་པ་ཡིན་ཚུལ་གསུངས་སོང་། འགའ་ཞིག་གིས་རིག་པ་ཅན་པའི་སློབ་དཔོན་དྲང་སྲོང་རྐང་མིག་གིས་རིགས་པའི་མདོ་མཛད་པ་ནས་ཕྱི་རོལ་པའི་གི་ལུགས་ལ་དབང་ཤེས་འདོད་པའི་ཚུལ་དེ་བྱུང་བ་རེད་ཟེར་ནས་དེ་འདྲའི་ལབ་སོང་། དེ་དཔྱད་པའི་གི་གཞི་དེ་ཚོ་རེད་ཤག་ད་དགོངས་དག་ཁྱེད་ཚོ་ཀློག་བཞག་ན་ང་ཚོ་དུས་ཚོད་ནི་འོག་ནས་མར་ལ་ཀློག་མི་དགོས་ཀྱི་ཆགས་འགྲོ་ས་རེད། ཨ་ནི། མདོ་འདི་ནས་བཤད་ན། རྐང་མིག་པས་ཀྱིས་མཛད་པའི་ཚད་མའི་གི་མདོ་དང་དེའི་འགྲེལ་པ་གཉིས་ཀ་འཇིག་རྟེན་གྱི་བྱ་དངོས་ཐམས་ཅད་ཀྱི་བྱེད་པོ་དེ་རྟག་པ་རང་བཞིན་གྱི་དབང་ཤེས་དང་དཀོན་མཆོག་ཁོ་ན་འདོད་ཀྱི་ཡོད་རེད་ལ། རིགས་པ་ཅན་པ་དང་དེ་ལས་གཞན་པའི་ཇོ་བོ་དང་ཡེ་ཤེས་ཆོས་ལུགས་པ་དང་ཁ་ཆེ་པ་དེ་གས་ཀྱང་རྟག་པ་རང་བཞིན་གྱི་དཀོན་མཆོག་ཅེས་འཇིག་རྟེན་སྤྲུལ་པ་པོ་འདོད་ཀྱི་ཡོད་རེད། དཀོན་མཆོག་གི་མཚན་ལ་ལུགས་སོ་སོའི་ཐ་སྙད་འདོགས་སྟངས་མི་འདྲ་བ་རེད་མ་གཏོགས། དུས་རབས་13་པའི་ནང་དུ་འཁྲུངས་པའི་ཡེ་ཤེས་ལྟ་གྲུབ་སྨྲ་བ་ཐོ་མ་སི་མཆོག་གིས་འཇིག་རྟེན་གྱི་སྐྱེས་བུ་དཀོན་མཆོག་ཡིན་ངེས་པའི་རྒྱུ་མཚན་དེ་ལྔ་ཡི་སྒོ་ནས་རྩོད་སྒྲུབ་གནང་ཡོད་རེད། དེ་ཚོ་དཀོན་མཆོག་ལ་མིང་བཏགས་སྟངས་མ་འདྲ་བ་མ་འདྲ་བ་རེད་མ་གཏོགས། དོན་དག་ཁོང་ཚོ་བཤད་སྟངས་གཅིག་པ་ཆགས་བསྡད་རེད། དེའི་ནང་ལོགས་ནས་ཐོ་མ་ས་དེ་དུས་རབས་13་པ་ཟེར། ད་དགོངས་དག་ང་ནོར་ཡིན་གྱི་རེད། འདི་ཁྱེད་རྣམ་པས་དཔྱད་ཞིབ་བྱས་པ་རེད། ཐོ་མ་ས་ཁོ་རང་གི་གསུང་དངོས་གནས་དེ་ངས་ཀྱིས་མཐོང་བ་རེད། ཁོ་རང་གིས་བྲིས་ཤོག་འཇུག་དེ་ཀོ་བ་ཐོག་ལ་བྲིས་ཡོད་རེད། བྲིས་ཡ་དེ་ལ་ཏིན་ཡི་གེ་ཐོག་ལ་བྲིས། མི་གི་ཨི་ཊ་ལི་གི་དེ་ལ་ཡོད་རེད། གདོང་མེ་ན་དགོན་པ་ནང་ལ་ཡོད་རེད། དེ་བ་ཤིག་གི་སྒམ་བཟོ་དེ་ནང་བླུགས། དེ་ནས་དེ་ཁོ་རང་གི་དེ་གི་ཆེ་གི་ཕར་གཡུག་དེ་དེ་མཐོང་ན་ལ་དེ་གི་དོན་དག་དེ་ཤེས་དགོས་མ་རེད། ངས་ཀྱི་གོ་ནོར་འདྲ་ཐེབས་ཡིན་ས་རེད། དུས་རབས་དྲུག་པ་འདྲ་ཚོ་གོ་བསྡད་ཤག་སྐུ་གདུང་དེ་ཚོ་ད་ལྟ་ཡོད་རེད། སྐུ་མ་གདུང་དེ་ཚོ། ཨ་ནི་བྱས་ཙང་ཁོང་གིས་ཨ་ནི་རྒྱུ་མཚན་ལྔ་གི་སྒོ་ནས་དཀོན་མཆོག་རྟག་པ་བསྒྲུབས་ཡོད་རེད། ནང་པའི་གི་ཨ་ནི་ཚད་མ་བྱེད་པའི་གི་རྟག་པ་མི་སྲིད་པ་དེ། རྟག་པ་ཡོད་པ་མི་སྲིད་པ་དེ། ཚད་མ་ཡིས་དངོས་པོ་ཡོད་པ་རྟོགས་པ་ཡིན་པའི་གི་ཆ་ཚུལ་འདི་ག་འོ་ད་གང་འདྲ་ཞིག་ཡིན་ཞེས་མི་རྟག་པ་དེ་འཇལ་བྱེད་ཡིན་ཟེར། ཡིད་མི་རྟག་པ་ཡིན་པ་དེ་ཟེར་རེད། འཇལ་བྱེད་ཀྱི་ཚད་མ་ཤེས་པ་བརྟན་པོ་ཡིན་པ། ཤེས་པ་བརྟན་པ་ཡིན་པ་རིགས་སྐྱེས་པ་དགེ་མཚན་སོགས་ཀྱིས་ཐལ་བ་འཕངས་ཡོད་རེད། འོ་ད་མདོ་འདི་བཞག་པ་ཡིན་ན་ཨ་ནི་དེང་སང་གི་ཨ་ནི་ ནང་པ་ལས་གཞན་པའི་མང་ཆེ་ཅིག་དབང་ཤུགས་རྟག་པ་འདོད་དགོས་ཡག་གི་རྒྱུ་མཚན་དེ་རྒྱུ་མཚན་དགུ་གི་སྒོ་ནས་སྒྲུབ་མཁན་དང་རྒྱུ་མཚན་ལྔ་གི་སྒོ་ནས་སྒྲུབ་མཁན་ཡོད་རེད། སྒྲུབ་དགོས་ཡག་གི་རྒྱུ་མཚན་དེ་ཚོ་ག་རེ་རེད་ཟེར་ན། འཇིག་རྟེན་བྱ་འགུལ་འདི་འཇིག་རྟེན་འདི་གཡོ་འགུལ་གཏོང་མཁན་ཞིག་མེད་པ་ལ་འཇིག་རྟེན་འདི་གཡོ་འགུལ་ཐེབས་ཐུབ་ཀྱི་མ་རེད། ཁོ་བྱ་བྱེད་ཀྱི་འབྲེལ་བ་གྲུབ་ཐུབ་ཀྱི་མ་རེད། གཡོ་འགུལ་གཏོང་མཁན་ཅིག་ཡོད་ན་དེའི་རྒྱབ་ལོགས་ཡང་བསྐྱར་གཡོ་འགུལ་གཏོང་མཁན་ཅིག་སྐྱེ་དགོས་ན་གཡོ་འགུལ་གཏོང་མཁན་དེ་མཐའ་མེད་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་ཙང་ནས་མཐར་ཐུག་པའི་གཡོ་འགུལ་གཏོང་མཁན་ཅིག་དགོས་པ་རེད། ཁོ་དེའི་རྒྱབ་ལོགས་གཡོ་འགུལ་གཏོང་མཁན་གཞན་དག་ཡོད་མ་རེད། འོ་དེ་ལ་དཀོན་མཆོག་ཟེར་དགོས་ཀྱི་ཡོད་ན་འདྲ། རྟག་པ་ཟེར་དགོས་ཀྱི་ཡོད་ན་འདྲ། རང་བཞིན་ཟེར་དགོས་ཀྱི་ཡོད་ན་རེད། འོ་དེ་རེད་ཟེར་དགོས་ཡོད་རེད། འོ་ཡ། ད་ཤོག་ལྷེ་50་60་ཟིན་དུས་དགོངས་དག་ད་དེ་ནས་མ་ཡོང་ས་མ་རེད། ཨོ་ཡ་དགོངས་དག་ད་དེའི་རྗེས་ལ་དེ་ནས་གསུང་བཤད་པ་མཁན་པོ་འཇམ་དབྱངས་མགོན་པོ་ལགས་རེད་ཤག་དེ་ནས་ཁོང་གིས་ཤུགས་འབྲས་ཀྱི་རྣམ་གཞག་ལས་འཕྲོས་པའི་ག་རེ་ཟེར་དགོས་རེད། ཤུགས་སྒྲུབ་ཚུལ་སྐོར་དེ་ཚོ་རེད་ཤག་དེ་ལ་ཡ་ཨ་ནི་དང་པོ་དེ་སྤྱིར་རྟོག་གེ་གི་གཏན་ཚིགས་ལ་ཤུགས་ཞེས་པའི་སྒྲ་དེ་འཇུག་ཡུལ་གསུམ་ཡོད་རེད་ཟེར་ནས་དེ་ངོས་འཛིན་བཟོ་སྟངས་དང་གཅིག་བྱས། ཤུགས་སྒྲ་གང་ལ་འཇུག་པའི་གནས་སྐབས་སོ་སོ་ངོས་འཛིན་བཟོ་སྟངས་དེ་དང་གཉིས་བྱས། ཤུགས་སྒྲ་ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད་ལས་འཕྲོས་ཏེ་དངོས་བཏགས་ཀྱི་ཁྱད་པར་བཤད་སྟངས་དང་གསུམ་བྱས། རྟགས་ཀྱི་གཏད་གཞི་ལ་ཤུགས་འབྲས་དམིགས་པའི་གི་དགོས་པ། རྟགས་ཀྱི་གཏད་གཞི་རང་ལ་རང་མོས་ཀྱིས་དམིགས་པའི་ལོག་རྟོག་སེལ་བྱེད་བརྒྱད་བཀག་པའི། ཨ་ནི་དེའི་སྐོར་གསལ་བཤད་བྱེད་ཡ་དང་བཞི་བྱས། དེ་ནས་སློབ་དཔོན་དབང་ཕྱུག་སྡེ་དང་པཎྜི་ཏ་སེ་ཡང་མཐོན་པོ་གཉིས་ཀྱིས་ཤུགས་འབྲས་བཤད་པར་བཀོད་ནས་དེ་མི་འཐད་པའི་དངོས་བཏགས་གཅིག་གི་མིང་དང་དེ་ལ་སྒྲ་བཤད་ཀྱི་ཁྱད་པའི་སྒོ་ནས་འགྲེལ་བ་རྒྱག་ཚུལ་བྱས། ཨ་ནི་དོན་ཚན་དེ་འདྲ་གཅིག་གི་སྒོ་ནས་ཤུགས་འབྲས་སྐོར་དེ་གསུངས་ཤག་ཨ་ནི་དེའི་རྗེས་ལ་ཡང་སློབ་དཔོན་གྲགས་པ་སེང་གེ་མཆོག་གིས་ཨ་ནི་ཚད་མའི་གི་ནང་ལོགས་ལ་བཤད་པའི་རླབས་རིས་ཀྱི་རྣམ་གཞག་གི་ཟིན་བྲིས་དེ་རེད་ཤག་ཁོང་གིས་རླབས་རིས་ཀྱི་རྣམ་གཞག་འདི་ནི་འཁོར་འདས་ཡོངས་རྫོགས་ལ་དང་ཨ་ནི་འཁོར་འདས་ག་བ་བལྟས་ན་ཧ་ཅང་གལ་ཆེན་པོ་ཡིན་པའི་རང་བཞིན་གྱི་འགོག་བྱེད་དང་འབྲེལ་བྱས་ནས་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་ཚད་མའི་གི་མཚན་ཉིད་ག་འདྲས་ཅིག་བཞག་གི་ཡོད་རེད། བློ་གི་མཚན་ཉིད་ག་འདྲས་ཅིག་བཞག་གི་ཡོད་རེད། དེ་ལ་ཡང་ཡུལ་གྱི་སྒོ་ནས་དབྱེ་བ་ཕྱེ་ན་ག་འདྲས་ཡོད་རེད། ངོ་བོའི་སྒོ་ནས་དབྱེ་བ་ཕྱེ་ན་ག་འདྲས་ཡོད་རེད། བྱ་བའི་སྒོ་ནས་དབྱེ་བ་ཕྱེ་ན་ག་འདྲས་ཡོད་རེད། ག་འདྲས་ཡོད་རེད། ཨ་འདྲས་ཀྱི་དབྱེ་བའི་བཤད་སྟངས་བྱས་དེ་བྱས། དེའི་ནང་ལོགས་ནས་འབུར་དུ་ཐོན་པ་དེ་ཨ་ནི་འཇོག་མཁན་ས་པཎ་ལུགས་གཞི་བཟུང་བ་འདི་སྐབས་ལ་དཔྱད་ཤེས་མི་འཐད་པ་དང་གཅིག་བྱས། ཨ་ནི་ཡིད་དཔྱོད་མི་འཐད་པ་དང་གཉིས་བྱས། དེ་གཉིས་མེད་ན་ཡང་ཚད་མིན་གྱི་ཤེས་པ་དེ་ལ་ཡང་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་གྱི་ནང་ལ་འདུ་ཐུབ་པའི་རྒྱུ་མཚན་དང་བཅས་པ་གསལ་བཤད་གནང་ཡས་དེ་རེད་ཤག་དེ་ནས་དེའི་རྗེས་ལ་ཡང་དགེ་བཤེས་བློ་བཟང་རིན་ཆེན་ལགས་རེད་ཤག་མ་དམིགས་པའི་རྟགས་ལ་དཔྱད་པའི་ཟིན་བྲིས་ཀྱི་གནད་བསྡུས་དེ་རེད་ཤག་དེ་ལ་ཡང་ཁོང་གིས་མ་དམིགས་པ་བསྟན་པའི་གི་རྩ་བ་ངོས་བཟུང་བ་དང་གཅིག་བྱས། ཨ་ནི་མི་སྣང་བའི་གི་འབྲེལ་ཟླ་མ་དམིགས་པ་དང་དེ་དང་དེ་ལ་དངོས་འབྲེལ་མ་དམིགས་པ་འཇུག་མི་འཇུག་གི་དཔྱད་པ་བཟོ་སྟངས་དང་གཉིས་བྱས། ད་ཀློག་ས་མ་རེད། ད་དགོངས་དག་འདི་བྱས་ནས་ཀློག་ཁ་ཡ་ཅིག་རེད་མི་འདུག་ག་ཚད་མདོར་བསྡུས་ན་ཀློག་ཤེས་ས་མ་རེད་དེ། དེ་ང་ཚོ་དེ་རེད་ཤག་དགོངས་དག་རྣམ་པ་ཚོ་ལ་ཡ་དགོངས་སེལ་ཞུ་ཡ་ལ་ང་ཚོའི་གི་དུས་ཚོད་སྒྲིག་སྟངས་དེ་ཏོག་ཙམ་མ་འགྲིག་ལས་ས་རེད། འདི་ཏོག་ཙམ་གཅིག་གི་ཆུ་ཚོད་ཕྱེད་ཀ་མེད་ན་སྐར་མ་45་འདྲ་ཅིག་སྒྲིག་དགོས་ཡ་འདྲ་ཅིག་ཡིན་ས་རེད། ག་རེ་ཟེར་ན་མཁས་པ་མང་པོ་ཅིག་གིས་གསུང་མང་པོ་ཅིག་དེ་གནད་འགག་ཆེན་པོ་རྐྱང་རྐྱང་ཡོད་དེ་ང་ཚོས་ཕར་ཞེ་དྲག་དབུལ་སྐྲག་གི་མི་འདུག་དབུལ་ཐུབ་གི་མི་འདུག་དེ་ནི་གང་ག་ཚོད་ཤུགས་སྒྲིལ་ཞོར་དེ་ག་ལ་མང་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་ནི་བྱས་ཙང་འདི་གི་རྣམ་པ་ཚོ་ལ་ཡ་ཆ་ཚང་ཀློག་མ་ཐུབ་པ་དེ་ལ་དགོངས་སེལ་མ་ཞུ་ཐབས་མེད་ཆགས་ཞུ་དགོས་ཡ། ད་ང་ཚོས་དུས་ཚོད་སྒྲིག་སྟངས་ཀྱི་རྐྱེན་པས་ཏོག་ཙམ་ཅིག་འགྲིག་ཡོད་ས་མ་རེད་ཞུ་བ་ཡིན། དེ་བཞག་བཞག་ཐུགས་རྗེ་ཆེ། དེ་བཞག་བཞག་པ་རེད། ཐུགས་རྗེ་ཆེ་གནང་། ཟིན་བྲིས་ཚོགས་ཆུང་ངོས་ནས་ད་ཉི་མ་བཞིའི་རིང་ལ་ཡང་ཟིན་བྲིས་དཔེ་ཟབ་ཞིང་རྒྱས་པ་ཞུ་ཆེད། ཟིན་བྲིས་བཀོད་གནང་བྱས་ཏེ་ད་དུས་ཚོད་ཀྱི་རྐྱེན་པས་དེ་ལ་མཚམས་འཇོག་ཞུ་རྒྱུ་ཁེལ་སོང་། ཨ་ནི་དགོངས་སེལ་ཞུ་ཡ་དང་ཨ་ནི་དེ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་དེའི་རྗེས་ལ་ཡང་བགྲོ་གླེང་ཉི་མ་བཞིའི་རིང་ལ་ཡང་བགྲོ་གླེང་ཚོགས་འདུའི་སྐབས་ལ་ཕེབས་མཁན་གྱི་ཕྱི་ལོགས་ནས་ཕེབས་པའི་ཚོགས་ཞུགས་རྣམ་པ་ཚོའི་ནང་ལ་ཡང་སྡེ་ཚན་གསུམ་དབྱེ་ཡོད་རེད། རྩོམ་ཤོག་བྲིས་ནས་རྩོམ་ཤོག་གསུང་བཤད་གནང་མཁན་གྱི་སྡེ་ཚན་ཁག་ཅིག་བྱས། ཨ་ནི་དེ་ནས་མཉམ་ཞུགས་སྡེ་ཚན་བྱས། ཟུར་ཉན་སྡེ་ཚན་བྱས། རྣམ་པ་གསུམ། བྱས་ཙང་སྡེ་ཚན་རེ་རེའི་ནང་ལོགས་ནས་ཉི་མ་བཞིའི་རིང་ལ་ཡང་ཐུགས་སྣང་དང་དགོངས་ཚུལ་ག་འདྲ་ཡོད་མེད་དེའི་ཐོག་ལ་ཡང་ཉམས་མྱོང་ཐོག་ནས་གསུང་བཤད་སྐར་མ་བདུན་བདུན། འོ་དེ་འདྲའི་སྡེ་ཚན་གསུམ་གྱི་ཐོག་ནས་སྐར་མ་བདུན་བདུན་གསུང་བཤད་གནང་རོགས་གནང་། དང་པོ་རྩོམ་ཤོག་གསུང་མཁན་གྱི་སྡེ་ཚན་ནང་ལོགས་ནས་ལ་དྭགས་མཚན་ཉིད་སློབ་གྲྭའི་ངེས་དགེ་བཤེས་དཀོན་མཆོག་དབང་འདུས་མཆོག་སྐར་མ་བདུན་གྱི་གསུང་བཤད་གནང་རོགས་གནང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་ད་ག་ནི་གནས་ཁྱད་པར་ཅན། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཅོམ་ལྡན་འདས་ཀྱིས། ཨ་ནི་ བདེན་པ་བཞི་ལས་བརྩམས་པའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་གནས། ད་ག་ནང་བཞིན་དེ་བོད་ཀྱི་ད་ཆོས་དང་རིག་གཞུང་གི་བསྟི་གནས། ཨ་ནི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སློབ་དཔོན་ཞི་བ་ལྷའི་ཚོགས་ཁང་ནང་ལ་ཡ། བོད་ཀྱི་ཆོས་བརྒྱུད་བཞིའི་ཚད་མའི་རྣམ་གཞག་དང་འབྲེལ་བའི་བགྲོ་གླེང་ད་ཉིན་བཞིའི་ཨ་ནི་མཇུག་བསྡུའི་ཨ་ནི་ཚོགས་ཆེན་གྱི་གཙོ་སྐྱོང་པ་ཞུ་ན་མི་འདུག་དབུ་བཞུགས་ཞུ་ན་མི་འདུག་ད་ག་ནང་བཞིན་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཆེན་པོ་དགེ་བའི་བཤེས་གཉེན་ཆེན་པོ་ངག་དབང་བསམ་གཏན་ལགས། ད་ག་ནང་བཞིན་གཙུག་ལག་སློབ་གཉེར་ཁང་གི་རྒྱ་གཞུང་སྡེ་ཚན་གྱི་སློབ་དཔོན་དང་། ཨ་ནི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ཡང་འཕེལ་ལགས། ད་ག་ནང་བཞིན་དེ་གཉུག་མར་གནས་པའི་དགེ་བའི་བཤེས་གཉེན་རྣམ་པ་དང་ལས་བྱེད་པ་རྣམ་པ། ད་ག་ནང་བཞིན་གདན་ས་དང་བཤད་གྲྭ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། གསུང་བཤད་གནང་མཁན་གྱི་ད་ཚོགས་ཞུགས་གནང་མཁན་གྱི་མཁས་དབང་རྣམ་པ། ཨ་ནི་བརྩེ་བའི་སློབ་ཕྲུག་ཕོ་མོ་རྣམ་པ། ད་ཉིན་བཞིའི་རིང་ལ་ང་ཉི་མ་གཅིག་དེ་ང་དགོངས་དག་ཞུ་ཡ་ཡིན། ག་ཞུས་ན་ད་ཉི་མ་གཅིག་ཆད་ཡོད་རེད། ཉི་མ་གསུམ་གྱི་རིང་ལ་ང་ལ་ད་ཚོར་བ་ག་རེ་བྱུང་སོང་ཞུས་དུས་སྒང་ལ། ད་ཚོར་བ་དེ་ལ་དུ་ཆད་བཞག་པ་ཡིན་ན་གཉིས་རེ་ཆགས་འགྲོ་གི་འདུག་བ། ལུས་ཀྱི་ཚོར་བ་ད་དབང་ཤེས་འཁོར་གྱི་ཚོར་བ་ཅིག་དང་ཡིད་ཤེས་འཁོར་གྱི་མྱོང་ཚོར་ཅིག་གཉིས་རེ་ཆགས་འགྲོ་གི་འདུག་བ། བྱས་ཙང་ད་དབང་ཤེས་འཁོར་གྱི་མྱོང་ཚོར་འདི་ལ་མ་འདུག་གསལ་པོ་ཞུས་བཤད་པ་ཡིན་པ་ཡིན་ན། ད་འདི་ཕར་བགོ་བཤའ་རྒྱབ་བྱེད་དུས་སྒང་ལ་ད་མིག་རྣ་བ་སྣ་ལྕེ་ལུས་ཟེར་དེ་རེད་བ་ད། བྱས་ཙང་འདི་བྱེད་དུས་ད་མིག་ལ་ཆ་བཞག་པ་ཡིན་ན་དེ་ཕྱག་དཔེ་གཟིགས་ཡ་དེ་གི་དེ་ཨ་ནི་ད་ག་ནང་བཞིན་མཛད་རིམ་དེ་གི་དེ་བྱས། ད་ག་ནང་བཞིན་ད་ག་རེ་ཞུ་དགོས་རེད་ད། བགྲོ་གླེང་གི་ང་ཚོ་བགྲོ་གླེང་ཚོགས་ཁང་གི་ད་འདུག་བཀོད་སྒྲིག་གནང་ཡ་དེ་བཀོད་པ་དེ་གི་དེ་རེད། ཧ་ལས་ཡ་རེད། ཨ་ནི་ད་ག་ནང་བཞིན་སློབ་ཕྲུག་དེ་གི་དེ་ཡ་དེ་ཁྱོན་ནས་གྲུང་རིག་བྱས་ནས་ང་ཚོ་མེ་ཏོག་ནང་བཞིན་བྱས་ནས་ཡ་ཧ་ལས་ཡ་འདྲ་ཞིག་དེ་འདི་བྱུང་སོང་། ཨ་ནི་ད་ག་ནང་བཞིན་ད་སྣ་དང་དེ་ང་ཚོ་དེ་ལྕེ་གཉིས་དེ་ལ་ནི་ཞལ་ལག་ཧ་ལས་རེད་ཤག་ཁྱོན་ནས་ལྕེ་ལ་ཡ་ང་ཚོ་པའི་མིད་པ་ནང་ལོགས་ལ་ཤོར་རོ་ཤོར་རོ་འདྲ་བྱེད་ཀྱི་འདུག་བྱས་ཙང་འདི་ང་ཚོ་ད་གསུང་བཤད་གནང་མཁན་གྱི་ད་གང་ག་གི་ཚབ་ཞུས་ནས་གང་ལྟར་ད་ངས་འདི་ཞུ་གི་ཡོད་རེད་བ། བྱས་ཙང་འདུག་ཟེར། ད་ག་ནང་བཞིན་ད་དོན་དག་ད་ཕྱི་ལོགས་ལ་ད་ཐོན་ཡོང་དུས་ང་ལ་འདི་ལུས་ཤེས་འཁོར་གྱི་ཚོར་བ་དེ་ཏོག་ཚ་ཐིག་ཐིག་འདྲ་ཞིག་འདུག་མི་འདུག་ང་ལ་དྭགས་ནས་བཅར་ཡོང་དུས་གང་ཏོག་ཚ་ཐིག་ཐིག་འདྲ་ཞིག་འདུག་མ་གཏོགས་གཞན་དག་འདི་གི་དེ་ད་ཧ་ལས་རེད་ཤག་ད་བྱས་ཙང་འདིའི་ཐོག་ལ་ད་དམིགས་བསལ་གྱི་ད་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ཉེ་བའི་རིགས་བདག་མཆོག་དང་ཨ་ནི་འབྲེལ་ཡོད་ཀྱི་ད་འགན་འཛིན་དང་ད་ག་ནང་བཞིན་ལས་བྱེད་པ་རྣམ་པ་དེ་གི་ཚང་མ་ལ་ང་ཚོའི་ཕྱོགས་ནས་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རེས་ང་ཚོ་ཡིད་ཤེས་འཁོར་གྱི་ཚོར་བ་འདི་ལ་རེད་བ། ད་ཡིད་ཤེས་འཁོར་གྱི་ཚོར་བ་དེ་ཁོ་ལྟ་གྲུབ་དང་འབྲེལ་ཡོང་དུས་ང་ལ་དངོས་གནས་དྲང་གནས་ཡིད་ཤེས་འཁོར་གྱི་ཚོར་བ་དང་འབྲེལ་ཅིག་ཅིག་ཆགས་འོང་འདུག་བ། བྱས་ཙང་ད་འདི་ལ་སྤྱིར་བཏང་ང་ད་འདི་བགྲོ་གླེང་འདི་འདྲ་ལ་མང་པོ་བཅར་མྱོང་སྟེ་ད་ལན་ནང་བཞིན་ཅིག་ཕན་ཆད་བྱུང་མ་སོང་བསམ་བསམ་ཅིག་དྲན་སོང་། སྤྱིར་བཏང་ཉི་མ་ཡིན་ན་ང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་བགྲོ་གླེང་འདི་མ་ཚོགས་གནང་དུས་སྒང་ལ་ཅིག་ཕྱི་ལོགས་ནས་ད་ང་ཚོ་ལ་ད་ཆུང་ཆུང་སྒང་ལ་དཔེ་རྩོད་པ་རྩོད་ཡང་རྩོད་པ་རྩོད་ཚར་བ་ད་ལམ་སང་ཁོ་རང་དཔེ་ཁྱོན་ནས་ཕ་གི་རྒྱབ་འདྲེ་རྒྱབ་འགྲོ་འདྲ་བྱེད་བར་ད་མ་ཐོན་དུས་སྒང་ལ་ཇ་མཉམ་དུ་འཐུང་ནས་ཧ་ཧ་ཧི་ཧི་རེད་བ། སོ་སོ་ལ་སྐྱེ་ཚོར་སྣང་དེ་སྐྱེ་གི་མི་འདུག་བ། བྱས་ཙང་ཕྱི་ལོགས་ནས་ཕ་གི་ཕྱི་རྒྱལ་ནས་ཕེབས་བསྡད་མཁན་དང་ད་མཐོང་མ་མྱོང་མཁན་དེ་གི་དེ་རྣམ་པ་འདྲ་དེ་དཔེ་ཁྱོན་ནས་ཁྱད་མཚར་ཞེ་པོ་བྱེད་ཀྱི་ཡོད་ས་རེད་བ། བྱས་ཙང་ཁ་རི་ཁ་ཐུག་འདྲ་ཞིག་བྱས་ཨ་ནི་དེ་འདི་ཅིག་རྩོད་རྒྱག་མཁན་རྣམ་པ་འདྲ་ཞིག་ཡོང་དུས་སྒང་ལ་འདི་བྱེད་ཀྱི་ཡོད་ས། ད་བྱས་ཙང་ད་ལན་ངས་འདུག་མ་བརྟག་དཔྱད་ཞུ་ཡོང་དུས་སྒང་ལ་ཕན་ཆད་དེ་ཙམ་གྱི་འདི་མེད། ང་ཚོ་འདི་འདྲའི་མི་འདུག་དཔེ་མི་སྲིད་པ་ཧ་ལས་རེད་ཤག་ཕན་ཚུན་དད་པ་དག་སྣང་རེད། ཨ་ནི་ད་ག་ནང་བཞིན་ག་ཚོད་གསུང་བཤད་གནང་དང་གསུང་བཤད་གནང་སྟངས་རེད། ཨ་ནི་བཀའ་འདྲི་ཞུ་ཡོང་དུས་བཀའ་འདྲི་ཞུ་སྟངས་རེད། དེ་གི་དེ་ཧ་ལས་རེད་ཤག་བྱས་ཙང་འདི་གཅིག་རེད། ཨ་ནི་གཉིས་པ་གསུང་བཤད་གནང་ཡོང་དུས་སྒང་ལ་དངོས་གནས་དྲང་གནས་ང་ཚོ་ད་གདན་ས་དང་བཤད་གྲྭ་ཁག་གི་དེ་རྣམ་པ་རེད། ད་ག་ནང་བཞིན་ང་ཚོ་དེ་དགེ་བའི་བཤེས་གཉེན་རྣམ་པ་གིས་མ་གསུང་བཤད་གནང་ཡོང་དུས་དངོས་གནས་མདོག་འགྲིག་མཁན། ཨ་ནི་ཕ་གི་ཚིག་དོན་གཉིས་ཀའི་ཆ་ནས་ཨ་ནི་ཡག་པོ་ཞུ་གི་འདུག་བྱས་ཙང་འདི་ག་ཞུ་བར་ད་ང་ཚོ་ཡར་རྒྱས་འགྲོ་གི་འདུག་བསམ་བསམ་འདྲ་འདི་སེམས་ནང་ལ་ང་རང་དངོས་གནས་དྲང་གནས་ཀྱི་འདི་ཚོར་བ་བྱུང་ད་རེད་བ། བྱས་ཙང་འདི་བྱེད་དུས་འདི་བྱུང་སོང་། ད་ག་ནང་བཞིན་ད་དམིགས་བསལ་གྱི་སློབ་ཕྲུག་རྣམ་པ་ཚོ་གི་བཀའ་འདྲི་གནང་སྟངས་འདྲ་འདི་ང་དམིགས་བསལ་གྱི་ཚོར་བ་འདྲ་ཅིག་བྱུང་རེད་བ། སྤྱིར་བཏང་ང་ཚོ་ཕ་གི་དགེ་བའི་བཤེས་གཉེན་རྣམ་པ་གིས་འདུག་སེ་མར་བཀའ་འདྲི་གནང་ཡོང་དུས་ང་ཕྱོགས་གཅིག་ནས་ཡང་ང་ཚོ་མང་ཆེ་དེ་ང་ཚོ་མང་པོ་ཞིག་ད་ཨ་ལས་ཡང་རྟོག་བཟོ་གི་ཕན་ཆད་དྲི་བ་བཟོ་རེ་ཞིག་སོ་སོ་ཕ་གི་དྲི་བ་དེ་ནང་ལ་ཞུགས་བསྡད་མཁན་མ་ཡིན་པ་བྱས་ནས་ཅིག་ཡང་ཐོག་ཁ་དེ་བ་འགྲོ་བསྡད་མཁན་རེ་ཞིག་ང་ཚོ་ཆག་འགྲོ་ཆག་འགྲོ་རེ་བྱེད་ཀྱི་འདུག་བ། བྱས་ཙང་སྤུ་གུ་དེ་གི་དྲི་བ་དེ་ནང་ལ་གཅིག་གཉིས་ཤིག་གི་དྲི་བ་དེ་དངོས་གནས་དྲང་གནས་ཅིག་ དངོས་གནས་དྲང་གནས་སོ་སོ་སོ་ཕ་གི་དྲི་བ་འདི་ནང་ལ་ཞུགས་ནས་ཅིག་ཚོར་བ་ཡོད་དེ་ཡིན་ང་ཚོ་དྲི་བ་འདུག་བཏང་མཁན་འདྲ་ཞིག་འདུག་ངས་འདུག་མཐོང་སོང་། བྱས་ཙང་སློབ་ཕྲུག་དེ་གི་རེད། ད་དེ་གི་རེད། ཁྱེད་རང་ཚོ་ཕ་གི་སྤྱིར་བཏང་སློབ་སྦྱོང་བྱེད་བཞིན་པའི་སྐབས་རེད། ད་ག་ནང་བཞིན་ད་སློབ་སྦྱོང་བྱེད་ཀྱི་དུས་ཚོད་ཡོད་རེད། ང་ཚོ་རེ་ཞིག་ན་ད་སློབ་སྦྱོང་བྱེད་དགོས་དྲན་ན་ཡང་ད་དུས་ཚོད་ཡོད་མ་རེད། ད་ནི་ལོ་ཡ་ད་དུས་ཡ་ཆེར་ཆེར་འགྲོ་བར་ཐབས་ཤེས་ཁྱོན་ནས་མི་འདུག་བ། བྱས་ཙང་ཁྱོད་རང་ཚོ་ད་ན་ཕ་གི་ད་དུས་ཚོད་རེད། ད་ནི་གཟུགས་པོ་གི་དེ་ང་ཚོ་ཅོ་ཁ་སོར་ད་ནུས་པ་དེ་མ་སོང་ན་ཤུགས་ཆེན་པོ་ཞུ་ཡོད་རེད། བྱས་ཙང་ད་དེ་དུས་ཚོད་དེ་འཕྲོ་བརླག་མ་བཏང་བ་བྱས་ནས་ཁྱོད་རང་ཚོ་ལ་དམིགས་བསལ་གྱི་དུས་ཚོད་དེ་དེ་ཝ་ར་ཎ་སི་ལ་དམིགས་བསལ་གྱི་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་རེད་ཤག་འཛིན་གྲྭ་དེ་ཞོགས་ཀས་ཚོགས་བྱས་འདུག་ག་ན་ཉིན་གུང་རྒྱབ་ལ་དཔེ་དུས་ཚོད་ཡག་པོ་ཞེ་པོ་འདུག་བ། བྱས་ཙང་བགྲོ་གླེང་གནང་པ་ཡིན་ན་ཡང་འདྲ། ད་ག་ནང་བཞིན་དགེ་རྒན་ལ་བཀའ་འདྲི་ཞུ་ཡ་ཡིན་ན་གོ་སྐབས་ཞེ་པོ་འདུག་བ། ང་ཚོ་ཕ་གིའི་གོ་སྐབས་དེ་བསྐྲུན་དགོས་དྲན་ན་ཡང་བསྐྲུན་ཐབས་ཁྱོན་ནས་མི་འདུག་ག་གནམ་གཤིས་ཀྱི་ག་ཞུ་བ་ད་དཀའ་ངལ་གྱི་རྐྱེན་པས་འདུག་བྱེད་དུས། བྱས་ཙང་འདི་གི་དེ་འཕྲོ་བརླག་མ་གཏོང་བ་བྱས་ད་འདི་དྲི་བ་འདི་གི་དེ་ང་ཚོ་ག་ཞུ་བ་རེད་ད། དྲི་བ་དེ་ཡོང་པ་ཡིན་ན་ང་ཚོ་ཐེ་ཚོམ་སྐྱེ་དགོས་པ་རེད། ཐེ་ཚོམ་དེ་གིས་ཡིད་མི་བདེ་བ་བཟོ་བ་རེད། ཡིད་མི་བདེ་བ་གི་ཚོར་བ་དེ་ཤུགས་ཆེན་པོ་ཡོང་དགོས་རེད། ཡིད་མི་བདེ་གི་ཚོར་བ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་དྲི་བ་དེ་ཕ་གི་ལན་དེ་འཚོལ་གྱི་རེད། དྲི་བ་གི་ལན་དེ་རག་འོང་དུས་ལ་ཡིད་བདེ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ད་ན་སེམས་ཕྲ་མོ་གི་སྐོར་ལ་ཕ་གི་རྒན་ཤ་བོ་མཁན་རིན་པོ་ཆེ་ལ་བཀའ་འདྲི་ཞུས་ནས་དེ་བཀའ་ལན་ཅིག་མར་གནང་འོང་དུས་ག་ལ། བདུན་ཕྲག་གཉིས་འདྲ་ཞིག་ཁྱོན་ནས་སྐྱིད་པོ་ཞེ་པོ་བྱུང་སོང་རེད། པ་ར་ཅིག་ལ་ང་ཚོ་ད་བོད་པས་ང་ཚོ་སྐྱིད་ཤ་རྒྱག་གི་རེད་བ། སྐྱིད་ཤ་རྒྱག་དགོས་མེད་འགྲོ། དེ་ནས་ཐུགས་ལ་དེ་ནས་ཐུགས་བསམ་འཁོར་མྱོང་འདུག་གསུང་གི་འདུག་བ། བྱས་ཙང་འདི་གིས་ཁྱོད་རང་ཚོ་དྲི་བ་འདི་གིས་ཡིད་མི་བདེ་བ་དེ་ཤུགས་ཆེར་བཏང་ནས་ཡང་འདི་གི་ལན་དེ་འཚོལ་ཐབས་འདི་བྱེད་དགོས་རེད། བྱས་ཙང་འདི་ངས་འདི་ཞུ་ཡ་ཡིན། ཚང་མ་ཐ་མ་ཐ་མ་འདི་ལ་ནི་གོ་སྒྲིག་ཞུ་མཁན་གྱི་ད་རྣམ་པ་ལྷན་རྒྱས་ལ་ཡང་ང་ཚོ་གི་ཐོག་ནས་ད་ག་ཞུ་དགོས་རེད། ད་ཕ་རྩོམ་ཤོག་གི་ཐོག་ནས་ཞེ་དྲག་ཕུལ་ཡ་དེ་བྱུང་ཡོད་མ་རེད། ཚུར་ཁྱོན་ནས་རྦད་དེ་ཁྱོན་ནས་ལུས་ལ་ཡིན་ན་འདྲ་སེམས་ལ་ཡིན་ན་འདྲ་དཔེ་ང་ཆེ་ཐག་ཆོད་བྱས་ནས་ཁྱེར་འགྲོ་ཡ་གི་དེ་ནས་བློ་སྐྱེད་དེ་ནས་བྱུང་སོང་། བྱས་ཙང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། རྩོམ་ཤོག་གསུང་བཤད་གནང་མཁན་སྡེ་ཚན་ནང་ལོགས་ནས་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་མཉམ་ཞུགས་པའི་སྡེ་ཚན་ནང་ལོགས་ནས་དགེ་བཤེས་སྦྱིན་པ་ལགས་ཨ་ནི་སྐར་མ་7་ཅིག་མྱོང་ཚོར་གསུང་རོགས་གནང་། ཨ་ནི་ད་ད་ལྟ་བོད་བརྒྱུད་ནང་བསྟན་ཚད་མའི་བགྲོ་གླེང་རྒྱལ་ཡོངས་ཚོགས་འདུ་འདི་ཡི་མཇུག་བསྡོམས་མཛད་སྒོ་འདིའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སློབ་གཉེར་ཁང་ཆེན་པོ་འདི་ཡི་ཉེ་བའི་རིགས་བདག་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་དགེ་བཤེས་ངག་དབང་བསམ་གཏན་མཆོག་དང་རྒྱབ་སྐྱོར་སྡེ་ཚན་འགན་འཛིན་དགེ་བཤེས་བློ་བཟང་ཡང་འབར་མཆོག་ལ་དྭགས་མཚན་ཉིད་སློབ་གྲྭའི་ངེས་སྟོན་པ་ཆེན་པོ་ཨ་ནི་སྒོ་ཆུང་དགེ་བཤེས་དཀོན་མཆོག་དབང་འདུས་ལ་སོགས་པའི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་ཚང་མ་ལོ་ལ་ཨ་ནི་མཁས་དབང་རྣམ་པ་ཚང་མ་དང་ཨ་ནི་སློབ་ཕྲུག་རྣམ་པ་ཚང་མ་ལོ་ལ་འཚམས་འདྲི་དང་སྦྲགས་ནས་དེ་ནས་ཉི་མ་བཞི་གི་མྱོང་ཚོར་ཐོག་ལ་ཨ་ནི་བསམ་ཚུལ་ཁ་ཤས་ཞུ་ཆོག་པ་ཞེས་ཞུ་ཡ་ཡིན། དེ་ནས་ད་ཨ་ནི་ང་ཚོ་ད་རེས་འདི་གི་ཅིག་རིས་སུ་མ་ཆད་པའི་བོད་གངས་ཅན་ལྗོངས་ཀྱི་དེ་ནས་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་པོ་ཨ་ནི་ཚང་མ་ལོག་གི་ཨ་ནི་པའི་ཚད་མའི་ཐོག་གི་མཁས་དབང་མང་པོ་ཅིག་མཉམ་དུ་འཛོམས་ནས་འདི་འདྲའི་གི་ཅིག་བགྲོ་གླེང་བྱུང་པ་དེ་སྐལ་བ་བཟང་པོ་དང་གཟི་བརྗིད་ཆེན་པོ་ཅིག་རེད་བསམ་གི་འདུག་ང་རང་གི་ཚོར་སྣང་ལ་དེ་འདྲ་བྱུང་། མ་ཚད་པའི་ད་ད་ལྟ་ང་ཚོས་ཅིག་ཚད་མའི་བགྲོ་གླེང་སྐབས་ལ་དེ་ནས་ང་ཚོའི་ཆོས་བརྒྱུད་སོ་སོ་དང་མཁས་པ་སོ་སོ་གི་བཞེད་ཚུལ་མི་འདྲ་བ་མང་པོ་ཅིག་ང་ཚོས་ཨ་མཆོག་གསར་པ་གོ་ཡ་དང་། འོ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་བློ་སྐྱེད་མང་པོ་ཅིག་རག་གི་ཡོད་རེད། དཔེ་ཆ་བཞག་ཡིན་ན་ཅིག་ག་རེ་ཟེར་དགོས་རེད་ད། ང་ཚོ་ཚད་མའི་གི་རྣམ་གཞག་ནང་ལོགས་ལ་ཡང་ཅིག་མཁས་པ་སོ་སོ་གི་བཞེད་ཚུལ་མི་མཐུན་པ། ཆོས་བརྒྱུད་སོ་སོ་གི་བཞེད་ཚུལ་མི་མཐུན་པ་ཡོང་གི་ཡོད་དུས་ཙམ་པ་ཕ་གི་དངོས་སུ་ཨ་ནི་པའི་མཁས་པ་དེ་གི་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ཨོ་དེ་ཡིན་ས་རེད་ཨ། དེ་བསམ་བློ་གཏང་གི་འདུག་ཨ། དེ་དེ་འདྲས་ཅིག་ཡིན་ས་རེད་ཨ་བསམ་བསམ་གི་གཞི་ནས་གོ་བ་ཅིག་སླེབས་ཡ་དང་དངོས་གནས་དྲང་གནས་དེ་འདྲས་ཡོང་གི་འདུག་ཨ། ད་ད་གིན་དེ་ཁ་ཤས་ཟིག་གསུང་བཤད་གནང་སོང་། དེ་འདྲས་ཡིན་ཙང་དངོས་གནས་རེད་ཤག་ང་ཚོ་དེ་གི་ཅིག་སྤྱིར་བཏང་གི་ཐ་སྙད་མི་མཐུན་པ་དང་ཡང་ཅིག་དོན་དག་གཅིག་ཡིན་པ་ཡིན་ན་ཐ་སྙད་བཏགས་ཚུལ་མི་འདྲ་བ་བཤད་ཚུལ་མི་མཐུན་པ་མ་གཏོགས་ཕར་ཞིབ་འཇུག་བྱེད་ཡོང་དུས་ཙམ་པ་དོན་དག་གཅིག་གི་ལ་བབས་བསྡད་ཡ་མང་པོ་ཅིག་ཏན་ཏན་སླེབས་ཡོད་རེད། དཔེར་ན་ཚད་མའི་སྐོར་ཡིན་ན་རེད། ལྟ་གྲུབ་སྐོར་ཡིན་ན་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ང་ཚོས་གི་གང་ཐུབ་ཐུབ་ཀྱིས་ཨ་ནི་ཕར་ཚུར་ཐུག་སུ་ཨ་ནི་བགྲོ་གླེང་བྱས་ནས་བློ་སྐྱེད་ལེན་རེས་དང་ག་རེ་ཟེར་ཨ་ནི་ལེགས་ཉེས་ཀྱི་ཨ་ནི་ཕར་དཔེ་འགོག་བྱས་ནས་ཐུག་སུ་བྱས་པ་ཡིན་ན་ཏན་ཏན་ང་ཚོ་པའི་སེམས་ཐག་ཉེ་རུ་འགྲོ་ཡ་དང་ཨ་ནི་མཐའ་མ་བབས་ས་དེ་ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ད་ཅིག་ལྟ་གྲུབ་ཡིན་ན་རེད། ག་རེའི་ཐོག་ཡིན་ན་ཨ་ནི་པའི་གཅིག་གྱུར་གྱི་ཡོང་ཐུབ་ཡག་གི་ཨ་ནི་པའི་ཁྱད་པར་ཆེ་པོ་ཅིག་མཐོང་གི་འདུག་100%ཡོང་ཐུབ་ས་རེད་བསམ་བསམ་དེ་འདྲ་འདུག་དཔེར་ན་ང་ཚོ་ཅིག་ཆོས་བརྒྱུད་གཞན་དག་ཅིག་གི་བཤད་ཚུལ་མི་མཐུན་པ་ཅིག་སླེབས་འོང་དུས་ཙམ་པ་ཨ་མཆོག་གསར་པ་འགྲོ་ལས་དེ་ག་རེ་ལབ་དགོས་ན་བསམ་བསམ་གི་ལམ་སང་ཅིག་ང་ཚོ་ཀྲོག་ཀྲོག་བྱེད་དགོས་ཡ་འགྲོ་དང་ཨ་ནི་དེ་འདྲ་ཅིག་ ཡོང་གི་ཡོད་རེད། ད་ཕ་གིའི་འགྲེལ་བཤད་དེ་རྒྱག་འོང་དུས་ཙམ་པ་གཞི་ནས་དེ་འདྲའི་གི་ཅིག་བསམ་བློ་བཏང་ས་དང་ཐུགས་བསམ་བཞེས་ས་དང་རྒྱབ་རྟེན་དེ་འདྲ་ཅིག་རེད་འདུག་བསམ་སོང་། ང་ཚོ་ཕར་ཚུར་ཚང་མ་ལེན་ཡ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་བློ་སྐྱེད་རག་ཡ་དང་གང་ཅིའི་ཐད་ནས་ཨ་ནི་འདི་འདྲའི་གི་དེ་གལ་ཆེན་པོ་དང་ཧ་ཅང་གི་ཨ་ནི་པའི་དོན་སྙིང་ལྡན་པ་དེ་འདྲ་ཅིག་ཡོང་གི་འདུག་ཟེར་ཞུ་ཡ་ཡིན། དེ་འདྲ་གི་ཚོར་སྣང་བྱུང་ཟེར་ཞུ་ཡ་ཡིན། ཨ་ནི་ནམ་རྒྱུན་ནས་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གསུངས་བསྡད་པ་ནང་བཞིན་གྱི་ཨ་ནི་ང་ཚོ་ཆོས་བརྒྱུད་སོ་སོ་གི་ལྟ་གྲུབ་དང་དེ་འདྲ་ཙམ་མ་ཡིན་པ། ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་གི་ལྟ་གྲུབ་དེ་ཙམ་མ་ཡིན་པ། དེ་དང་མཉམ་དུ་ཡང་དེ་རིང་ཁ་སང་ཅིག་ཨ་ནི་དེང་དུས་ཀྱི་ཨ་ནི་ཅིག་ཚན་རིག་གི་ལྟ་གྲུབ་དང་མཉམ་དུ་ང་ཚོ་བགྲོ་གླེང་བྱས་ནས་ཕན་ཚུན་ལེགས་ཉེས་སྤེལ་འགོག་བྱེད་དགོས་ཡ། ལག་ཆ་ལེན་རེས་བྱེད་དགོས་ཡ་གི་ཨ་ནི་པའི་ཨོ་དེ་འདྲས་ཀྱི་དགོངས་ཚུལ་དང་དགོངས་གཞི་ཟབ་མོ་དང་དེ་འདྲས་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ང་ཚོ་དེ་ཅིག་མ་འོངས་པ་ན་གང་ཅིའི་ཐད་ནས་ང་རང་ཚོ་གི་ཨ་ནི་པའི་རིག་གཞུང་འདི་འཛམ་གླིང་ལ་ཕར་འཕྲོད་ཐུབ་ཡ་རེད། མི་གི་རྩ་ནས་ང་ཚོ་ཚུར་ལག་ཆ་ལེན་ཡ་ཡོད་རེད། བྱས་ཙང་ཀ་ད་དངོས་གནས་དྲང་གནས་པའི་དེ་འདྲའི་རིགས་དེ་ང་ཚོ་གི་ཧ་ཅང་གི་དོན་སྙིང་ལྡན་པ་དེ་འདྲ་ཞིག་མཐོང་གི་ཡོད་ཟེར་འདུག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེ་དང་མཉམ་དུ་ང་ཚོ་དམིགས་བསལ་གྱི་ང་རང་འདྲ་བོ་ཡིན་ན་སྤྱིར་བཏང་གི་ཚང་མ་ཞུ་ཤེས་ཀྱི་མེད། ད་ཚང་མ་འདི་ཧ་ཅང་གལ་ཆེན་པོ་ཅིག་སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་དང་སྤྱོད་པ་འཚེ་བ་མེད་པ་ག་འདྲ་འདྲ་ཅིག་ཡིན་ན། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཐོག་གི་སྐད་ཆ་བཤད་ཡིན་ན། ཨ་ནི་ཆོས་ལུགས་དང་མ་འབྲེལ་བའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་ས་བཟང་སྤྱོད་ཟེར་གསུང་གི་འདུག་དེའི་ཐོག་ནས་སྐད་ཆ་བཤད་ཡིན་ན་ང་ཚོའི་ནང་པ་སངས་རྒྱས་པའི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་དེ་ཆོས་ལུགས་ཀྱི་སྐད་ཆ་མ་ཡིན་པ་བྱས་ནས་འཛམ་བུ་གླིང་གཅིག་གི་ཨ་ནི་པའི་ཚན་རིག་དང་དཔུང་བ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡིན་ན། ཨ་ནི་ང་ཚོ་འཛམ་གླིང་འདིའི་ནང་ལོགས་ལ་མ་འོངས་པའི་མི་ཚང་མ་ལོག་གི་ནང་ག་རེ་ཟེར་དགོས། མི་ཚང་མ་ལོག་གི་སེམས་ཁམས་ལ་ཞི་བདེ་བསྐྲུན་ཐུབ་ཡ་ཅིག་དང་། ཨ་ནི་བདེ་སྐྱིད་ཡོང་ཐུབ་ཡ་ཅིག་གི་ནུས་པ་དང་ཕན་ཐོགས་ཡོད་པ་ཡིན་ཙང་དགོངས་གཞི་རླབས་ཆེན་དེ་འདུག་སེ་བཞེས་དགོས་རེད་བ། དེ་འདྲ་ཡིན་ཙང་ང་ཚོས་ད་ལྟ་ཚད་མའི་རྣམ་འགྲེལ་གྱི་སྐོར་འདི་དང་ཨ་ནི་དབུ་མའི་ལྟ་གྲུབ་ཀྱི་སྐོར་འདི་དང་ཨ་ནི་གསང་བ་སྔགས་ཀྱི་ཨ་ནི་རྩ་རླུང་ཐིག་ལེ་གི་རྣམ་གཞག་གི་སྐོར་དེ་མང་པོ་ཅིག་ལྷག་པར་དུ་ཨ་ནི་དེང་དུས་ཀྱི་ཅིག་ཚན་རིག་དང་དེང་དུས་ཀྱི་ཤེས་བྱ་དེང་དུས་ཀྱི་ལྟ་གྲུབ་དང་དེ་དང་མཉམ་དུ་དམིགས་བསལ་གྱི་འབྲེལ་བ་ཡོད་པ། དེ་དང་མཉམ་དུ་དམིགས་བསལ་གྱི་འགྲོ་ཐུབ་ཡག་གི་ཨ་ནི་པའི་རིག་གཞུང་ཕྱུག་པོ་ཅིག་ཆགས་བསྡད་ཡོད་ཡིན་ཙང་དེ་ང་ཚོ་ག་རེ་ཟེར་དགོས་རེད་ད། འདི་འདྲའི་གི་ཨ་ནི་པའི་ཕར་བརྒྱུད་བྱས་ནས་ཨ་ནི་གོང་འཕེལ་གཏང་དགོས་ཡ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད་ལ། ང་རང་ཚོ་ཡིན་ན་ཨ་ནི་པའི་གང་ཅིའི་ཐད་ནས་ཨ་ནི་པའི་ཅིག་གནས་སྐབས་མཐར་ཐུག་གང་གི་ཆ་ནས་ཡིན་ན་དགོས་པ་རྒྱ་ཆེན་པོ་ཅིག་ཡོད་བསྡད་པ་དེ་ཨ་ནི་པའི་གསལ་པོ་རེད་ཟེར་འདུག་ཞུ་ཡ་ཅིག་འདུག་སེ་ཡིན། དེ་ནས་ད་ད་ལྟ་འདི་ཨ་ནི་རྒན་དཀོན་མཆོག་དབང་འདུས་ལགས་གསུངས་སོང་། ད་ལྟ་འདི་འདྲའི་གི་ཅིག་ཨ་ནི་བགྲོ་གླེང་བཀོད་སྒྲིག་གནང་ཡ་དང་ཨ་ནི་པའི་བགྲོ་གླེང་གནང་བ་ཙམ་བཀོད་སྒྲིག་གནང་བ་ཙམ་དུ་མ་ཟད་ཨ་ནི་ཚགས་ཚུད་པོ་དང་ཡིན་མདོག་ཁ་པོ་དངོས་གནས་དྲང་གནས་ཀྱི་ཅིག་དེང་དུས་ཀྱི་ཅིག་དངོས་གནས་བགྲོ་གླེང་གི་རྣམ་པ་དང་མཐུན་པ་ཟེར་ཡ་དེ་ཏན་ཏན་ཡིན་ས་རེད། ང་དེང་དུས་ཀྱི་ཨ་ནི་འགྲོ་སྟངས་ཞེ་དྲག་མེད་དེ་བྱས་ཙང་ཧ་ཅང་གི་ཨ་ནི་པའི་དེ་འདྲའི་གི་ཡིད་དབང་འཕྲོག་པ་འདྲ་བོ་ཅིག་འདུག་དེ་འདྲ་ཡིན་ཙང་ཨ་ནི་འདིའི་ཐོག་ལ་ཨ་ནི་འབྲེལ་ཡོད་ཀྱི་ཨ་ནི་པའི་ང་ཚོ་ད་འགྲོ་སོང་བཏང་མཁན་རྒྱ་གར་དབུས་གཞུང་གིས་གཙོས་པའི་ཨ་ནི་པའི་སློབ་སྤྱི་གི་ག་རེ་ཟེར་ཉེ་བའི་རིགས་བདག་ཆེན་མོ་གིས་གཙོས་པའི་འདིའི་ཐོག་ལ་ཕྱག་ལས་གནང་མཁན་ཚང་མ་ལོ་ལ་ང་ཚོ་ཚང་མས་ཚབ་ཞུས་བྱས་ནས་དངོས་གནས་དྲང་གནས་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་གི་ང་ཚོ་འདི་ཡང་འདིའི་རིགས་དང་མ་འོངས་པ་ང་ཚོ་ནང་པའི་ལྟ་གྲུབ་གཅིག་པུ་མ་ཡིན་པ་ང་ཚོ་གི་ཚང་མ་དང་དེ་འདྲ་གཅིག་པུ་མ་ཡིན་ང་ཚོ་སྤྱིར་བཏང་གི་ནས་ག་རེ་ཟེར་དགོས་རེད་ད། ཚན་རིག་གི་ལྟ་གྲུབ་དང་མཉམ་དུ་ཡང་འདི་འདྲའི་བགྲོ་གླེང་མུ་མཐུད་ནས་བགྲོ་གླེང་ཟེར་ན་རེད། འདི་འདྲའི་གི་ཟབ་སྦྱོང་ཟེར་ན་རེད། འོ་དེ་འདྲའི་གི་ཨ་ནི་པའི་མང་པོ་ཅིག་ཨ་ནི་ང་ཚོ་འགྲོ་ཐུབ་ཡ་དང་དེ་འདྲའི་གི་བྱུང་བ་ཡིན་ན་དངོས་གནས་ཡ་དགེ་མཚན་ཆེན་པོ་ཡོད་ས་རེད་བསམ་སོང་། ང་དེ་འདྲའི་བྱུང་། འོ་དེ་འདྲའི་ཡིན་ཙང་ཨ་ནི་ད་དམིགས་བསལ་གྱི་ཨ་ནི་པའི་མང་པོ་ཅིག་ཞུས་བསྡད་ན་ཞུ་ཡ་ཟེར་མཁན་མེད། ད་ཨ་ནི་དུས་ཚོད་མི་འདུག་དེ་འདྲའི་ད་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ང་ཚོས་འདི་འདྲའི་གི་ཅིག་བྱ་བ་ལ་བརྟེན་ནས་ཅིག་དགེ་རྩ་བསགས་ཡོད་པ་གང་ཡིན་པ་དེ། ཨ་ནི་ཅིག་གནས་སྐབས་དང་མཐར་ཐུག་གི་བདེ་བ་དང་དེ་འདྲ་ཡོང་ཡ་དང་ཨ་ནི་ཅིག་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་ཚེ་བརྟན་པ་མཛད་འཕྲིན་རྒྱས་པ་འོ་དེ་འདྲ་ཅིག་གི་ཨ་ནི་ཚང་མ་ལོག་གི་ཨ་ནི་པའི་ཐུགས་སྨོན་གནང་རོགས་གནང་ཟེར་འདུག་ཞུ་ཡ་ཡིན། ཐུགས་སྨོན་ཟེར་ཡ་དེ་ང་ཚོ་མིག་གིས་མཐོང་ཡ་ཅིག་མ་རེད། ད་ནུས་པ་ཅིག་ཏན་ཏན་ཡོད་དེ་དེ་འདྲ་ཅིག་རེད་བཞག་ཟེར། དེ་འདྲ་ཡིན་དུས་ཙམ་པ་མི་ཚང་མ་ལོག་གི་སེམས་ལ་ནུས་མཐུ་ཅིག་ཡོད་རེད་བ། བྱས་ཙང་དད་པ་དམ་ཚིག་ཟེར་ནུས་མཐུ་དེ་ཡོད་བསྡད་ཅིག་རེད། དེ་དེ་ར་ག་ཚོད་ང་ཚོ་མིག་གིས་མཐོང་ཡ་ཡོད་མ་རེད་ད། ཚན་རིག་པ་ཡིན་ན་འགྲེལ་བཤད་རྒྱག་མ་ཐུབ་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད་བ། 100%། ངས་ཁ་སང་དེ་འདྲའི་ཅིག་ཟུར་ཞུས་ཡིན། ང་ཚོ་ཚང་མ་རྣམ་གྲངས་གལ་ཆེན་པོ་རེད་ཟེར་དགོས་རྒྱུ་མཚན་ག་རེ་ཟེར་དུས་ཙམ་པ། ཚན་རིག་པ་གི་ཨམ་པའི་སྤྱོད་ཡུལ་ལས་འདས་པའི་ལྐོག་གྱུར་གྱི་གནས་ལ་ཨ་ནི་པའི་དཔྱད་པ་བྱས་འགོ་ཚུགས་ཚར། འགོ་ཚུགས་ཚར་ཡིན་ཙང་དེའི་ཐོག་ལ་ཨ་ནི་པའི། དེའི་ཐོག་ལ་ཡིན་ཙང་ཨ་ནི་ག་རེ་ཟེར་ང་ཚོ་གལ་ཆེན་པོ་ཆགས་དགོས་རྒྱུ་མཚན་ཐུག་ས་རེད་ཞུ་ཡ་ཡིན། ད་དུས་ཚོད་རྫོགས་ཡིན་ས་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མཉམ་ཞུགས་སྡེ་ཚན་གྱི་ནང་ལོགས་ནས་དགེ་བཤེས་སྦྱིན་པ་ལགས་ཀྱིས་གསུང་བཤད་གནང་བ་ཐུགས་རྗེ་ཆེ་གནང་། དེའི་རྗེས་ལ་ཟུར་ཉན་གྱི་སྡེ་ཚན་ནང་ལོགས་ནས་རྒན་ཤེས་རབ་རྣམ་རྒྱལ་ལགས་ཀྱིས་མྱོང་ཚོར་སྐར་མ་7་གསུང་རོགས་གནང་། འདི་ད་ལྟ་ང་ཚོའི་ཚད་མའི་གི་བགྲོ་གླེང་གི་ནི་མཇུག་བསྡོམས་མཛད་སྒོ་འདིའི་ཐོག་ལ་ནི་ཆིབས་བསྒྱུར་བསྐྱངས་བསྡད་པའི་ཉེ་བའི་རིགས་བདག་ནི་དགེ་བཤེས་ལགས་གཙོས་པའི་ད་དེ་བཞིན་དུ་ནི་ཅིག་འདི་ནང་མཉམ་ཞུགས་གནང་མཁན་ལྷན་རྒྱས་ཚང་མ་ལ་ཡ་མཚན་མི་འབོད་མི་དགོས་པའི་ཐོག་ནས་ཚང་མ་ལ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དེ་ཞུ་གི་ཡོད། ད་འདི་ཡིན་དུས་དེ་ཡང་མཇུག་བསྡོམས་ཀྱི་ཐོག་ལ་དེ་ང་ཚོའི་ཟུར་ཉན་པའི་སྡེ་ཚན་ངོས་ནས་ནི་ཅིག་ག་རེ་ཟེར་མྱོང་ཚོར་གྱི་ད་ཅིག་ཡ་རིམ་པ་ཞིག་ངེས་པར་དུ་ཞུ་དགོས་ཡ་དེ་ཡོང་གི་འདུག་དེ་ཡིན་དུས་ད་འདི་མང་ཤོས་སྔོན་དུ་མཁྱེན་རྟོགས་ཆེད་དུ་ཞུ་ཡས་ཅིག་ལ། ད་ང་ཚོ་འདིའི་སྡེ་ཚན་ནང་ལོགས་སྤྱིར་བཏང་རྩ་བའི་ཆ་ནས་ནི་བསླབ་པ་རྒན་པ་རེད། ནི་དགེ་བཤེས་རེད། རྒན་པ་མང་པོ་ཞིག་འདུག་དེ་ཡིན་དུས་ད་འདི་ངའི་ཐོག་ལ་བབས་བསྡད་འདུག་དེ་གང་ཡིན་ཟེར་ན་སྤྱིར་བཏང་གྲྭ་ས་གྲྭ་ཚང་གི་ཁྲིམས་འགྲོ་སྟངས་རེད། ཅིག་འདུལ་བའི་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ན་རྒན་པའི་གི་ཐོག་ལ་མར་འགྲོ་དགོས་གནད་དོན་ཆགས་ཡོད་ར། ཡིན་ན་ད་ལྟ་ཁོང་རྣམ་པས་ཀྱང་ནི་ཁྱེད་རང་ཆོས་བརྒྱུད་རྒན་པ་ཆགས་འགྲོ་གི་འདུག་ཆོས་བརྒྱུད་ལོ་རྒན་པ་རེད། དེ་བྱེད་དགོས་རེད་ཟེར་ཏེ་བཀའ་གནང་སོང་། ད་དེ་ཡིན་དུས་ཅིག་སོ་སོ་གི་ཆོས་བརྒྱུད་དེ་ལ་ནི་དེ་འདྲའི་གི་ཅིག་གང་བྱས་ནི་ཅིག་བརྩི་འཇོག་འགྲོ་དང་དག་སྣང་འགྲོ་དེ་འདྲ་བྱེད་ཡོང་དུས་སོ་སོའི་ངོས་དེ་དང་ལེན་ཞུས་པ་དེ་རྩ་བའི་ཅིག་མཁྱེན་རྟོགས་ཙམ་ཡིན་ད། དེ་བྱས། ད་དེ་ངས་མྱོང་ཚོར་ཞུ་ཡས་འགྲོ་དེ་ད་སྤྱིར་བཏང་གི་ཅིག་སོ་སོ་གི་མཐོང་སྣང་ཡག་པ་གང་བྱུང་སྡུག་པ་གང་བྱུང་ད་མྱོང་ཚོར་ཤེས་པ་ཡིན་ན་སྤྱིར་བཏང་འདི་ཤེས་དགོས་ཡས་འགྲོ་ཆགས་ཡོད་ར། ད་དེ་ཡིན་དུས་ད་ཅིག་ངས་མྱོང་ཚོར་ཞུ་ཡས་འགྲོ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ཅིག་ར་བ་འདིའི་ནང་ལ་ཅིག་སླེབས་འོང་དུས་ཙམ་པ་ལ་ཨ་ནི་ཅིག་ཐོག་མར་གྱི་ཨ་ནི་ཅིག་ཚུར་མི་ཕན་ཚུན་གྱི་འབྲེལ་བ་བྱེད་མཁན་དེ་ཚོ་ཨ་ནི་བཀའ་མོལ་གནང་སྟངས་རེད། ལྷག་དོན་དུ་འདི་ནང་སྣེ་ལེན་གནང་མཁན་གྱི་ད་ཅིག་སློབ་ཕྲུག་ཨ་ནི་དེ་ཚོས་ཀྱི་ཅིག་ང་ཚོའི་ནང་རྣམ་འགྱུར་བསྟན་སྟངས་རོ་དང་སྐད་ཆ་བཤད་སྟངས་རོ་དང་ད་དེ་ཚོའི་བྱེད་སྟངས་རོ་དེ་ང་རང་ཚོ་གི་ཨ་ནི་ཅིག་རིག་གཞུང་གི་ཅིག་ཐོག་ནས་ཡོད་བསྡད་ཀྱོག་སྐད་ཆ་བཤད་པ་ཡིན་ན་ཅིག་དེང་སང་སྦྲགས་སྐད་རྒྱབ་སྟེ་མང་པོ་བཤད་དེ་དེ་ཚོ་མེད་བསྡད་ཀྱོག་དངོས་གནས་ཅིག་སྲོལ་རྒྱུན་གྱི་ཡོད་བསྡད་ཀྱོག་དེ་འདྲ་ཞིག་འདུག་དེ་ཡིན་དུས་དེ་དངོས་གནས་དྲང་གནས་ཅིག་སོ་སོའི་ངོས་བསམ་བཏང་བ་ན་དཔེ་མི་སྲིད་དགའ་བོ་རྗེས་སུ་ཡི་རང་ཨ་ནི་ཅིག་ཧ་ལས་པའི་ཚོར་སྣང་ཞིག་བྱུང་། ནི་སྡེ་ཚན་རིམ་པ་གཅིག་འདི་ཡིན་ར། དེ་མྱོང་ཚོར་གྱི་སྡེ་ཚན་རིམ་པ་གཅིག་ལ་ད་ཅིག་བསྡད་ས་རེད། ཟ་ས་ད་དེ་ཚོའི་ནང་ལོགས་ལ་ཨ་ནི་ཅིག་བསྡད་འོང་དུས་ཙམ་པ་ལ་ད་དེང་སང་གི་སྐར་མ་ལྔ་ཅན་གྱི་ཁང་པའི་ནང་བསྡད་བསྡད་པའི་ཚོར་སྣང་རེ་བྱུང་། ད་དེ་བྱུང་ཡས་དེ་གང་ཡིན་ཟེར་འདི་ཡིན་ས་རེད། ཧོབ་སྟངས་མེད་ཅིག་ཚ་བའི་ནང་ལོགས་སླེབས་དེ་བསྡད་འོང་ཙམ་པ་ལ་དེ་འདྲའི་ཚོར་བསྡད་ཀྱི་ཡོད་ས་རེད། དངོས་གནས་སྐྱིད་པོ་འགྲོ་དང་དེ་ཞེ་པོ་བྱུང་། འོ་དེ་ཡིན་དུས་ཁང་པའི་ནང་ལོགས་ལ་ཅིག་AC་ཡོད་ཀྱོག་ཨ་ནི་TV་ལྟ་ཡ་ཡོད་ཀྱོག་འོ་དེ་འདྲ་བྱས་ཏེ་དེ་བའི་རིང་ལ་དཔེ་མི་སྲིད་སྐྱིད་པོ་རེ་ཞེ་པོ་དེ་འདྲ་བྱུང་། དེ་ཚོ་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཟེར་ད་ཅིག་དངོས་གནས་དྲང་ཚོར་སྣང་དེ་འདྲ་བྱུང་དེ་ཞུ་གི་ཡོད། ཨ་ནི་དེ་ནས་ད་ལྟ་འདིའི་ང་ཚོའི་གི་བགྲོ་གླེང་ཐོག་ལ་ད་ཅིག་འདིའི་གནང་ཡས་འགྲོ་དེ་ཨ་ནི་རྩ་བའི་གི་ཆ་ནས་ད་ལྟ་ཆོས་བརྒྱུད་སོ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 འི་ངོས་ནས་ཚད་མའི་གི་ཐོག་ལ་ཨ་ནི་བརྗོད་གཞི་འདི་འདྲ་འདི་གནང་ཡས་འགྲོ་དེ་རྩ་བའི་ཆ་ནས་ཡག་པོ་ཞེ་པོ་འདུག་དངོས་གནས་དྲང་གནས་གོ་རྟོགས་སྤེལ་ཡས་འགྲོ་དེ་འདྲ་ཧ་ལས་པའི་གི་ཅིག་སོ་སོ་ཚོར་སོང་། ད་འདི་ཅིག་ཡག་པོ་ཚོར་བ་མ་ཟད་གནད་དོན་འདྲ་ག་རེ་ཆགས་འདུག་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དུས་རྒྱུན་དུ་ཨ་ནི་ཅིག་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་ཞེ་པོ་གནང་དགོས། མདོར་བསྡུས་པ་ཡིན་ན་འགྲོ་བ་མི་ཡིན་ཆ་ནས་མི་ཡི་གི་ཅིག་རིན་ཐང་ཡར་རྒྱས་བཏང་ཡས་ཅིག་ཨ་ནི་ཅིག་ཆོས་པ་ཆེན་པོའི་ཆ་ནས་ཨ་ནི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཅིག་བྱེད་ཡས་རོགས་དང་དེ་འདྲ་བྱེད་ཡས་ཅིག་ཨ་ནི་ལྷག་དོན་དུ་ཅིག་བོད་མི་རིགས་ཀྱི་ཨ་ནི་རྩ་དོན་དེ་ང་ཚོའི་ནང་སྒྲུབ་ཡས་ཀྱི་ཨ་ནི་འདི་འདྲ་དོན་ཚན་གསུམ་འདྲ་ཅིག་ཡིན་ཟེར། སྐྱབས་མགོན་རིན་པོ་ཆེ་དགོངས་གཞི་འདི་གསུམ་ཡིན་གསུང་དགོས་རེད། བྱས་ཙང་ང་ཚོའི་གི་ཆོས་ལུགས་ཕན་ཚུན་ད་ལྟ་འདི་བགྲོ་གླེང་དེ་འདི་གནང་བ་ཡིན་ན་ཏག་ཏག་འདི་ཡི་གི་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འདི་གསུམ་འགྲུབ་ཡས་འགྲོ་དེ་ཏག་ཏག་གནད་དོན་ཚང་བསྡད་ཀྱི་འདུག་དཔེ་མི་སྲིད་ཀྱི་ཅིག་ཚོར་སྣང་དེ་འདྲ་བྱུང་། གང་ཡིན་ཟེར་ན། འགྲོ་བ་མིའི་རིན་ཐང་ཅིག་གོང་མཐོར་བཏང་ཡ་འགྲོ་ད་འདིའི་ནང་ཕེབས་བསྡད་ཀྱི་ཆ་ཚང་དེ་འགྲོ་བ་མིའི་ཆགས་རེད། འདི་ལས་ཅིག་ཕན་ཚུན་གྱི་ཡར་མར་ལབ་གླེང་ག་འདྲ་བྱེད་པ་ཡིན་ན་ཡང་དེ་ལ་བརྟེན་པའི་ཤེས་བྱའི་གི་གནད་དོན་རེ་རེ་བཤད་འོང་ཙང་མིའི་རྣམ་དཔྱོད་དེ་ཡར་རྒྱས་འགྲོ་བསྡད་ཀྱི་ཆགས་འདུག་ཧ་ལས་པའི་གི་དཔེར་ན་གང་ཅི་གལ་ཆེན་པོའི་གི་དེ་འདྲའི་ཚོར་སྣང་བྱུང་། གཉིས་སུ་ནི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཡ་ག་རེ་བྱུང་ཟེར་ན། ང་ཚོའི་འདིའི་ནང་ལོགས་ལ་གཅིག་གཅིག་གི་གནད་དོན་འགྲོ་བོ་དང་ཕར་ཚུར་བཤད་བཤད་ཡོང་ཙམ་པ་ཆོས་ལུགས་ཀྱི་ལྟ་གྲུབ་འགྲོ་བོ་དང་གཅིག་དེའི་འབྲེལ་ཡོད་ཀྱི་གནད་དོན་དེ་ཆ་ཚང་ཧ་གོ་ནས་མི་གཅིག་གཅིག་བར་སེམས་ཐག་ཉེ་བོ་ཡོང་ཡ། ལྷག་དོན་དུ་ད་ང་ཚོ་འདིའི་ནང་ལོགས་ལ་ཞལ་ལག་བཞེས་པ་དང་དེ་མཆོད་ཡོང་ཙམ་པ་ཁྱོད་ག་བ་ཡིན། ཁྱོད་དགོན་པ་གང་ཡིན་ཟེར་ཨ་ནི་གཅིག་ང་ཚོ་ན་ཕར་ངོ་ཤེས་འགྲོ་ཅི་ང་ལ་དེབ་བསྐུར་ཤོག་ང་ལ་གཅིག་གཅིག་བྱེད་ཤོག་ཨོ་དེ་རིགས་འབྲེལ་བ་རེ་ཆགས། དེ་འདྲ་བྱས་ནས་མཐུན་སྒྲིལ་གྱི་རྣམ་པ་འདི་འདྲ་ཞིག་ཐོན་བསྡད་ཀྱི་འདུག་ད་འདི་བོད་མི་རིགས་ཀྱི་རྩ་དོན་འགྲོ་དེ་ཡིན་ག་རེ། བོད་མི་རིགས་ཀྱི་རྩ་དོན་ཡོད་ན་མེད་ན་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དེ་རེད། འདི་དངོས་གནས་དྲང་གནས་ཚང་མས་ཀྱི་སྲུང་སྐྱོབ་བྱེད་གནད་དོན་དེ་ཆགས། བྱས་ཙང་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཚོར་སྣང་དེ་འདྲ་ཞིག་ཡིན་པ་དེ་ཤུགས་ཆེན་པོ་བྱུང་ཟེར་ནས་ད་འདི་ཞུ་ཡས་ཡིན། ད་ཅིག་ཉེས་པའི་གི་ཆ་ཟེར་ན་ད་ཡང་ཉེས་པའི་ཆ་ཟེར་མཁན་མ་རེད། ད་འདི་ང་ཚོ་བསྟོད་བྱ་བསྟོད་འཇོག་སྐད་ཆ་བཤད་དགོས་ར། འདིའི་ནང་ལོགས་བཀའ་སློབ་གསུང་བཤད་གནང་བསྡད་མཁན་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་ཞུ་ཕེབས་དེ་ལྷན་རྒྱས་ཚོ་ད་འདི་བཀའ་སློབ་གནང་འོང་ཙམ་པ་ལ་སྤྱི་བཏང་གཞུང་ཆེན་མོ་ཅིག་ཡ་རྟོགས་པ་མཐོན་པོ་ཞིག་ཁྲིད་སྟངས་འགྲོ་ཙམ་མ་ཡིན་པ་མོ་ཅིག་གང་ཅི་ཕར་ཚིག་འགྲོ་དང་གོ་བདེ་བོ་རེ་ཐོག་ནས་ཅིག་མེད་བསྡད་ཀྱོག་རེ་བྱས་ཏེ། ང་ཚོ་ནི་གྲྭ་ས་གྲྭ་ཚང་འདི་ཚོ་ལ་ཨ་ནི་ཅིག་གཞུང་ཆེན་པོ་སླེབས་བསྡད་ཀྱོག་མི་འདི་ཚོ་ཅིག་ཁྲིད་ཁྲིད་ནང་བཞིན་གྱི་རྣམ་པ་རེ་ཤུགས་ཆེན་པོ་མཐོང་སོང་། དེ་ཡིན་དུས་ཙམ་གཙོ་བོ་སློབ་ཕྲུག་ཚོ་དེ་འདྲའི་ཙམ་གྱིས་གོ་གི་ཡོད་ན་བསམ་བསམ་རེ་འདུག་དེ་ཡིན་དུས་ཅིག་ད་མ་འོངས་པ་ལ་ཨ་ནི་ཅིག་འདི་འདྲ་གནང་འོང་ཙམ་པ་ལ་མཁས་པ་ཡིན་ན་ཡང་མ་འཆད་ཁྲིད་དེ་བྱེད་འོང་ཙམ་པ་ལ་གདུལ་བྱའི་བློ་དང་བསྟུན་ཡས་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་ར། དེ་ཡོང་ཙམ་པ་ལ། དང་པོ་ཆོས་ཚིག་དེ་འདྲ་བོ་དང་ད་ཅིག་ང་ཚོ་ནས་གཞུང་གི་དེ་དཀའ་གནད་ཀྱི་ཚིག་ཤེས་པ་ཡིན་ན་དེ་ཕར་ཚིག་འདྲ་བོ་ཐོག་བཤད་འདྲ་བོ་དང་དཔེ་དང་འབྲེལ་བའི་ཐོག་ནས་མར་བཤད་བསྡད་པ་ཡིན་ན་ཏག་ཏག་གོ་ཐུབ་ཡས་ཀྱི་གནད་དོན་འདྲ་བོ་དང་དེ་འདྲ་ཞིག་ཨ་ནི་ཅིག་ཡོད་ཀྱི་རེད་དྲན་གྱི་འདུག་ཨ་ནི་དེ་ཚོ་མ་འོངས་པ་ལ་ཅིག་ཨ་ནི་དེ་འདྲ་གནང་ཐུབ་པ་ཡིན་ན་དཔེ་མི་སྲིད་དགེ་མཚན་འདྲ་ཡོད་ས་རེད། ད་ཅིག་རེ་སྐུལ་ཟེར་ན་མི་འདུག་ ད་དེ་སྡུག་པའི་ཚོར་སྣང་ཟེར་མཁན་མ་རེད། ད་འདི་འདྲས་བྱུང་ན་ག་འདྲས་རེད་འདུག་ཚོར་བ་ཞིག་བྱུང་། འོ་དེ་ཡིན། ད་གཞན་ནི་ཞེ་དྲག་ཞེ་དྲག་དམིགས་བསལ་གང་ཞུ་ཡས་མེད། ཨ་ནི་ཅིག་མ་འོངས་པའི་འབྱུང་འགྱུར་གྱི་ཆ་ལ་ཨ་ནི་ང་ཚོ་ཚང་མ་ཡང་འདི་ནང་བཞིན་གྱི་ཨ་ནི་ཅིག་བགྲོ་གླེང་ཐོག་ལ་མཉམ་ཞུགས་བྱེད་ཐུབ་ཡས་ཀྱི་ཨ་ནི་ཅིག་རེ་བ་ཟེར་ན་མི་འདུག་ཨ་ནི་ཅིག་སྨོན་ལམ་འགྲོ་སོང་དེ་འདྲའི་ཤུགས་ཆེན་པོ་ཡོད། འོ་འདི་འདྲ་ཞུ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་ཟེར། འོ་ད་སླར་ཡང་འདི་འདྲ་ཞུ་ཡོད། ལགས་སོ། ཟུར་ཉན་པའི་སྡེ་ཚན་ནས་རྒན་ཤེས་རབ་རྣམ་རྒྱལ་ལགས་ཀྱིས་ཨ་ནི་གསུང་བཤད་གནང་བར་ཐུགས་རྗེ་གནང་། ལྷག་པར་དུ་ད་ཉི་མ་བཞིའི་རིང་ལ་ཡ་ཨ་ནི་མྱོང་ཚོར་གསུང་མཁན་རྣམ་པ་གསུམ་ཀ་ལོག་གིས་གནད་ལ་འཁེལ་བའི་བཀའ་སློབ་དང་དེ་འདྲ་གནང་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ་ཚོགས་འདུའི་ཁྲི་པ་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་ནས་མཇུག་བསྡོམས་ཚོགས་འདུ་གི་གསུང་བཤད་གནང་རོགས་གནང་སྐྱབས་འཇུག་ཞུ་ཡིན། སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་དེ་རིང་འདི་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཚད་མ་རིག་པའི་སྐོར་ཡ་ཚོགས་འདུ། རྒྱལ་ཡོངས་ཚོགས་འདུ་ཉི་མ་བཞིའི་རིང་ལ་གནང་ཡས་ཀྱི་ད་མཇུག་བསྡོམས་ཀྱི་མཛད་སྒོའི་སྐབས་ལ་ཡ་ཕེབས་པའི་ཨ་ནི་ད་ལྟ་དགེ་བཤེས་དཀོན་མཆོག་འདུས་ལགས། ལ་དྭགས་མཚན་ཉིད་སློབ་གྲྭའི་ངེས་སྟོན་པ། ད་ག་ནང་བཞིན་གཅིག་གི་རྒྱ་གཞུང་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་ཡང་འཕེལ་ལགས། ད་ག་ནང་བཞིན་པའི་དེ་ཕྱོགས་མཐའ་ཁག་ནས་ཆིབས་བསྒྱུར་གནང་པའི་ཨ་ནི་མཁས་པ་རྣམ་པ། ཨ་ནི་འདི་གཙུག་ལག་སློབ་གཉེར་ཁང་གི་གཉུག་མར་གནས་པའི་ཨ་ནི་གཅིག་གི་སློབ་དཔོན་རྣམ་པ། ད་ག་ནང་བཞིན་གཅིག་གི་ཉམས་ཞིབ་པ། ཨ་ནི་སློབ་གཉེར་བ་སེར་སྐྱ་ཕོ་མོ་ཡོངས་ལ་ཡ། ད་དེ་རིང་ང་ཚོ་འདི་ཡ་ཉི་མ་བཞིའི་རིང་ལ་ཡ་ད་ཟླ་བ་མང་པོ་ཅིག་ནས་གྲ་སྒྲིག་བྱས། ཐོག་མར་བསམ་བློའི་ནང་སླེབས། ཨ་ནི་དེ་ནས་མར་བྱ་བ་རྩོམ། དེ་ནས་མཁས་པ་ཁག་ལ་ཡ་འབྲེལ་བ་ཞུས། ཨ་ནི་དངོས་སུ་དེ་ཡ་ཞལ་འཛོམས་ཐོག་ལ་ཡ་ཚོགས་འདུ་ཚོགས་གནང་བྱས། ད་དེ་རིང་ཉི་མ་བཞི་པ་འདི་བྱས། ཉི་མ་བཞི་པའི་ཨ་ནི་ཅིག་གི་མཇུག་འདི་ལ་ཡ་ཨ་ནི་ད་ག་འདྲ་ཅིག་གི་མཇུག་བསྡོམས་མཛད་སྒོའི་དུས་ཚོད་ཅིག་སླེབས་པ་རེད། ད་འདིའི་དུས་ཚོད་འདིའི་སྐབས་ལ་ཡ་ཅིག་ཕྱི་བལྟས་ཕྱི་ལོག་ཅན་གཟིགས་པ་ཡིན་ན་གང་ཅིའི་ཐད་ནས་ཡག་པོ་ཞེ་པོ་བྱུང་སོང་བསམ་དྲན་གྱི་འདུག་ད་འདིའི་སྐོར་ལ་ཡ་ང་ཚོ་རྗེས་ལ་ཡ་བཀའ་མོལ་ཞུ་ཡ་བྱས། གཞི་རྩའི་ང་རང་ཚོ་ད་འདི་ད་ལྟ་ང་རང་ཚོ་འདི་འདྲས་ཅིག་ཡོང་ཡས་འདི་ཧོབ་སྒང་ལ་ཡ་བྱུང་བཞག་པ་བྱས་ན་རྩ་བ་ཉིད་ནས་མ་རེད། འདི་ག་བ་ནས་བྱུང་བ་རེད་ཟེར་དུས་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ད་དངོས་གནས་དྲང་གནས་རྦད་དེ་ཧ་ཅང་གི་གཟི་བརྗིད་ཆེ་བའི་ཨ་ནི་ཅིག་གི་བརྒྱུད་པ་རླབས་ཆེན་ཅིག་ཡོད་པ་དེ་ལ་བརྟེན་ནས་བྱུང་བ་རེད། འདི་ག་ནས་བྱུང་བ་རེད་ཟེར་དུས་སྒང་ལ་ཡ་ཨ་ནི་རྒྱ་གར་ནང་ལ་ཡ་དཔལ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ཏག་ཤི་ཤི་ལ་ལ་སོགས་པའི་ཨ་ནི་གང་ལྟར་ཅིག་གི་དགོན་སྡེ་རླབས་ཆེན་རྦད་དེ་མཁས་གྲུབ་གཉིས་ལྡན་གྱི་ཨ་ནི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ནམ་མཁའི་སྐར་ཚོགས་ནང་བཞིན་ཡོད་པ་དེ་དག་ལས་བྱུང་བ་རེད། དེ་གང་ལས་བྱུང་བ་རེད་ཞུས་པ་ཡིན་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བྱུང་བ་རེད། དེ་ཡིན་དུས་སྒང་ལ་ཡ་ཆུ་མགོ་གངས་ལ་ཡ་ཐུག་པ་ནང་བཞིན་ད་ང་རང་ཚོའི་དམ་ཆོས་ཀྱི་ཨ་ནི་ཅིག་གི་འབྱུང་ས་དེ་སངས་རྒྱས་བཅོམ་ལྡན་འདས་ནས་ཡིན་པ་ཡིན་དུས་སྒང་ལ་ཡ་ཨ་ནི་གང་ཉིད་ཀྱིས་ཨ་ནི་ཐོག་མར་འཛམ་བུ་གླིང་འདི་ལ་ཡ་ཨ་ནི་ཅིག་གི་ཆོས་ཀྱི་འཁོར་ལོ་རིམ་པ་བསྐོར་བའི་ནང་ལ་ཡ་ད་ཅིག་གི་ཧ་ཅང་གི་རྦད་དེ་འགྲོ་བ་མིའི་བདེ་སྡུག་པའི་ཅིག་ལ་ཡང་དམིགས་ནས་གང་ལྟར་སྡུག་བསྔལ་སེལ་ཐབས་དང་ཨ་ནི་སྡུག་བསྔལ་ངོ་སྤྲོད་པ་གནང་ཡ་དང་སྡུག་བསྔལ་སེལ་བའི་ཐབས་དང་དེ་ལས་གྲོལ་བའི་ཐབས་ལམ་ཨ་ནི་དེ་ལས་པའི་ཐར་པའི་ཐར་པའི་ལམ་དེ་གའི་དེ་ངོ་སྤྲོད་རླབས་ཆེན་ཅིག་ཡོད་པ་དང་དེའི་ལམ་ལུགས་རླབས་ཆེན་ཅིག་རྦད་དེ་ཞེ་པོ་ཅིག་གཏིང་ཟབ་རྒྱ་ཆེ་ཅིག་ཡོད་པ་ལ་བརྟེན་ནས་རྒྱ་གར་ནང་ལ་ཡ་ད་ནང་པའི་བསྟན་པ་དེ་ཞེ་པོ་ཅིག་གི་རླབས་ཆེན་ཅིག་དར་བ་རེད། ད་ཡས་འདི་གི་ཚད་རེད་པ་ཅིག་གི་ཡུལ་གྱི་ཆ་ནས་ཚད་རེད་པ་ཅིག་གསུངས་པ་ཡིན་ན་པའི་ཀན་ཡ་ཀུ་མ་རི་ཀེ་ར་ལ་ནས་བྱས་ནས་ཡ་གི་པའི་དེ་ག་རེ་ཟེར་བ་ནས་ཨབ་གྷ་ནི་སི་ཐན་བར་དུ་ལ་ཡ་སྐབས་དེ་དུས་དར་བྱས་འདུག་བྱུང་བ་རེད། ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལ་ཡ་གཟིགས་པ་ཡིན་ན་རྒྱ་གར་ནང་ལ་ཡ་ཅིག་གི་ག་རེ་ཞུ་དགོས་རེད་པས་ནས། ཨ་ནི་དངོས་ཤུལ་ད་ལྟ་ཅིག་གི་ཁང་པ་དང་ད་ཅིག་གི་ད་ག་རེ་ཟེར་བ་ནི་དངོས་ཟོག་གི་རིགས་ད་ཅིག་གི་གྱང་རོ་ལ་སོགས་པ་དེ་གས་ཀྱི་ཤུལ་བསྡད་པ་དེ་གས་དེ་ད་རྒྱ་གར་ནང་ལོགས་ལ་ཡ་སྔོག་འདོན་བྱས་པའི་ད་བྱས་པ་དང་བྱ་རྒྱུ་ལྷག་བསྡད་པ་ད་ད་ལྟ་བྱས་པ་གང་ག་ཚད་བྱུང་བ་ཡིན་ནའི་དེ་གས་དེ་པའི་ད་ཆོས་ལུགས་འདྲ་མིན་དང་ད་ཅིག་སྔོག་འདོན་བྱེད་ཡས་ཀྱི་ཆོས་ལུགས་དང་འབྲེལ་བ་མེད་པའི་ད་ཅིག་རྒྱལ་ཁང་ལ་སོགས་པ་དེ་གས་གང་ག་ལོ་མོ་ནུ་མེན་ཊི་ཟེར་གྱི་འདུག་ཨ། ད་ལྟ་ཨིན་ཇི་ནང་ལ་ཡང་དེ་གས་སྔོག་འདོན་བྱས་པ་ཡོངས་རྫོགས་ཚུར་བསྡོམས་ནས་དེའི་གི་བརྒྱ་ཆ་85་དེ་ནང་པའི་རེད་བསྡད་ཡོད་རེད། ད་ ད་དུང་ཞེ་པོ་ཅིག་བསྔོ་རྒྱུ་བསྡད་ཡོད་རེད། ག་པར་ཕེབས་པ་ཡིན་ནའི། ཀེ་ར་ལ་ལ་ཕེབས་པ་ཡིན་ནའི། ཀར་ནཱ་ཊ་ཀ་ཕེབས་པ་ཡིན་ནའི། ཨན་དྷ་ར་ལ་ཕེབས་པ་ཡིན་ནའི། མ་དྷྱ་པར་དེཤ་ཕེབས་པ་ཡིན་ནའི། ཆ་ཏིས་གར་ཕེབས་པ་ཡིན་ནའི། ཧི་མ་ཅལ་ཕེབས་པ་ཡིན་ནའི། ཀ་ཤི་མིར་ཕེབས་པ་ཡིན་ནའི། ཨོ་རི་ས་ལ་ཕེབས་པ་ཡིན་ནའི། ད་ག་པར་ཕེབས་པ་ཡིན་ནའི། ད་དེ་ནས་ཕར་ཕྱིན་པ་ཀི་སི་ཐན་ལ་ཕེབས། ད་ཨབ་གྷ་ནི་སི་ཐན་ལ་ཕེབས། ད་ཞེ་པོ་ཅིག་ད་ག་ཟེར་བ་ནས་བསྟན་པ་དཔེ་དེ་རླབས་ཆེན་པོ་དང་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་དར་བ་འདི་ག་རེ་ལས་བྱུང་བ་རེད་ཟེར་དུས་སྒང་ལ་ཡ། ད་བསྟན་པ་རླབས་ཆེན་དངོས་གནས་དྲང་གནས་རྦད་དེ་ཅིག་གི་མིའི་བདེ་སྡུག་སེལ་ཐུབ་ཡས་ཀྱི་ནུས་པ་ཡོད་མཁན་གཏིང་ཟབ་པོ་རྒྱ་ཆེན་པོ། ཨ་ནི་ཅིག་གི་ཐབས་མཁས་ལ་ཐུགས་རྗེ་ཆེན་པོའི་གི་ཨ་ནི་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱིས་བསྟན་བཞག་པ་དང་། དེའི་གི་རྒྱུ་མཚན་གྱིས་ཨ་ནི་ཅིག་གི་གྲུབ་པ་བརྙེས་པའི་སྐྱེས་ཆེན་དམ་པ་རྣམས་ཀྱིས་གསུངས་བཞག་པ་ལ་བརྟེན་ནས་བྱུང་བཞག་པའི་ད་གང་ལྟར་བརྒྱུད་པ་ཆགས་བསྡད་ཡོད་རེད། ད་དེ་ནས་རིམ་པས་ད་ཅིག་རྒྱ་གར་ནང་ལོགས་ལ་ཡ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ཏག་ཤི་ཤི་ལ་སོགས་པའི་ད་ཅིག་གི་དེ་གའི་གི་ད་གང་ལྟར་དགོན་སྡེ་ཁག་དེ་གའི་དེ་དར་ནས། དགོན་སྡེ་ཁག་དེ་ཚོའི་ནང་ལ་ཡ་ད་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། དཔེ་ཅིག་ག་ཟེར་བ་ནས་ལྟ་གྲུབ་དང་ཉམས་བཞེས་གཉིས་ཀ་བཤད་སྒྲུབ་ཟུང་དུ་འབྲེལ་བའི་ཐོག་ནས་རླབས་ཆེན་གྱི་རྦད་དེ་བརྒྱུད་པ་དཔེ་གཏིང་ཟབ་པོ་ཞེ་པོ་ཞིག་དར་ན། དེ་ཡང་རྦད་དེ་ནང་པའི་གཞུང་ལུགས་རྐྱང་རྐྱང་ལ་ཡང་ཐུགས་སྣང་གནང་མཁན་ཅིག་མ་ཡིན་པ་བྱས་ནས། གང་ལྟར་སྐབས་དེ་དུས་རྒྱ་གར་ནང་ལ་དར་བསྡད་པའི་ཅིག་གི་ཨ་ནི་ལྟ་གྲུབ་དང་། ད་ག་ནང་བཞིན་རིག་གནས་ཡོངས་རྫོགས་རྦད་དེ་དགོན་སྡེ་ཁག་དེ་གའི་ནང་ལ་ཡང་སློབ་གཉེར་གནང་ཡས་དང་ཉམས་བཞེས་གནང་ཡས་དང་ཞིབ་འཇུག་གནང་ཡས། ཨ་ནི་ཅིག་གསོ་བ་རིག་པ་དང་སྒྲ་རིག་པ་དང་ཚད་མ་རིག་པ་དང་། ད་ཅིག་གང་ལྟར་ཅིག་ག་རེ་ཟེར་ནས་སྒྱུ་རྩལ་རིག་པ་དང་སྨན་ག་རེ་ཟེར་ནས་དེ་ཙམ་མ་ཡིན་པའི་ད་ལྟ་ཚན་རིག་གི་ཨ་ནི་ད་ལྟ་ཟེར་ཡས་ལ་ཡ་ཁོང་ཚོས་ད་ལྟ་ག་རེ་ཟེར་ནས་མེ་ཊ་ལར་ཇི་ཟེར་ནས་ལྕགས་བཟོ་ཡས་དང་དེ་ཚོའི་གྲས་དེ་གའི་དེ་ཡོད་སྲིད་པ་རེད་བསམ་དྲན་གྱི་འདུག་གང་ཡིན་ཟེར་ན་མགོན་པོ་ཀླུ་སྒྲུབ་གསེར་འགྱུར་གྱི་རྩིས་ཀྱི་ཨ་ནི་ད་ལྟ་འདི་ཨ་ནི་ག་རེ་ཟེར་ནས་རིག་སྔགས་མཁྱེན་གྱི་ཡོད་རེད་ཟེར་དུས་སྒང་ལ་དེ་ཚོས་ཕལ་ཆེར་ཏན་ཏན་ཡོད་མདོག་ཁ་པོ་རེད་བསམ་དྲན་གྱི་འདུག་སྐབས་དེ་དུས་སྒང་ལ་ཡ་རིག་གནས་ཡོད་དོ་ཅོག་དེ་རྦད་དེ་ཨ་ནི་ཅིག་གི་ཉམས་བཞེས་གནང་ཡས་དང་གསན་བསམ་གནང་ཡས་དང་། ཨ་ནི་འདིའི་ཐོག་ལ་ཞིབ་འཇུག་གནང་ཡས་དེ་རྦད་ཅིག་གི་ཆ་ཙམ་དང་ཕྱོགས་རིས་པ་ཙམ་མ་ཡིན་པའི་མཐིལ་ཕྱིན་པ་མཐར་ཕྱིན་པ་སྤུས་དག་པོ་ཞེ་པོ་ཅིག་ད་ག་འདྲ་གནང་ཡས་དེ་རྦད་སྲོལ་རྒྱུན་ཡོད་པ་དེ་རླབས་ཆེན་གྱི་ག་འདྲ་ཅིག་ད་དེང་སང་གི་བསམ་བློ་བཏང་ཡོང་དུས་སྒང་ལ་ཡ་འཛམ་བུ་གླིང་ནང་ལ་ཡ་ཅིག་ག་རེ་ཟེར་ནས་ཧར་ཝརཌ་ཡུ་ནི་ཝར་སི་ཊི་ཟེར་ཡས་དང་། ཨ་ནི་ད་ག་ཟེར་བའི་སྐད་གྲགས་ཆེ་ཤོས་རེད་པ། དེ་གའི་དེ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་དང་ཀེམ་བྷྲིཇ་ཡུ་ནི་ཝར་སི་ཊི་ཟེར་དེ་ཚོ། དེ་ཚོའི་བསམ་ཚུལ་དེ་ཚོ་དར་ས་དེ་ཡུ་རོབ་ནང་ལ་ཡ་བརྒྱ་ཕྲག་11ནང་ལ་དར་བ་རེད། བརྒྱ་ཕྲག་11ནང་ལ་དར་ཡས་ཀྱི་བསམ་བློ་བྱུང་ས་དེ་དཔལ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ལ་སོགས་པ་ནས་བྱུང་བ་རེད། གང་ཡིན་ཟེར་ན་ཁོར་ཡུག་གཅིག་གི་ནང་ལ་ཡ་ཨ་ནི་སྒྲིག་འཛུགས་དང་སློབ་ཚན་འདྲ་མ་འདྲ་ལ་ཡ་སློབ་གཉེར་གང་ག་མཉམ་ཞུགས་བྱས་ནས་སློབ་སྦྱོང་བྱེད་ས་ཡོད་པའི་བསྟི་གནས་དེ་རྒྱ་གར་ནང་ལ་ཡང་ཐོག་མར་བྱུང་བ་ཡིན་དུས། དེ་ཡང་ནང་པའི་དགོན་སྡེ་ཁག་ནང་ལ་བྱུང་བ་ཡིན་དུས་སྒང་ལ་ཡང་དེ་ནས་དཔེ་བླངས་བྱས་ཨ་ནི་ནུབ་ཕྱོགས་ནང་ལ་ཡང་ད་ལྟ་བོ་ལོ་ནི་ཡ་ཡུ་ནི་ཝར་སི་ཊི་ཟེར་ན་ཨི་ཊ་ལི་ནང་ལ་ཡོད་པ་འདི་ད་དང་པོ་ཆགས་བསྡད་ཡོད་རེད། བརྒྱ་ཕྲག་11ནང་ལ། དེ་ནས་རིམ་པས་རིམ་པས་རིམ་པས་ད་ཅིག་ཡུ་རོབ་ནང་ལ་ཡང་གང་ལ་གང་འཚམ་རྦད་དེ་ཨ་ནི་ད་བྱས་ཨ་ནི་དེའི་རྗེས་ལ་ཡང་ག་རེ་ཟེར་བ་ནས་ད། ཨ་མེ་རི་ཀ་དང་ཁེ་ན་ཌ་ཅིག་བྱས་ཟེར་དེ་གའི་དེ་ད་ལུང་པ་ཁོ་རང་རྦད་ད་བརྒྱ་ཕྲག་2ལ་ལྷག་ཕྱིན་ཡོད་མ་རེད་པ། ཡིན་ནའི་ད་མི་ཕྱིན་པའི་རྗེས་ལ་ཡ་ཡར་རྒྱས་ཞེ་པོ་ཕྱིན་བྱས་ད་གང་ལྟར་བའི་འཛམ་གླིང་ནང་ལ་ཡ་ཡང་རྩེར་སོན་པའི་གི་ད་ཅིག་རིག་གནས་དང་གང་ཅིའི་ཐད་ནས་ཞེ་པོ་ཅིག་གི་ད་གང་ལྟར་གནས་ཚད་མཐོ་པོ་ཆགས་བྱས་ཡོད་རེད། དེ་ཚོས་ད་ལྟ་ཕན་ལ་ཡ་དཔེ་བཞག་ས་རབ་ཅིག་དང་། དེ་ཚོའི་ནང་ལས་སྐབས་དེ་དུས་ན་དཔལ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་སོགས་པའི་གི་ནང་བྱུང་བཞག་པའི་རིག་གནས་ཀྱི་གནས་ཚད་དང་དེ་གའི་དེ་ད་དུང་དཔེ་ཅིག་གི་ཏག་ཏག་ཅིག་དོ་མཉམ་ཐུབ་ཀྱི་ཡོད་རེད་པས་ཟེར་དུས་སྒང་ལ་ཡང་ཕྱི་དངོས་པོའི་གནས་ཚུལ་དང་ཅིག་རིག་གནས་ཐུན་མོང་བའི་ཐོག་ལ་ཡང་ཡིན་ཆོག་གི་རེད་དེ། ནང་དོན་རིག་པའི་ཐོག་དང་སེམས་ཁམས་རིག་པའི་ཐོག་ལ་ཡང་དོ་མཉམ་ཡས་ཁོ་རང་བྱུང་ཡོད་མ་རེད་པ། དེ་འདྲས་ཅིག་གི་ཕྱོགས་ནས་བསམ་བློ་བཏང་བ་ཡིན་ནའི་རྦད་དེ་ཞེ་པོ་ཅིག་ད་གང་ལྟར་རླབས་ཆེན་གྱི་ཅིག་གི་ངས་ནམ་རྒྱུན་འདི་འདྲས་ཞུ་གི་ཡོད། སྐབས་སྐབས་ལ་ཡ། ཅིག་སྐབས་དེ་དུས་སྒང་ལ་ཡ། དེའི་ནང་ལ་ཡོད་མཁན་མཁས་པ་འདི་གས་འདི་གིས་རིག་པའི་གནས་ཐམས་ཅད་ལ་ཡ་གང་ལྟར་ཇུས་གཏོགས་རུབ་གནང་ཡོད་རེད། ཇུས་གཏོགས་གནང་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་དཔེ་བྱེད་རྒྱུ་མེད་ནས་ནི་ཇུས་གཏོགས་གནང་བསྡད་པ་དེ་འདྲས་མ་རེད། ཆ་ཤས་བླངས་གནང་བ་དེ་འདྲས་མ་རེད། ཡིན་ནའི་འདི་གནང་བ་ཡིན་ན་འགྲོ་བ་སེམས་ཅན་ལ་ཡ་ཕན་གྱི་ཡོད་པ་ཅིག་དང་། དཔེར་ན་ག་རེ་ཟེར་བ་ནི། གཏན་ཚིགས་རིག་པ་རེད་པ་ཅིག་ལ་ཡ་ཆ་བཞག་པ་ཡིན་ན། གཏན་ཚིགས་རིག་པ་དེ་ད་དེའི་སྔོན་ལ་ཡ་བྱེ་བྲག་པ་དང་ཨ་ནི་རིག་པ་ཆེན་པོའི་གི་ད་གང་ལྟར་ཅིག་གི་གཏན་ཚིགས་རིག་པ་དེ་འདྲ་བཏོན་བྱས་ནས་བསྟན་བཅོས་ཡོད་རེད། ད་ཚད་མའི་ངོ་བོ་བཞག་སྟངས་དང་གཏན་ཚིགས་ཀྱི་ཨ་ནི་རྣམ་གྲངས་བཞག་སྟངས་དང་གཏན་ཚིགས་བཀོད་སྟངས་དང་དེ་ཚོའི་ཐད་ལ་ཡ་ད་དེ་ཡོད་དུས་སྒང་ལ་ཡ་དེ་ཅིག་གཟིགས་ཡོང་དུས་དེ་ཏན་ཏན་འཐད་ཀྱི་མི་འདུག་དེ་ཚད་མ་དེ་ལ་ཡ་དེ་ཡིན་དགོས་ཀྱི་མ་རེད། ཡིན་ཆོག་ག་རེ་ཟེར་བ་ནས་འདི་འདྲས་ཡོང་ཤེས་ཡ་ཡོད་མ་རེད། འོ་ད་འདི་ཨ་ནི་ཚད་མ་འདི་སྐྱེད་པར་བྱེད་པ་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་བ་ནས་སྒྲུབ་བྱེད་ཀྱི་གཏན་ཚིགས་དེ་ཚོའི་འདུག་སེ་འཐད་ཀྱི་མ་རེད། ཨ་ནི་ཡང་དག་གོ་ཡ་ལ་འདི་གོ་རེད། འབྲེལ་བ་ལ་འདི་འདྲས་གོ་རེད། འདི་ལྟར་སྣང་ལ་ཡང་དག་འདི་མ་ཡིན་དུས་གང་ལ་ཡང་ལྟར་སྣང་ལ་འདི་སྐད་ཅིག་གོ་རེད་ཟེར་ནས། འདི་དགོངས་པ་འདི་འཁོར་ཡ་འདི་མི་ཕར་ནང་ལ་ཡང་གནོད་བྱེད་གཏོང་ཡ་དང་སྐྱོན་བརྗོད་བྱེད་ཡ་དོན་དག་ལ་གནང་པ་ཅིག་ཏན་ཏན་མ་རེད་བསམ་གྱི་འདུག་རེད་པ། སྐབས་དེ་དུས་གང་ལ་ཡང་འཛམ་བུ་གླིང་གི་གཏན་ཚིགས་རིག་པའི་རིག་གཞུང་ནང་ལོགས་ལ་ཡང་ཅིག་བསམ་ཚུལ་གསར་པ་ཅིག་དང་གང་ལྟར་རིག་གནས་གསར་པ་ཅིག་དང་འཚོ་བ་གསར་པ་ཅིག་སླེབས་ཡོང་དུས་གང་ལ་ཡང་འདི་ཡང་ག་ས་རུ་ནས་ནང་པའི་ངོས་ནས་གང་ལྟར་ཅིག་རྣམ་གཞག་ཡང་དག་པ་ཅིག་ཟེར་ནས་འདྲ་འདུག་ད་ནང་པའི་ངོས་ནས་རྣམ་གཞག་ཅིག་གཏན་འབེབས་མ་གནང་པ་ཡིན་ན། ཨ་ནི་ནང་པའི་མཁས་པ་ཚོ་དང་སློབ་གཉེར་བ་ཚོ་ལ་དེའི་ཤན་ཐེབས་ཡས་ཀྱི་ཉེན་ཁ་ཅིག་ཡོད་རེད་ལ། སྤྱི་ཡོངས་ནས་གཏན་ཚིགས་རིག་པའི་གི་རྣམ་གཞག་གི་ཐོག་ལ་ཡང་དགོངས་པ་བཞེས་པ་ཡིན་ནའི་ད་ག་རང་རྐྱང་རྐྱང་བཞག་བཞག་པ་ཡིན་ན་དེ་གི་ཡང་ཅིག་ལམ་ལུགས་དེའི་ནང་ལ་ཡང་འགྲོ་བཞག་ཡས་དང་དེ་ནོར་འགྲོ་ཡས་ཀྱི་ཉེན་ཁ་ཅིག་ཡོད་དུས་གང་ལ་དེའི་ཆ་ནས་དགོངས་པ་བཞེས་གནང་བཞག་པ་ཅིག་ཏན་ཏན་ཡིན་གྱི་རེད་བསམ་དྲན་གྱི་འདུག་དེའི་རྐྱེན་བྱས་ནས་ཐད་ཀར་དེ་ལས་ད་འོ་ད་ཁྱེད་རང་དེ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་མཛད་བཞག་པ་རེད། ད་ང་ཚོ་གང་ག་ལོ་བྱེད་པ་རྒྱག་ཡིན་ད་ཟེར་གྱི་མ་རེད་པ། ཡིན་ནའི་དེའི་ཤུགས་རྐྱེན་རིམ་པས་གཟིགས་དང་ཞེ་པོ་ཅིག་ཐེབས་ཡོད་རེད་པ། ཧ་ལས་པ་ཅིག་ཁ་སང་དེ་རོབ་ཙམ་ཞུས་པ་ནང་བཞིན་རེད། རིག་པ་ཅན་པ་གསར་པ་ཚོས་ཀྱིས་ད་ལྟ་བཤད་ལ་ཡ་དེ་ག་རེ་ཟེར་རུ་ནས་དེ་སློབ་དཔོན་ཆོས་མཆོག་གི་གཞི་ལ་བཞག་དེ་ཚད་མའི་གི་རྣམ་གཞག་གཞི་ལ་བཞག་ནས་ཁོང་ཚོས་འགྱུར་བ་ཞེ་པོ་ཞིག་བཏང་ཡོད་རེད། བྱས་ཙང་ད་ལྟ་རིག་པ་ཅན་པ་ཁོ་རང་ཚོས་གསུངས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་འདིའི་ནང་ལ་ཡ་ཞིབ་ཚགས་པོ་བྱས་ནས་ད་འགྲོ་ཡས་བྱུང་ཡོད་མ་རེད། སྐབས་སྐབས་ལ་ཡ་ད་མཁས་པ་ཚོ་དང་བགྲོ་གླེང་འདྲ་པོ་ཅིག་གི་སྐབས་སྐབས་ལ་ཡ་བྱུང་བསྡད་པའི་སྐབས་ལ་ཡ་ཨ་ནི་གཏམ་གླེང་ཡོང་གི་ཡོད་རེད་མ་གཏོགས་ཅིག་གི་ཡིན་ནའི་ད་དགོངས་པ་བཞེས་སྟངས་འདིའི་གི་ཤུགས་རྐྱེན་འདི་ད་བརྒྱ་ཕྲག་མང་པོའི་རིང་ལ་ཡ་འདུག་སེ་ཐེབས་ཡོང་ཡས་ཅིག་རེད་འདུག་བ། བྱས་ཙང་འདི་འདྲས་དེ་ཚོའི་རིགས་འདི་ག་འདི་ད་སྐབས་དེ་དུས་སྐབས་ལ་ཡ་ལྟ་གྲུབ་ནང་ལ་ཡིན་ནའི་རེད་ད། ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ཏག་ཤི་ཤི་ལ་ལ་སོགས་པའི་མཁས་པ་བོད་ནང་པའི་གི་མཁས་པ་འདི་གས་འདི། ཁ་གཏད་བཅག་གནང་ས་འདི་གས་འདི་ཕ་ནང་དེ་ལ་ཡ། གྲངས་ཅན་པ་ཡོད་རེད། རིག་པ་ཅན་པ་ཡོད་རེད། དཔྱོད་པ་པ་ཡོད་རེད། ད་ག་ནང་བཞིན་གཅིག་གི་རིག་བྱེད་གསང་བ་མཐའ་པ་ཡོད་རེད། ཨ་ནི་ད་ག་ནང་བཞིན་གཅིག་གི་གཅེར་བུ་པ་ཡོད་རེད། ཁ་གཏད་བཅག་ས་འདི་སུ་རེད། ཁ་གཏད་གཅོག་མཁན་དེ་ནང་པ་རེད། དེ་ཡིན་དུས་གང་ལ་ཡ་བཅག་ས་དེ་གས་དེ་ཕ་གི་རེད། ཕ་ནས་ཚུར་ཅིག་དེ་བྱེད་དུས་གང་ལ་ཡ་གང་གས་རྦད་དེ་ནང་པ་ལ་ཡ་ཨ་ནི་ག་འདྲ་དེ་གནང་བསྡད་དགོས་པ་རེད། ག་ས་རུ་ནས་རྩོད་གླེང་གནང་བསྡད་དགོས་པ་རེད། རྩོད་གླེང་གནང་པ་འདི་རྦད་དེ་ཕན་ཚུན་གཉིས་ཀ་ལ་ཡ་ཞེ་པོ་ཅིག་ཐུགས་ཕན་གསོས་ཡ་དང་ལྷག་པར་དུ་ཡང་ཕྱི་རོལ་པའི་གི་ལྟ་གྲུབ་འདི་གས་འདི་ལ་ཡ་ཅིག་ལྟ་བ་ཡིན་ནའི་འདྲ་འདུག་གཏན་ཚིགས་རིག་པ་ཡིན་ནའི་འདྲ་འདུག་ཚད་མ་རིག་པ་ཡིན་ནའི་འདྲ་འདུག་གང་ཅིའི་ཐད་ལ་ཡ་ཞེ་པོ་ཅིག་གི་ཐུགས་ཕན་གསོས་བྱས་ནས་རྒྱ་གར་ནང་ལ་ཡ་ཅིག་གི་ཡོ་ལང་གི་རྦད་དེ་འགྱུར་བ་རླབས་ཆེན་ཅིག་ཅིག་གི་རིག་གཞུང་རིག་པའི་རིག་པ་དང་ལྟ་གྲུབ་ཐོག་ལ་ཡང་འགྱུར་བ་རླབས་ཆེན་ཅིག་གི་འགྲོ་ཐུབ་ཡས་དེ་ནང་པའི་གི་མཁས་པ་ཚོ་དང་མཁས་པའི་ད་ཅིག་གི་གྲུབ་མཐའ་སྨྲ་བ་དང་ད་གྲུབ་མཐའ་དང་ཚད་མའི་རྣམ་གཞག་དེ་ག་ལ་བརྟེན་ནས་བྱུང་བསྡད་པ་ཅིག་དེ་ཡིན་པའི་རྟགས་ར་བ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། བརྒྱ་ཕྲག་11་12་བར་དུ་ལ་ཡང་རྦད་དེ་ཞེ་པོ་ཅིག་གི་དེའི་གི་ཐོག་ལ་ཡང་བགྲོ་གླེང་དང་དེ་གའི་དེ་ཟབ་པོ་དང་གཏིང་ཟབ་པོ་ད་ག་ནང་བཞིན་གནས་ཚད་མཐོ་པོ་ཞེ་པོ་ཅིག་བྱུང་བྱས་ནས་འདུག་སེ་གནས་པ་རེད། བརྒྱ་ཕྲག་12་ཀྱི་ཕྱེད་སྟོད་ལ་ཡང་ཨ་ནི་རྒྱ་གར་ནང་ནས་ད་ཅིག་གི་ནང་པ་མེད་པ་ཆགས་དུས་སྒང་ལ་ཡང་དེའི་རྗེས་ལ་ཡང་རྒྱ་གར་གྱི་རིག་གཞུང་གི་ཡར་རྒྱས་འགྲོ་ཡས་ཀྱི་ག་རེ་ཟེར་བ་ནས་དུས་ཚོད་དེ་རྫོགས་པ་རེད། ད་ཅིག་གཟིགས་དང་དེའི་རྗེས་ལ་ཡང་རིག་པ་ཆེན་པོ་ཡར་རྒྱས་ཕྱིན་འདུག་མི་འདུག་གསང་བ་མཐའ་པ་ཡར་རྒྱས་ཕྱིན་འདུག་མི་འདུག་གཞན་དག་དེ་ག་ཡར་རྒྱས་ཕྱིན་འདུག་མི་འདུག་གཟིགས་པ་ཡིན་ན་ཡོད་མ་རེད། དེའི་རྗེས་ལ་ཡང་རྦད་དེ་མཚམས་ཆད་པ་རེད། ད་ཡིན་ནའི་མིའི་རྣམ་དཔྱོད་ཟེར་མཁན་དེ་ཁོ་གཙོ་བོ་དེ་ངེས་ཅིག་མ་རེད་པ། དེ་ཡིན་དུས་རྒྱ་གར་ནང་ལོགས་ལ་ཡང་ག་པར་ཡར་རྒྱས་ཕྱིན་བཞག་གསུངས་པ་ཡིན་ན་ཨ་ནི་གཅིག་གི་ག་ས་རུ་ནས་ཨ་ནི་བྷག་ཏི་ཟེར་དད་པའི་རྗེས་འབྲང་གི་ཐོག་ནས་ད་གཅིག་གི་ཆོས་བྱེད་ཡས་དང་དེ་འདྲས་ཀྱི་ལམ་ལུགས་གསར་པ་མང་པོ་ཞིག་དར་མ་གཏོགས་གཅིག་གི་དེའི་རྗེས་ལ་ཡང་ལྟ་གྲུབ་ཀྱི་རྣམ་གཞག་ཟབ་པོ་དང་སྤུས་དག་པོ་དེ་གའི་དེ་བགྲོ་གླེང་གནང་ཡས་དེ་མ་བྱུང་བ་རེད། དེ་བགྲོ་གླེང་གནང་པའི་སྐབས་ལ་སྐབས་དེ་དུས་སྒང་ལ་ཡ་རྦད་དེ་ཕྱོགས་གཉིས་ཀ་ནས་གཉིས་ཀ་ལ་ཡ་རྦད་སྐྱོན་བརྗོད་དང་རྦད་དེ་ག་རེ་ཟེར་དགག་པ་གནང་ཡས་དེ་སྡང་ཟུག་དང་དེ་འདྲས་རྐྱང་རྐྱང་ཟེར་དེ་རྐྱང་རྐྱང་ཟེར་ནས་མི་འདུག་དེ་འདྲས་མེད་པ་ཅིག་ཐོག་ནས་ད་ཡོང་སྲིད་པ་རེད་པ། ད་ཡང་དེ་རྦད་ཡོད་མ་རེད་ཟེར་ལབ་ཡིན་ན་སྐྱག་རྫུན་ཡིན་མདོག་ཁ་པོ་རེད། ཡོང་སྲིད་པ་རེད་དེ་ཡིན་ནའི་མང་ཆེ་ཅིག་དེ་འདྲས་ཡིན་ས་མ་རེད་བསམ་གི། གང་ཡིན་ཟེར་ན་ཕྱོགས་སྔའི་ཕ་ནས་ཚུར་བསྟན་བཅོས་སླེབས་པའི་སྐབས་ལ་ཡང་དེ་གཙིགས་ཆེན་པོ་བརྩིས་བྱས་ནས་ཞེ་པོ་ཅིག་གལ་ཆེན་པོ་བརྩིས་ནས་དེའི་ནང་ནས་སོ་སོས་འགྱུར་བ་བཏང་དགོས་དེ་བཏང་། འགྱུར་བ་བཏང་པའི་རྗེས་ལ་ཡང་ཡང་བསྐྱར་རྦད་དེ་བཟོ་བཅོས་བརྒྱབ་བཞག་པའི་རིགས་པའི་རྣམ་གཞག་དེ་གའི་དེ་ཕར་བཏང་བྱས་ཨ་ནི་ཕ་ནས་སྒུག་དེ་སྒུག་བཞུགས་ཡོད་རེད་ཟེར་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་འདི་ངས་བསྟན་བཅོས་ཏག་ཏག་ཅིག་ཞུ་ཡས་ཅིག་མི་འདུག་ཀར་ནཱ་ཊ་ཀ་ནང་ལ་ཡང་ཨ་ནི་བསྟན་བཅོས་བརྩམས་བཞག་པ་དེ། ད་ཀར་ནཱ་ཊ་ཀ་ནང་ལ་ཡང་བསྟན་བཅོས་བརྩམས་བཞག་པ་དེ་ཀ་ཤི་མིར་ནང་གི་མཁས་པ་ཅིག་གིས་ཟླ་བ་2་ཀྱི་ནང་ལ་ཡང་དེའི་ལན་འདེབས་བརྒྱབ་ཐུབ་ཡོད་རེད། བརྒྱབ་ཀྱི་ཡོད་རེད། བརྒྱབ་ཡོད་རེད་ཅེས་ཟེར་དུས་སྒང་ལ་ཡང་ད་དེ་དུས་འགྲུལ་བསྐྱོད་དེང་སང་ད་ལམ་སང་རེད་པ། དེབ་མཉམ་ལྡན་ཅིག་ལ་ཡང་ལམ་སང་སི་ཀི་རིན་སྒང་ལ་ཤར་ཡོང་གི་རེད་པ། ཡིན་ནའི་དེ་དུས་སྒང་ལ་ཡང་དེ་འདྲས་ཡོད་མ་རེད་པ། ཡིན་ནའི་དེ་འདྲས་རྦད་དེ་མྱུར་པོ་ཅིག་དང་དེ་དོ་སྣང་ཞེ་པོ་ཅིག་གནང་གི་ཡོད་པ་དང་། འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་ཡོད་པ་དང་། དེ་གལ་ཆེན་པོ་བརྩིས་ནས་དེ་ལ་ཡང་ཨ་ནི་གཟབ་གཟབ་བྱས་ནས་ལན་འདེབས་གནང་དགོས་ཡ་དེ་ཅིག་གི་བརྩིས་བྱས་ནས་དེ་འདྲས་ཀྱི་ཨ་ནི་ཅིག་གི་རྣམ་གཞག་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་བགྲོ་གླེང་གནང་བསྡད་པ་རེད་བསམ་དྲན་གྱི་འདུག་དེ་ཡིན་དུས་སྒང་ལ་འདི་ཞེ་པོ་ཅིག་གི་ད་ཕྱི་རོལ་པ་ཚོ་གི་ཡིན་ནའི་ལས་ནང་པ་ལ་ཡང་བརྩི་འཇོག་ཆེན་པོ་ཡོད་རེད། བೌདྷཱ་པྲਮਾણཔྲམ་ཟེར་གྱི་འདུག་དེ་ནང་པ་དེ་ཚོ་རྦད་དེ་ཁྱོན་ནས་ཚད་མ་ལ་མཁས་པ་རེད། བྱས་ཙང་དེ་ཚོ་ལ་ཡང་ལན་རྒྱག་དུས་སྒང་ལ་གཟབ་གཟབ་བྱས་ནས་རྒྱག་དགོས་ཀྱི་ཡོད་རེད་ཟེར་ནས་གསུང་ཡ་ཅིག་ཁོ་རང་ཚོ་ནང་ལོགས་ལ་ཡང་དེ་འདྲའི་གསུང་རྒྱུན་ཅིག་ཡོད་པ་འདྲ་འདུག་བ། བྱས་ཙང་དེ་འདྲས་ཀྱི་གསུངས་པས་ངས་ག་རེ་ཞུ་སྙིང་འདོད་ཀྱི་ཡོད་རེད་ཟེར་དུས་སྒང་ལ་སྐབས་དེ་དུས་སྒང་ལ་ཡང་ད་དེ་འདྲས་ཀྱི་རྦད་དེ་རྒྱ་གར་ནང་ལ་ཡང་ནང་པའི་ད་ཅིག་དགོན་པ་རྒྱབ། ཨ་ནི་ཅིག་གི་གྲྭ་པ་རུ་བྱས། ཨ་ནི་ཅིག་གི་ཆོ་ག་ཕྱག་ལེན་རུ་བཏང་། དེ་འདྲས་རྐྱང་རྐྱང་ཅིག་དེ་འདྲས་ག་སོ་རེད་བ་ནི། དེ་ཙམ་གྱིས་ཆོག་པར་འཛིན་ནས་ཨ་ནི་བཞུགས་བསྡད་མཁན་ཅིག་རྩ་བ་ཉིད་ནས་རེད་མི་འདུག་བ། ཞེ་པོ་ཅིག་གི་དཔེ་གཏིང་ཟབ་པོའི་གི་ད་བཤད་པ་དང་སྒྲུབ་པ་གཉིས་ཀ་རྦད་དེ་རྒྱ་ཆེར་ཡོད་བསྡད་པའི་ད་གང་ལྟར་རིག་གཞུང་སྤུས་དག་ཅིག་ད་འདི་དཔེ་ད་ཅིག་རྒྱ་གར་ནང་ལ་ཡང་ཡོད་བསྡད་པའི་སྐབས་འདི་ལ་ཡང་བརྒྱ་ཕྲག་བདུན་པའི་ནང་ནས་ད་ང་རང་ཚོ་བོད་པས་ཚུར་བཞེས་པ་རེད། བཞེས་སྟངས་འདི་ལས་ད་ང་རྒྱས་མ་འདི་ཞུ་གི་མེད། དུས་ཚོད་ག་ཚོད་རེད། འདི་བར་ཕྱག་འཁྱེར་ཕུལ་ཡས་ཆོག་རེད་པ། བཞི་དང་ག་ཚོད་འདི་ཆགས་རེད། བཞི་དང་སྐར་མ་15་ཙམ་བྱས་ཤག་རེད་པ། ད་འདི་ཞུ་དུས་སྒང་ལ་ཡ། ད་ང་རང་ཚོ་བོད་ལ་ཡ་ཕར་བསྟན་པ། ནང་པའི་བསྟན་པ་གདན་དྲངས་ནས་དང་གདན་དྲངས་སྟངས་དེ་རྒྱལ་ཁབ་གཞན་དང་མ་འདྲ་ཅིག་ད་ང་འདི་རྒྱས་པོ་མ་ཞུ་གི་མེད། དོན་དག་རྡོག་རྡོག་རེ་ཞུས་པ་ཡིན་ན་རེད་པ། གདན་དྲངས་སྟངས་དེ་དཔེ་དྲངས་སྟངས་དེ་གནས་ཚད་སྤུས་དག་པོ་ཞེ་པོ་ཅིག་གནས་ཚད་མཐོན་པོ། རྒྱལ་ཁབ་གཞན་དང་མ་འདྲ་ཅིག་དོན་དག་རྡོག་རྡོག་རེ་ཅིག་ཞུས་པ་ཡིན་ན། ད་ཅིག་གི་བསྟན་བཅོས་ཡིན་ནའི་འདྲ་འདུག་གཞུང་ཡིན་ནའི་འདྲ་འདུག་བཤད་སྒྲུབ་གཉིས་ཀ་བོད་ལ་ཡ་ཨ་ནི་ཅིག་གི་གདན་དྲངས་ཡས་དོན་དག་ལ་ཡ། རྒྱལ་པོ་དང་ད་ཅིག་བློན་པོ་དང་མཁས་པ་དང་མི་མང་དང་ད་ཅིག་སློབ་གཉེར་བ་དང་གང་གས་ཤུགས་སྐྱོན་ཡོད་རེད་པ། ད་དེ་ནང་ལ་ཡ། དེ་འདྲ་ཡིན་དུས་སྒང་ལ་ཡ་ད་བསྟན་བཅོས་རུ་གཅིག་ལ་ཡ་ད་གཞུང་ཡོངས་རྫོགས་དེ་གས་དེ་ནང་པའི་བསྟན་པ་ཡོངས་རྫོགས་དེ་གས་དེ་མ་ད་སྤྱི་ཚོགས་ཟེར་ལབ་དུས་སྒང་ལ་ཡ་སྤྱི་ཚོགས་ག་གི་རེད་ཟེར་དུས་མི་རེ་རེ་ལ་མར་བབས་ཡོང་གི་རེད་པ། དེ་ནང་བཞིན་བྱས་ནས་ནང་པའི་གཞུང་ལུགས་བཤད་པའི་གཞུང་ལུགས་དེ་གས་དེ་བཤད་སྒྲུབ་གཉིས་ཀྱི་ནང་ནས་སྒྲུབ་པ་དེ་བཤད་པ་ལ་ཡོང་གི་རེད། བཤད་པ་ག་ནས་ཡོང་གི་རེད་ཟེར་དུས་གཞུང་རེ་རེ་བྱས་ནས་མར་ཡོང་བསྡད་ཀྱི་རེད་པ། གཞུང་རེ་རེ་དེ་གས་དེ་བོད་ནང་ལ་ཡ་ཚུར་ག་འདྲས་བྱས་ནས་གདན་དྲངས་པ་རེད་བཤད་དུས་སྒང་ལ་ཡ་ད་གཅིག་གི་ཚིག་དོན་དཔྱིས་ཕྱིན་པ་ཡོང་ཡ་ལ་ཡ་སྒྲ་སྒྱུར་གྱི་གནས་ཚད་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་གཅིག་གི་ག་རེ་ཟེར་རེད་ན་གོ་དོན་དཔྱིས་ཕྱིན་པ་ཡོང་ཡ་གཅིག་ལ་ཡ་ཨ་ནི་གཅིག་གི་འཆད་ཉན་གྱི་བརྒྱུད་པ་གནས་ཚད་ལྡན་པ་ཅིག་དགོས་ཀྱི་ཡོད་རེད། བསྟན་བཅོས་སོ་སོ་སོའི་གི་སྙིང་དོན་དཔྱིས་ཕྱིན་པ་ཡོང་ཡ་གཅིག་ལ་ཡ་སྒྲུབ་པ་ཉམས་ལེན་གྱི་གནས་ཚད་སྙིང་དོན་གནས་ཚད་ད་གཅིག་གི་གནས་ཚད་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། འདི་གས་གསུམ་འདི་ད་ངས་ནམ་རྒྱུན་འདི་ནང་ལ་ཡ་ཞུ་བསྡད་ཀྱི་ཡོད། ཕྱི་ལོགས་ལ་ཡ་འདུག་སེ་ཞུ་བསྡད་ཀྱི་ཡོད། བསྟན་བཅོས་ག་འདྲས་ཅིག་ཡིན་ནའི་དེ་ལ་ཡ་རིམ་པ་གསུམ་ཡོད་རེད། ཚིག་དོན་གོ་དོན་སྙིང་དོན་ཟེར་ནས་གསུམ་ཡོད་རེད། ཚིག་དོན་གཅིག་པོ་དེ་གིས་འགྲིག་གི་ཡོད་མ་རེད། སྙིང་དོན་སྤུས་དག་པོ་ཡོང་ཡ་ལ་ཡ་གོ་དོན་སྤུས་དག་པོ་ཤེས་དགོས་ཀྱི་རེད། གོ་དོན་སྤུས་དག་པོ་ཤེས་ཡ་ལ་ཡ་ཚིག་དོན་དེ་སྤུས་དག་པོ་དགོས་རེད། ཚིག་དོན་སྤུས་དག་པོ་ཡོང་བ་ལ་ཡ་ཚིག་དེ་སྤུས་དག་པོ་དགོས་རེད། བསྟན་བཅོས་ཀྱི་ཚིག་དེ་གས་འདི་ཡོང་ཡ་ལ་ཡ་ང་རང་ཚོ་བོད་ལ་ཡ་ག་རེ་གནང་ཤག་ཟེར་དུས་དཔེ་དེ་སྒྲ་སྒྱུར་གྱི་གནས་ཚད་དེ་ཧ་ལས་པའི་སྤུས་དག་པོ་བྱེད། ད་ལྟ་ཡིན་ན་ཡང་འཛམ་བུ་གླིང་གཞན་གྱི་སྐད་ནང་ལ་ཡང་ཧར་ཝརཌ་དང་ག་པར་བསྒྱུར་བ་ཡིན་ནའི་བོད་པའི་གི་དཔེ་སྒྱུར་གྱི་གནས་ཚད་ནང་བཞིན་ཅིག་ལོངས་ཐུབ་ཀྱི་ཡོད་མ་རེད་པ། དེ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་དེའི་སྐབས་ཀྱི་ལོ་ཙཱ་བ་དང་མཁས་པ་རྣམ་པ་ཚོས་ཀྱི་ད་པཎྜི་ཏ་དང་ད་ཅིག་རྒྱ་གར་པཎྜི་ཏ་དང་ལོ་ཙཱ་བ་ཚོས་ཀྱི་དཔེ་དེ་ཅིག་ག་རེ་ཞུ་དགོས་རེད་པས་ནས་ད་ཅིག་གནས་ཚད་མཐོ་པོ་ཞེ་པོ་ཅིག་གི་སྒྲིག་འཛུགས་ཅིག་གཏན་ལ་ཕབ་གནང་བའི་ཐོག་ནས་གང་ལྟར་ཅིག་གཞུང་གི་ཚིག་དོན་རེ་རེ་ནས། དཔེར་ན་གཅིག་གི་ཚིག་གཅིག་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་དེ་ལེགས་སྦྱར་གྱི་སྐད་ཀྱི་ཨ་ནི་ག་རེ་ཟེར་བྱིངས་ཀྱི་དོན། ཨ་ནི་གཅིག་གི་ཉིས་འགྱུར་གྱི་དོན། ཨ་ནི་གཅིག་གི་ད་ག་ནང་བཞིན་ག་རེ་ཟེར་རེད་ནས་ཕྲད་ཀྱི་དོན། དེ་གའི་གང་ག་ལོག་དེའི་ནང་ལ་ཡ་སླེབས་ཐུབ་ཡས་བྱེད། འོ་ད་དེ་འདྲ་ཡིན་དུས་སྒང་ལ་ཡ་གཅིག་གི་ཚིག་གི་དོན་དཔྱིས་ཕྱིན་པ་ཡོང་ཡས། དེའི་དོན་དག་ལ་ཡ་སྒྲ་སྒྱུར་གྱི་ད་གཅིག་གི་རིམ་པ་མང་པོ་ངས་དེ་ཚོ་རྒྱས་བཤད་ཞུ་མ་དགོས་རེད་བ། ད་གོ་དོན་དཔྱིས་ཕྱིན་པ་ཡོང་ཡས་ལ་ཡ་ད་དེ་འདྲས་ཀྱི་བསྟན་བཅོས་སྤུས་དག་པོ་ཅིག་བསྒྱུར་ཡོད་པ་ཡིན་ན། ད་འདི་བསྒྱུར་ནས་ལྷག་བསྡད་པ་ཡིན་ནའི་བསྟན་བཅོས་སྤུས་དག་པོ་ཡོད་པ་ཡིན་ནའི་དེའི་གོ་དོན་ཏག་ཏག་ཅིག་བརྒྱུད་པ་ཅིག་མེད་པ་ཡིན་ན་འགྲིག་གི་མེད་པ་ཡིན་དུས་སྒང་ལ་ཡ་གོ་དོན་དཔྱིས་ཕྱིན་པ་ཡོང་ཡས་ལ་ཡ་ཨ་ནི་འཆད་ཉན་གྱི་བརྒྱུད་པ་འདི་ད་ཟམ་མ་ཆད་པ་སྟོན་པ་ཤཱཀྱ་ཐུབ་པ་ནས་བྱས་ནས་མར་བྱོན་བཞག་པའི་གང་ལྟར་མཁས་པའི་བརྒྱུད་པ་འདི་གས་འདི་དཔེ་ད་ཟམ་མ་ཆད་པ་ཅིག་དཔལ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ལ་སོགས་པ་ནས་བརྒྱུད་བྱས་ནས་བོད་ནང་ལ་ཡ་བྱོན་པ་རེད་བ། འདི་ཡས་རྦད་དེ་མཁས་པ་རེ་གཉིས་མ་ཡིན་པ་མཁས་པ་རྦད་དེ་ནམ་མཁའི་སྐར་ཚོགས་ནང་བཞིན་ཨ་ནི་གཅིག་གི་བོད་ཀྱི་ལོ་ཙཱ་བ་དང་ཨ་ནི་བླ་མ་ད་མཁས་པ་ཚོས་རྦད་རིམ་པས་རིམ་པས་བྱས་ནས་རྦད་དེ་ཆེད་དུ་གཉེར་ནས་དོ་སྣང་ཆེན་པོའི་ཐོག་ནས་རྦད་དེ་སྐུ་ངལ་ཁྱད་དུ་བསད་ནས་ད་གནང་པ་ལ་བརྟེན་ནས་ང་རང་ཚོའི་འཆད་ཉན་གྱི་བརྒྱུད་པ་དེ་སྤུས་དག་པོ་བྱུང་བ་རེད། འཆད་ཉན་གྱི་བརྒྱུད་པ་ཙམ་ལས་མ་བྱུང་བ་ཡིན་ན་བཤད་པའི་བརྒྱུད་པ་ཡོད་རེད་མ་གཏོགས་ཅིག་སྒྲུབ་པའི་བརྒྱུད་པ་ཡོད་མ་རེད་བ། སྒྲུབ་པའི་བརྒྱུད་པ་མེད་པ་ཡིན་ན་བསྟན་པ་གནས་ཐུབ་ཀྱི་ཡོད་མ་རེད། བསྟན་པ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་གནས་དགོས་ཀྱི་ཡོད་དུས་སྒང་ལ་ཡ། དེ་འདྲ་ཡིན་དུས་སྒང་ལ་ཡ་སྒྲུབ་པའི་གི་ཨ་ནི་ད་ཅིག་བསྟན་བཅོས་ག་རེ་ཡིན་ནའི་དེའི་ད་གིན་རིམ་པ་གསུམ་ཡོད་པའི་ནང་ནས་སྙིང་དོན་དེ་བསྟན་བཅོས་དེ་གི་སྙིང་པོ་ཨ་ནི་ཉམས་ལེན་བྱེད་ཡ་དེ་ཡིན་པ་རེད། འབྲུ་དོན་གཙོ་བོ་དེ་ད་སྙིང་དོན་གཙོ་བོ་དེ་དེ་སྙིང་པོ་དེ་རྒྱུད་ལ་ཡ་ཤེས་རྒྱུད་ལ་སྦྱར་དགོས་ཡ་ཅིག་དང་རྒྱུད་ཐོག་ལ་སླེབས་དགོས་ཡ་ཅིག་དེ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་མ་གཏོགས་ཅིག་སླེབས་ཡ་མེད་པ་རེད། དེ་ཡིན་དུས་སྒང་ལ་ཡ་དེའི་གི་ཆ་ནས་ད་བསྟན་བཅོས་གཅིག་གི་ཆ་ཡོངས་སུ་རྫོགས་པ། དེ་འདྲ་ཡིན་དུས་རྩ་བ་ཤེས་རབ་རུ་ཆ་བཞག་པ་ཡིན་ན་དེ་གའི་གསུམ་ཀ་ཡོད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་རྩ་བ་ཤེས་རབ་རྦད་དེ་སློབ་གཉེར་བྱས་པ་དང་དེའི་གི་རྦད་འབྲུ་དོན་ཤེས་པ་གོ་དོན་ཤེས་པ་ཤེས་པ་ནང་བཞིན་ཅིག་རྒྱུད་ཐོག་ལ་ཡ་ཨ་ནི་སླེབས་ཐུབ་པའི་གང་ལྟར་བསྟན་བཅོས་འདི་གི་དགོས་དོན་ཡོངས་སུ་རྫོགས་པ་ཚང་སོང་ང་། འདི་དང་ཕྱོགས་མཚུངས་པ་ཅིག་གི་བསྟན་བཅོས་གང་ག་ལོག་གི་འདི་རྦད་དེ་ཚང་ཡོང་དུས་སྒང་ལ་ཡ་ཨ་ནི་རྦད་དེ་ནང་པ་སངས་རྒྱས་པའི་བསྟན་པ་རྦད་དེ་བཤད་སྒྲུབ་གཉིས་ལྡན་གྱི་རྦད་ག་ས་རུ་བསྟན་པ་རེད་ཟེར་བྱས་ནས་ང་ཚོ་ཞེ་པོ་ཅིག་རྦད་བོད་ལ་ཡ་རྦད་དེ་བཤད་སྒྲུབ་གཉིས་ལྡན་གྱི་བསྟན་པ་རྦད་དེ་ཅིག་མདོ་སྔགས་ཡོངས་སུ་རྫོགས་པའི་རྦད་དེ་ཅིག་བརྒྱུད་པ་ཡོད་ཟེར་བྱས་ནས་རྦད་ཞེ་པོ་ཅིག་རྦད་གཟེངས་སུ་བསྟོད་པའི་ཐོག་ནས་གསུང་ཡས་དེ་འདི་རེད་པ། རྒྱུ་མཚན་འདི་ལ་ཐུག་སྟེ་མདོ་དང་སྔགས་གཉིས་ཀ་ནི་ཅིག་གི་རྒྱལ་ཁབ་གཞན་ལ་ཡང་མེད་དེ་ངེས། བརྒྱུད་པ་གཞན་ལ་ཡང་མེད་དེ་ངེས། མདོ་ཕྱོགས་རྐྱང་རྐྱང་ལ་ཡང་ཆ་བཞག་པ་ཡིན་ནའི་ལྟ་གྲུབ་རྒྱ་ཆེན་པོ་གཏིང་ཟབ་པོ་རྦད་དེ་ག་ཚོད་ཡོད་པ་གང་ག་འཆད་ཉན་བརྒྱུད་པ་དེ་བྱས་པ་ཡོད་དེ་ངེས། ད་ག་ནང་བཞིན་པ་ཅིག་གི་ཨ་ནི་ག་རེ་ཞུ་དགོས་རེད་ནས་འདི་ཨ་ནི་ཚད་མ་རིག་པ་དང་གཏན་ཚིགས་རིག་པ་དེ་ད་བོད་བརྒྱུད་ནང་བསྟན་ནང་ལ་མ་གཏོགས་ཅིག་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟ་བར་དུ་ལ་ཡ་ཅིག་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཅིག་གི་བོད་བརྒྱུད་ནང་བསྟན་ཟེར་Tibetan Buddhism ཟེར་ནས་གཟེངས་སུ་ཐོན་པ་ཡོང་ཡས་དེ་དེ་གི་ཟབ་དོན་སྙིང་པོ་རྒྱ་ཆེ་གཏིང་ཟབ་ཡོད་པ་ཅིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཅིག་ད་ག་སེ་ཁྱབ་བསྒྲགས་བྱས་ནས་ཨ་ནི་ཅིག་གི་བཟོས་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད་པ། ད་བོད་ནང་ལ་ཡ་ཡོད་བསྡད་པའི་ད་ཆོས་བརྒྱུད་ཆེན་པོ་བཞི་གི་མཁས་གྲུབ་དངོས་གནས་དྲང་གནས་མཁས་པ་བསམ་གྱིས་མི་ཁྱབ་པ་སྒྲུབ་པའི་རྒྱལ་མཚན་འཛིན་པའི་ད་ཅིག་གི་ནམ་མཁའི་སྐར་ཚོགས་ནང་བཞིན་བྱུང་བསྡད་པ་ཅིག་རེད། དེ་བས་གསུང་འབུམ་ཆ་བཞག་པ་ཡིན་ན་ག་ཚད་ཡོད་རེད་པ། གསུང་འབུམ་ཁོ་རང་རྦད་དེ་ཁྱོན་ནས་འབུམ་ཕྲག་མང་པོ་ཡོད་རེད་པ། དེ་འདྲ་ཡིན་དུས་སྒང་དེ་ཚོ་དང་ཨ་ནི་དེ་ཡི་གི་རྦད་དེ་ཅིག་གི་ད་འཆད་ཉན་བརྒྱུད་པ་དང་དེ་ཡི་གི་ཨ་ནི་སྒྲུབ་པ་ཉམས་ལེན་གནང་མཁན་གྱི་ད་ཞེ་པོ་ཅིག་གི་ད་གང་ལྟར་བརྒྱུད་པ་ཟམ་མ་ཆད་པ་ད་ལྟ་བར་དུ་ལ་ཡང་ད་ཡོད་བསྡད་པ་དེ་འདྲས་ཕྱིན་པ་རེད། ད་བོད་ཀྱི་ཆོས་བརྒྱུད་བཞི་པོ་དེ་གའི་དེ་ད་ཅིག་གི་ཨ་ནི་གཞི་རྩ་ཨ་ནི་རྒྱལ་བའི་བཀའ་དང་ཨ་ནི་རྒྱ་གར་པཎ་གྲུབ་ཀྱི་ཨ་ནི་བསྟན་བཅོས་ལ་ཡང་བརྟེན་བཞག་པའི་སྒྲོམ་གཞི་ཨ་ནི་ཅིག་གི་སྒྲོམ་གཞི་ལམ་ལུགས་གཅིག་ཡིན་པ་ལ་ཡང་ཨ་ནི་ཅིག་གི་བཞེད་མཚམས་མི་འདྲ་བ་དང་བརྒྱུད་པ་མི་འདྲ་བ་ཙམ་མ་གཏོགས་ཅིག་གི་ཁྱད་པར་རྩ་བ་ཉིད་ནས་མེད་པ་ཅིག་བཞེད་མཚམས་མི་འདྲ་བ་འདི་ད་ཅིག་གི་མ་འདྲ་བ་འདི་ང་ཚོ་བོད་པའི་གི་ག་རེ་ཟེར་བ་རེད་ནས་ཅིག་གི་ག་རེ་ཟེར་མཁས་པའི་རྣམ་དཔྱོད་ལས་བྱུང་བའི་ཕུལ་བྱུང་གི་ལེགས་སྐྱེས་ཅིག་རེད་བསམ་གྱི་འདུག་མ་གཏོགས་ཅིག་གི་འདི་ལ་ཡ་ཉེས་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། འདི་རྦད་དེ་ཅིག་མ་འདྲ་ཅིག་དགོངས་པ་མ་འདྲ་བཞེས་སྟངས་འདི་རྣམ་དཔྱོད་མ་འདྲ་ཞིག་ཡོད་ཙང་དེའི་རྩལ་ལས་བྱུང་བསྡད་པའི་གི་ལེགས་སྐྱེས་ཅིག་ཡིན་དུས་སྒང་ལ་ཡ་འདི་དཔེ་གཟི་བརྗིད་ཀྱི་ངོ་བོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་རེད་པ། ད་དེ་ནས་ང་རང་ཚོ་བར་ལམ་ལ་ཡ་ད་ཅིག་59འི་ལོ་ནས་བྱས་ནས་ད་བོད་བཙན་བཟུང་གི་རྗེས་ལ་ཡ་དངོས་གནས་དྲང་གནས་བྱས་པ་ཡིན་ན་རྦད་དེ་བོད་པའི་བསྟན་པ་རྦད་དེ་ཅིག་ཤུལ་མེད་འདྲ་པོ་ཆགས་ཡ་གི་ཤུལ་མེད་བཟོ་ཡ་གི་འཆར་གཞི་བཏིང་ནས་ད་ལས་ཀ་བྱས་པ་རེད། རྒྱ་ནག་གི་བཙན་འཛུལ་གྱི་བྱས་ནས་ཡིན་ནའི་ཤུལ་མེད་བཟོ་མ་ཐུབ་པ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དྲིན་ལ་བརྟེན་ནས་འཛམ་བུ་གླིང་ནང་ད་རྒྱ་གར་ནང་ལ་ཡ་ཨ་ནི་ཅིག་བསྟན་པའི་རྦད་དེ་གཞི་རུ་གཞི་ནས་བཙུགས་པ་གནང་བྱས་ནས་ད་ད་ལྟ་བསྡད་ཡོད་པའི་མཁས་པ་དེ་གང་ག་ལོ་རྦད་དེ་གདན་ས་དང་བཤད་གྲྭ་དེ་གའི་ནས་ཚུར་ཆིབས་བསྒྱུར་གནང་བཞག་པ་རྐྱང་རྐྱང་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡ་ད་དེའི་གདན་ས་བཤད་གྲྭ་དེ་གའི་གྲུབ་འབྲས་རུ་ག་ཚད་ཐོན་འདུག་མི་འདུག་ཟེར་ན་ད་དེ་དངོས་མཐོང་ལག་ཟིན་འདུག་བ། བྱས་ཙང་འདི་ཨ་ནི་ང་རང་ཚོ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཞུ་དགོས་རེད་ནི་མཛད་རྗེས་བླ་ན་མ་མཆིས་པའི་ད་གང་ལྟར་ཅིག་གི་གྲུབ་འབྲས་མཐོང་རྒྱུ་ཡོད་བསྡད་པ་ཅིག་ཕྱོགས་གཅིག་གི་གྲུབ་འབྲས་རེད། ད་གྲུབ་འབྲས་འདི་ཡས་པས་ད་གྲུབ་འབྲས་རྒྱ་ཆེན་པོ་དུ་མ་ཡོད་པའི་ནང་ནས་ཕྱོགས་གཅིག་ནས་ང་ཚོ་མཐོང་རྒྱུ་ཡོད་བསྡད་མཁན་ད་མྱོང་རྒྱུ་ཡོད་བསྡད་མཁན་གྱི་གྲུབ་འབྲས་ཅིག་རེད་བསམ་དྲན་གྱི་འདུག་ད་ད་ལྟའི་གནས་སྐབས་འདི་ལ་ཡང་ང་རང་ཚོ་ག་རེ་གནང་དགོས་ཀྱི་རེད་ཟེར་ད་མདོར་བསྡུས་རུ་བྱས་ནས་མར་ཞུ་བསྡད་ཀྱི་ཡོད། ད་ལྟའི་གནས་སྐབས་འདི་ལ་ཡང་ད་ང་ཚོ་གནས་སྟངས་འདི་འདྲ་ཞིག་ནང་སླེབས་པ་ཡིན་དུས་སྒང་ལ་ཡང་ད་ང་ཚོ་ག་རེ་གནང་དགོས་རེད་ཟེར་བ། ང་ཚོ་ཞེ་འདོད་ཅིག་སྒང་ལ་སླེབས་བསྡད་ཡོད་རེད། ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་རྒྱུན་འཛིན་པ་ཚོའི་གི་ཆ་ནས་ཆ་བཞག་པ་ཡིན་ན་བོད་པ་དང་ཧི་མ་ལ་ཡའི་གི་རི་རྒྱུད་ད་ང་རང་ཚོ་འདི་གའི་འདི་ཆ་བཞག་པ་ཡིན་ན་ང་ཚོ་ཞེ་འདོད་ཅིག་སྒང་ལ་སླེབས་བསྡད་ཡོད་རེད། ང་རང་ཚོའི་གི་སྤྱི་ཚོགས་ནང་གི་གནས་སྟངས་ཆ་བཞག་པ་ཡིན་ན་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། མི་རབས་ཀྱི་ཆ་ནས་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཕྱིའི་གི་ཨ་ནི་འཛམ་གླིང་སྤྱི་ཡི་གི་ཁོར་ཡུག་ལ་བལྟས་པ་ཡིན་ནའི་ཁོ་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་རླབས་ཆེན་ཞིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་དེ་རྦད་ཁྱོན་ནས་ག་ས་རུ་ནས་ཞེ་པོ་ཅིག་རྦད་དེ་མགྱོགས་འགྲོས་ཤུགས་ཆེན་པོ་ཅིག་གི་ཐོག་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཨ་ནི་སྐབས་འདི་ལ་ཡང་ང་རང་ཚོས་ད་ག་རེ་གནང་དགོས་ཀྱི་རེད། ང་རང་ཚོའི་གི་བསྟན་པ་འདི་རྦད་འཛིན་སྐྱོང་སྤེལ་གསུམ་བྱེད་ཡའི་དོན་དག་ལ་ཡང་ད་ག་རེ་གནང་དགོས་ཀྱི་རེད། དེ་ཚོ་ད་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་ད་ང་རང་ཚོས་ད་ཡོད་རྦད་དེ་བཤད་སྒྲུབ་གཉིས་ལྡན་གྱི་རྦད་བསྟན་པ་འདི་ད་སྤུས་དག་པོ་བྱས་ནས་ཉར་ཐུབ་ཡས་ལ་ཡང་བཤད་པ་དང་སྒྲུབ་པ་གཉིས་ཀ་རྦད་ཉར་ཐུབ་ཡས་ལ་ཡང་གདན་ས་དང་བཤད་གྲྭ་ཁག་གི་ད་ད་ལྟ་བླ་ཆེན་སྐྱེས་བུ་དམ་པ་རྣམས་ཀྱིས་རྦད་དེ་གོང་ས་མཆོག་གིས་དབུ་བྱས་པ་ཅིག་གི་ཐོག་ནས་ད་ལྟ་ཅིག་གི་དངོས་གནས་ཞེ་པོ་ཅིག་གི་ཡག་པོ་ཡོང་བསྡད་ཀྱི་ཡོད་རེད། ཡོང་བ་ནང་བཞིན་ཅིག་ད་དུང་ཡིན་ན་ཡང་རྦད་དེ་རྒྱུན་འཛིན་གནང་དགོས་ཡ་དེ་གལ་ཆེན་པོ་ཅིག་དང་། དེ་དང་ཆབས་ཅིག་ལ་ཡང་ང་ཚོ་ད་ད་ལྟ་ཅིག་གི་སྔར་བོད་ལ་ཡིན་ནའི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཨ་ནི་གཞུང་ལུགས་གཟིགས་མཁན་གྱི་ཨ་ནི་ཅིག་གི་མཁས་པ་མང་པོ་ཡོད་རེད། ད་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་ད་དགོངས་བཞེད་ནང་བཞིན་བྱས་ནས་གང་ལྟར་ང་རང་ཚོའི་གི་གདན་ས་ཁག་དང་བཤད་གྲྭ་ཁག་གི་མཁས་པ་རྣམ་པ་ཚོས་ཆོས་ལུགས་རིས་སུ་མ་ཆད་པའི་གི་ཨ་ནི་ཅིག་གི་གཞུང་ལུགས་ཁག་ལ་ཡང་སློབ་གཉེར་གནང་དགོས་ཀྱི་རེད་ཟེར་ནས་བཀའ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་གང་ལ་ཡང་རྦད་དེ་མ་འོངས་གཟིགས་རྒྱང་ཆེན་པོ་ཅིག་གི་ཐོག་ནས་རྦད་བཀའ་གནང་བ་ཡིན་དུས་གང་ལ་ཡང་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་གང་ལ་ཡང་འདི་ང་རང་ཚོས་ད་ལྟ་གནང་བཞིན་པ་རེད། ང་ཚོ་ད་ལྟ་ཚོགས་ཁང་འདིའི་ནང་ལ་ཡ་ད་ལྟ་ཚོགས་འདུ་ཆིབས་བསྒྱུར་གནང་མཁན་གྱི་མཁས་པ་ཚོས་ཀྱི་ཆོས་བརྒྱུད་གང་གའི་གི་གཞུང་གཟིགས་བྱས་ནས་དེ་ཨ་ནི་ཅིག་གི་བཤད་པ་གནང་ཡ་དང་ལྗགས་རྩོམ་གནང་ཡ་དེ་ཚོ་གནང་བཞག་ད་ད་ག་ནང་བཞིན་ཅིག་གི་ང་རང་ཚོས་འདི་འབྲེལ་བ་དམ་ཟབ་ཅིག་གནང་པའི་ཐོག་ནས་ཨ་ནི་བགྲོ་གླེང་ལྷུག་པོ་གནང་ཡ་དེ་རྒྱུན་ལྡན་གྱི་བྱ་བའི་རྣམ་གཞག་ཅིག་ལ་ཡ་ང་ཚོ་ཆགས་དགོས་ཀྱི་འདུག་བསམ་དྲན་གྱི་འདུག་རེད་བ། དེ་དང་ཕྱོགས་མཚུངས་པ་ཅིག་གིས་ཕྱི་རོལ་པའི་ལྟ་གྲུབ་འདི་གའི་དེ་ལས་ད་ང་ཚོ་རྒྱ་གར་ནང་ལ་ཡོད་པ་ཡིན་དུས་གང་ལ་ཡང་ཕྱི་རོལ་པ་ལ་རྒྱབ་རླུང་རྒྱབ་ནས་ཕྱི་རོལ་པ་འཚོལ་ག་འགྲོ་གི་མ་རེད་བ། ཕྱི་རོལ་པ་ཕོན་ཅིག་བཏང་ཕེབས་ཆོག་ཆོག་རེད། ཁོང་ད་ལྟ་ཁ་སང་དེ་ཕྱི་རོལ་པ་ཕེབས་མཁན་ཁོང་ལ་ཡང་ཁོང་དེ་ནས་ཆུ་ཚོད་1་མིན་ན་ཡང་མོ་ཊའི་ནང་ལ་ཡང་གདན་འདྲེན་ཞུས་པ་ཡིན་ན་ཁོང་དེ་ཕེབས་སོང་ང་། བྱས་ཙང་དེ་འདྲ་ཡིན་དུས་གང་ལ་ལྷག་པར་དུ་ཡང་ཝཱ་ར་ཎ་སི་ལ་ཡང་ཕྱི་རོལ་པ་མང་རག་བདེ་པོ་ཞེ་པོ་ཅིག་ཡོད་རེད། ཝཱ་ར་ཎ་སི་དེ་ལ་ཡང་ཕྱི་རོལ་པའི་གི་ད་ལྟ་གྲུབ་སྨྲ་བ་དང་མཁས་པ་མང་པོ་ཅིག་གི་བཞུགས་སའི་བསྟི་གནས་སྔར་ཡིན་ན་བརྩི་གི་ཡོད་རེད། དེང་སང་ཡང་ད་མ་ཉུང་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་ཅིག་དེ་ཚོ་དང་ལྷན་རྒྱས་བགྲོ་གླེང་གནང་དགོས་ཡ་དེ། ང་ཚོ་ཕྱོགས་སྔ་བཀོད་བཞག་པ་དེ་སྔར་ཕྱོགས་སྔའི་དེ་གས་དེ་ང་རང་ཚོས་ཕྱོགས་སྔ་ཏག་ཏག་ཅིག་ལོང་གི་མེད་པ་ཡིན་ན་ཕྱོགས་སྔ་མགོ་མ་ཚོས་པ་ཡིན་ན་ཀ་རྣམ་འགྲེལ་གཞུང་དེ་ཏག་ཏག་ཅིག་མཁྱེན་ཐུབ་ཡ་མེད་པ་ཡིན་དུས་གང་ལ་ཡང་དེའི་གི་ཕྱོགས་སྔ་དེ་གས་མཁྱེན་དགོས་ཡ་ཅིག་དང་། ད་དུང་ཕྱོགས་སྔ་མཁྱེན་པ་ཙམ་མ་ཡིན་པའི་ད་ལྟ་ཅིག་རིག་པ་ཅན་པ་གསར་པ་ཚོས་གི་སྐད་ཆ་ག་རེ་བཤད་ཀྱི་འདུག་གས། ཁོང་ཚོའི་བསམ་ཚུལ་གསར་པ་ག་རེ་འདུག་གས། ཚུར་དགག་པ་བརྒྱབ་བཞག་པ་དེ་ཚོ་ག་རེ་འདུག་གས། དེ་ཚོ་མཁྱེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་དྲན་གྱི་འདུག་དེ་ཡིན་དུས་གང་ལ་ཡང་ཁོང་ཚོ་དང་བགྲོ་གླེང་གནང་དགོས་ཡ་ཅིག་བྱས་ཙང་ང་ཚོ་ལམ་ཁ་སུམ་མདོ་སྒང་ལ་ཞུ་དུས་གང་ལམ་ཁ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་དོ་སྣང་གནང་དགོས་ཞེ་པོ་ཅིག་དེ་ཡིན་དུས་ལམ་ཁ་ཀུ་ཀྱོག་ཅིག་ལ་ཡང་འཛུལ་ཞུ་ཡ་མེད་པ་རེད་བ། དེ་ཡིན་དུས་ངས་དེ་ངོ་སྤྲོད་ཙམ་དེ་ཞུ་ཡ་ལ་ཡང་ད་ཨ་ནི་ད་ག་ནང་བཞིན་ཅིག་ནུབ་ཕྱོགས་ཀྱི་ལྟ་གྲུབ་ཡོད་རེད། ནུབ་ཕྱོགས་ལྟ་གྲུབ་ད་ལྟ་ལྷན་རྒྱས་ཚོ་ནས་ཡང་ཕྱག་དེབ་ཕུལ་ཡས་རེད། ང་ཚོས་དེ་ནས་ད་འབད་བརྩོན་རུབ་ཅིག་བྱས་འགོ་བཙུགས་པ་རེད། ནུབ་ཕྱོགས་ཀྱི་ལྟ་གྲུབ་ད་ངོ་སྤྲོད་རུབ་ཞུ་ཡས་ལ། ནུབ་ཕྱོགས་ལྟ་གྲུབ་དེ་ཚོ་རྦད་དེ་ཅིག་ཁོང་ཚོ་བསམ་བློ་བཏང་ས་ལོགས་ཀ་རེད། ཐར་པ་ཐམས་ཅད་མཁྱེན་པའི་དོན་དག་ལ་ཡ་ཁོང་ཚོ་ནུབ་ཕྱོགས་ལྟ་གྲུབ་བརྩམས་བཞག་པ་ཅིག་མ་རེད་དེ། ཐར་པའི་དོན་དག་ལ་བརྩམས་བཞག་པ་ཅིག་མ་རེད་དེ། དངོས་པོའི་གནས་ལུགས་ཤེས་ཡས་ཀྱི་དོན་དག་ལ་ཡ་བརྩམས་བཞག་པ་ཅིག་རེད། དེའི་སྒང་ལ་ཡ་ང་ཚོ་ལ་ཡ་ཚུར་ལེགས་ཆ་བླང་ཡ་མང་པོ་ཡོད་རེད། ང་ཚོའི་གི་བསམ་ཚུལ་ལ་ཡ་གོ་བསྡུར་བྱེད་ཡ་མང་པོ་ཅིག་ཡོད་རེད། ད་དེ་དང་ཕྱོགས་མཚུངས་ཅིག་གི་ཚན་རིག་པ་དང་བགྲོ་གླེང་ཡོང་ཡ་དེ་ད་དུས་རབས་20་དང་21་པའི་ནང་གི་ད་གལ་གནད་ཆེ་ཤོས་ཀྱི་བྱ་བ་ཅིག་ལ་ཡ་འཛམ་བུ་གླིང་སྤྱིའི་གི་མི་མང་པོ་ཅིག་གིས་བརྩི་བསྡད་ཀྱི་ཡོད་རེད། དུས་རབས་20་པའི་ནང་གི་ཨ་ནི་ཅིག་གི་ད་བྱུང་རྐྱེན་ཆེ་ཤོས་དེ་ག་རེ་རེད་ཞེས་ལབ་ཡིན་ན་ཁ་ཅིག་གིས་ཟེར་གྱི་ཡོད་རེད། ད་ཅིག་གི་ནང་པ་ནུབ་ཕྱོགས་ནང་ལ་ཡ་ཨ་ནི་ནང་པའི་བསྟན་པ་ནུབ་ཕྱོགས་ནང་ལ་ཡ་བྱོན་ཡས་དེ་ཅིག་གི་བརྒྱ་ཕྲག་20་པའི་གི་ད་བྱུང་རྐྱེན་ཆེ་ཤོས་ཅིག་རེད་ཟེར་ནས་ཅིག་བཤད་ཀྱི་ཡོད་རེད། ད་ཁ་ཅིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ་ཚན་རིག་པ་དང་ནང་པ་གཉིས་ཀྱི་བར་ལ་ཡ་བགྲོ་གླེང་ཡོང་ཡས་དེ་དུས་རབས་20་པའི་གི་ད་བས་དངོས་གནས་དྲང་གནས་བྱུང་རྐྱེན་བླ་ན་མེད་པ་ཅིག་རེད་ཟེར་ནས་དེ་འདྲའི་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཚན་རིག་པ་དང་ནང་པའི་བར་ལ་ཡ་བགྲོ་གླེང་ཡོང་ཡས་དེ་བར་སྐབས་བར་སྐབས་ལ་ཡ་སྔ་མ་དུ་བ་ཁྱུག་ཁྱུག་ཁྱུག་ཟེར་བ་དེ་འདྲའི་བྱུང་བ་རེད་མ་གཏོགས་ཅིག་གི་མུ་མཐུད་ནས་དེ་འདྲའི་གནང་ཡས་བྱུང་ཡོད་མ་རེད། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ལོ་30་ལྷག་ཙམ་གྱི་སྔོན་ནས་ད་ཚང་མས་མཁྱེན་གྱི་ཡོད་རེད། བགྲོ་གླེང་གནང་བ་ལ་བརྟེན་ནས་ཨ་ནི་རིམ་པས་ད་ཚན་རིག་པ་ཚོས་ཀྱིས་ཞེ་པོ་ཞིག་དོ་སྣང་བྱས། ཨ་ནི་བོད་ཀྱི་ག་ཟེར་རེད། བོད་བརྒྱུད་ནང་བསྟན་གྱི་སེམས་ཁམས་རིག་པ་དང་ཨ་ནི་ལྟ་གྲུབ་དེ་ཚོའི་ཐོག་ལ་ཡང་དོ་སྣང་ཞེ་པོ་བྱེད་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གཅིག་གིས་དེའི་རྐྱེན་བྱས་ནས་ཨ་ནི་དེ་གས་དེ་ཉམས་ཞིབ་བྱས་པའི་ཨ་ནི་ཉེར་ལེན་ལ་བརྟེན་ནས་ཚན་རིག་པའི་ལྟ་གྲུབ་ལ་ཡང་ཡོ་ལང་གི་འགྱུར་བ་ཕྱིན་བསྡད་པ་མང་པོ་བྱུང་ཡོད་རེད། ད་ང་ཚོ་ཞིབ་ཚགས་བྱས་ནས་འདི་ནང་ལ་ཡང་ཞུ་དགོས་ཡ་མ་རེད། ཡོ་ལང་གི་ཚན་རིག་པའི་གི་གཅིག་གི་གནས་ཚུལ་ཁ་ཤས་ལ་མ་རེད། ད་ཚན་རིག་པའི་གི་པི་རིན་སི་པལ་ཁོ་ཚོའི་ལྟ་གྲུབ་ཁོ་རང་རང་ལ་ཡང་འགྱུར་བ་མང་པོ་ཕྱིན་ཡོད་རེད། ད་ག་ནང་བཞིན་གཅིག་གིས་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་ལམ་ལུགས་ལ་ཡང་ལྟ་སྟངས་དང་སྒྲོམ་གཞི་ཁོ་རང་ལ་ཡང་འགྱུར་བ་ཕྱིན་ཡོད་རེད། ནང་པ་དང་ལྷན་རྒྱས་ཡང་དེ་བགྲོ་གླེང་གནང་བ་ལ་བརྟེན་ནས། ད་ག་ནང་བཞིན་གཅིག་གིས་འཛམ་བུ་གླིང་གི་ནང་ལ་ཡང་ལྷག་པར་དུ་ཡང་ནུབ་ཕྱོགས་ཀྱི་ནང་ལོགས་ལ་ཡང་བདེ་སྐྱིད་ཟེར་ན་ག་འདྲས་ཅིག་རེད་ཟེར་ཏེ། བདེ་སྐྱིད་ཟེར་ན་ག་འདྲས་ཅིག་རེད། དེ་སྒྲུབ་ཐབས་དེ་ག་འདྲས་ཅིག་ལ་བརྟེན་ནས་ཡོང་གི་རེད་ཅེས་ཟེར་ཡས་ཀྱི་ངོ་བོ་ངོས་འཛིན་བྱེད་ཡས་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་དང་ཚན་རིག་པ་ཚོ་དེ་གནང་ཡས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་དང་གསུང་བཤད་ཨ་ནི་བཀའ་སློབ་དེ་ཚོ་ལ་བརྟེན་ནས་འཛམ་གླིང་ནང་ལོགས་ལ་ཡང་ཞེ་པོ་ཅིག་གི་འགྱུར་བ་ཕྱིན་ཡོད་རེད་ཟེར་ནས་ད་ལྟ་ཁོ་རང་ཚོས་སུ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོས་ཕར་བཤད་བཞག་པའི་གནས་ཚུལ་དེ་འདྲ་གང་ཡང་མ་རེད། ད་འདི་ཚོ་མར་སྤྲོས་བཤད་ཞུ་མི་དགོས་བྱས་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡང་ད་ཅིག་གི་དངོས་པོའི་གནས་ལུགས་ལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བཀའ་གནང་དུས་སྒང་ལ་ཡང་གོང་ས་མཆོག་གིས་རྟག་པར་བཀའ་གནང་ཡ་དེ་རེད་བ། ནང་པའི་གི་ལྟ་གྲུབ་ནང་ལོགས་ལ་ཡང་དངོས་པོའི་གནས་ལུགས་ཤེས་དགོས་ཡ་དེ་མཐར་ཐུག་ལྟ་བ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་ལ་བརྟེན་ནས་ད་ཉོན་མོངས་རིམ་པས་སྤངས་བྱས་ནས་ཐར་པ་ཐོབ་ཡ་གི་ལམ་ཁ་རབ་དེ་འགྲོ་སྟངས་དེ་འདྲས་རེད་དེ་བ་རེད་བ། གཞི་ལམ་འབྲས་བུའི་འགྲོ་སྟངས་དེ། དེ་འདྲ་ཡིན་དུས་སྒང་ལ་ཡ་ད་འདིའི་གི་དངོས་པོའི་གནས་ལུགས་མཐར་ཐུག་གི་སྟོང་པ་ཉིད་དང་བདག་མེད་དང་ཅིག་འདིའི་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། ཡིན་ནའི་དངོས་པོ་ག་འདྲས་ག་འདྲས་ཅིག་ཡིན་པ་ཡིན་ནའི་གནས་སྟངས་ག་འདྲས་ཅིག་ཡིན་པ་ཡིན་ནའི་དཀའ་ངལ་ག་འདྲས་ཅིག་ཡིན་པ་ཡིན་ནའི་ཁོ་ཁོ་རའི་གི་ཅིག་གི་གནས་ཚད་ལ་དཔག་པ་དང་རིམ་པ་ལ་དཔག་པའི་ཅིག་གི་དངོས་པོའི་གནས་ལུགས་ཕྲ་རགས་མང་པོ་ཅིག་ཡོད་རེད་བ། བྱས་ཙང་དངོས་པོའི་གནས་ལུགས་ཕྲ་རགས་མང་པོ་དེ་གས་དེ་རགས་པ་ཙམ་ཅིག་ཤེས་པ་ཡིན་ནའི་ཁོ་སྡུག་བསྔལ་སེལ་ཡས་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཡས་ཀྱི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་གཅིག་བྱས། ཨ་ནི་དེའི་སྒང་ལ་ཡང་གཅིག་སེམས་དང་སེམས་བྱུང་གི་རྣམ་གཞག་དེ་གས་ཤེས་བྱས་ནས་སེམས་ཀྱིས་སོ་སོ་ལ་ཡང་སྡུག་བསྔལ་སྤྲད་ཀྱི་ཡོད་པ་དང་ཉོན་མོངས་ཀྱི་སྡུག་བསྔལ་སྤྲད་ཀྱི་ཡོད་པ་དང་ཨ་ནི་གཅིག་གི་གཞན་ཕན་དང་ཨ་ནི་གཅིག་ག་རེ་ཟེར་དགོས་རེད། སྙིང་རྗེ་དང་བྱམས་པའི་སེམས་ལ་བརྟེན་ནས་ཨ་ནི་གཞན་ཕན་གྱི་བསམ་བློ་བྱེད་ཡོད་པ་ཡིན་ན་སོ་སོ་ལ་ཡང་བདེ་སྐྱིད་ཡོང་གི་ཡོད་པ་དེ་ཚོའི་ཚོར་བ་དེ་སྐྱེ་ཡོང་དུས་མྱོང་ཚོར་ཐོག་ནས་གཅིག་ར་རུ་འཕྲོད་ཡོང་དུས་སྒང་ལ་ཡང་གཞི་ནས་དཔེ་དེ་བསམ་བློའི་ནང་ལ་ཡང་དཔེ། བདེ་སྐྱིད་ཟེར་གྱི་ངོས་འཛིན་དང་། བདེ་སྐྱིད་སྒྲུབ་ཡས་ཀྱི་ཐབས་ལམ་དང་། སྡུག་བསྔལ་ཟེར་ནས་ག་ནས་ཡོང་དགོས་པ་རེད། དེའི་འབྱུང་ཁུངས་དང་། སྡུག་བསྔལ་གྱི་ཨ་ནི་སྒྲུབ་བྱེད་ཀྱི་རྒྱུ་ག་རེ་ཡིན་པ་དང་། འོ་ད་འདི་སེལ་ཡས་ཀྱི་ཐབས་ལམ་ག་རེ་རེད་དོ། དེ་ཚོ་ཚང་མ་ལ་ཡང་ཞེ་པོ་ཅིག་གི་འགྱུར་བ་ཕྱིན་ནས་དཔེ་འཛམ་བུ་གླིང་ནང་ལོགས་ལ་ཡང་འགྱུར་བ་མི་ས་ཡ་མང་པོ་ལ་ཡང་འགྱུར་བ་ཕྱིན་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། ཁོང་ཚོ་མཁས་པ་མང་པོས་བཤད་ཀྱི་ཡོད་རེད། ཚན་རིག་པ་མང་པོས་བཤད་ཀྱི་ཡོད་རེད། ད་དེ་འདྲས་ཅིག་གིས་བཤད་པའི་སྐབས་འདི་ལ་ཡང་ད་འདི་ག་རེ་ཟེར་དགོས་རེད། འདི་བཤད་ཀྱི་ཡོད་རེད། དེའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་མང་པོ་གནང་གི་ཡོད་རེད། དེའི་ནང་ནས་ཀྱང་ད་ཅིག་གི་ཆོས་ལ་ལྟོས་མེད་ཀྱི་ད་ལྟ་secular ethics་ཅེས་བཀའ་གནང་ཡ་དེ། གཞི་བཞག་གནང་ས་དེ་ག་རེ་ཟེར་ན་universal reality། འཛམ་གླིང་ག་ས་དངོས་པོ་སྤྱི་ལ་ཁྱབ་པའི་དངོས་པོའི་གནས་ལུགས་གཞི་ལ་བཞག་པ་ཅིག་དང་། ཨ་ནི་common sense་ང་རང་ཚོའི་རྒྱུན་ཤེས་ཉིན་རེའི་འཚོ་བ་གཞི་ལ་བཞག་པ་ཅིག་ཐོག་ནས། དེའི་རྒྱབ་ལོགས་ལ་ཡང་སྐྱེ་བ་སྔ་ཕྱི་ཡོད་རེད། དེ་ལས་འབྲས་ཡོད་རེད། བྱས་ཙང་ཁྱེད་རང་འདི་འདྲ་བྱེད་དགོས་རེད་ཟེར་ནས་མིན་པ་བྱས། སོ་སོའི་ཉིན་རེའི་འཚོ་བ་ཅིག་དང་དངོས་པོའི་གནས་ལུགས་གཞི་ལ་བཞག་པ་ཅིག་གི་ཐོག་ནས་འདི་གསུངས་པ་ཡིན་དུས་སྒང་ལ་ཡང་། དེ་མི་གཅིག་གི་བསམ་བློ་ཡོད་པ་ཅིག་དང་རྣམ་དཔྱོད་ཡོད་པ་ཅིག་ཡིན་ན་ཁས་ལེན་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་འདྲས་ཅིག་གི་ད་ལྟ་བར་དུ་ལ་ཡང་ད་ཅིག་གི་འཛམ་གླིང་ནང་ལ་འཕོ་འགྱུར་ཞེ་པོ་ཞིག་འགྲོ་ཡ་དེ་རྣམ་དཔྱོད་ཡོད་མཁན་དེ་ག་དེ་ཁེ་བཟང་རག་གི་ཡོད་རེད། ད་དེ། དོན་དག་རུ་བཤད་པ་ཡིན་ན། ད་རྣམ་དཔྱོད་མེད་པ་ཡིན་ན་འདི་ནང་འཛུལ་བསྡད་མཁན་ཅིག་ནས་ཁོ་ཁེ་བཟང་འདི་རག་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་སྦྲང་རྩིའི་ནང་བླུག་ཡས་ཀྱི་ཐུར་མ་དང་གཅིག་པ་རེད་པ། ཁོ་ཐུར་མ་ཁོ་ལ་ཡང་སྦྲང་རྩིའི་རོ་དེ་ཁྱོན་ནས་མྱོང་ཡ་ཡོད་མ་རེད། དཔེ་དེ་ཟླ་བ་མང་པོ་བཅུག་བཞག་ནས་རེད་པ། ཡིན་ནའི་ཁོ་མི་ཟ་ཐུབ་མཁན་ཅིག་མིན་ན་མཛུབ་གུ་བཅུག་བྱས་ཁའི་ནང་བཅུག་པ་ཡིན་ན་འདིའི་རོ་དེ་རག་འགྲོ་གི་རེད་པ། དེ་དུས་ཚོད་མི་འདུག་ཟེར་གི་འདུག་དེ་དཔེ་དམག་མིའི་སྒྲིག་འཛུགས་རང་རེད་བཏང་གི་འདུག་བ། ནོ་ལེ་སོ། དམག་དུང་བཏང་ཡོང་དགོས་རེད་བ། ད་ང་རང་ཚོ་དཔེ་མཚོན་རེ་བ་གཅིག་ཞུས་པ་ཡིན་ན། ག་རེ་ཞུ་དགོས་རེད་པ་ནི། དཔེར་ན། མི་གཅིག་གནོད་བསྐྱལ་བ་ཡིན་ནའི་འདྲ་འདུག་ཚིག་རྩུབ་བཤད་པ་ཡིན་ནའི་འདྲ་འདུག་དེ་འདྲའི་ག་འདྲ་ཅིག་བྱུང་བ་ཡིན་ནའི། ད་འདི་དེ་སྔ་ཕན་ལ་ཡ་ནུབ་ཕྱོགས་ནང་མི་ཚོས་ཀྱི་བསམ་བློ་གཏོང་སྟངས་ལ་ཡ་གཅིག་གནོད་པ་བྱུང་བ་ག་རེ་ཟེར་སོ་སོ་ལ་ཡ་གཅིག་གནོད་སྐྱོན་གནོད་པ་བསྐྱལ་བ་དང་ཚིག་རྩུབ་བཤད་པ་དང་ག་རེ་ཡིན་ནའི་ཁོའི་འབྱུང་ས་དང་འདི་ངོས་འཛིན་བྱེད་ས་དང་སོ་སོར་སྡུག་བསྔལ་བྱུང་བ་ཡིན་ན་འདི་ངོས་འཛིན་བྱེད་ས་འདི་ག་དེ་དཔེ་ལོགས་ཀ་རེད་བ། གཅིག་གི་དཀོན་མཆོག་གིས་བྱས་པ་རེད་ཟེར་གཅིག་དང་ཕྱི་དངོས་པོ་ལས་བྱུང་བསྡད་པ་གཅིག་དང་མི་ལ་ཡང་མཛུབ་གུ་བཙུགས་ཡས་གཅིག་དང་དེ་འདྲས་ཅིག་མ་གཏོགས་གཅིག་སོ་སོ་ལ་ག་དུས་མཛུབ་གུ་བཙུགས་མ་རེད་པ་ད། རེད་པ། དེ་འདྲས་ཡིན་དུས་སྒང་ལ་ཡང་ད་གཅིག་རྟེན་འབྲེལ་གྱི་རང་བཞིན་འབྱུང་དེ་རྣམ་གཞག་དེ་རོབ་ཙམ་ཅིག་ར་འཕྲོད་པ་དང་སེམས་ཀྱི་འགྲོ་སྟངས་དང་སེམས་བྱུང་གི་འགྲོ་སྟངས་དེ་གའི་ར་ཅིག་འཕྲོད་ཡོང་དུས་སྒང་ལ་ཉོན་མོངས་ཟེར་མཁན་དེ་ག་འདྲས་སེ་ཡོང་གི་ཡོད་པ་དང་དེ་ལས་གང་ཡོང་གི་ཡོད་པ་དེ་གའི་དེ་ར་ཅིག་རོབ་ཙམ་ཅིག་འཕྲོད་ཡོང་དུས་སྒང་ལ་ཡང་ཨ་ནི་མི་གཅིག་གིས་གཅིག་ཚིག་ངན་པ་ཅིག་ལབ་སོང་ནས། ཨོ། ད་ཁྱི་རེད་པ་ཅིག་ཡིན་པས་ན་དུང་རྟགས་བཏགས་པ་ཡིན་ན་ང་ཚོ་སྤྱོད་འཇུག་ནང་ལ་ཡོད་པ། ཁྱི་ལ་ཡ་དུང་རྟགས་བཏགས་པ་ཡིན་ན་ཁྱིས་སོ་ག་པར་རྒྱག་གི་རེད། མི་དེ་སོ་མ་རྒྱག་པ་ཅིག་རྒྱག་པ་དེ་སོ་རྒྱག་གི་རེད་པ། དེ་ཡིན་དུས་སྒང་ལ་ཡ་ཁོ་རིམ་པ་རེ་བ་གསུམ་ཡོང་གི་འདུག་བ། མི་དེ་ཉོན་མོངས་བསྐུལ་བ་རེད། མི་དེ་གིས་བསྐུལ་མ་བྱས་ནས་རྒྱགས་པ་དེ་ཁྱི་དེ་ལ་གཞུས་པ་རེད། ཁོ་རིམ་པ་གསུམ་གྱིས་ཉོན་མོངས་བྱས་མི་དེ་བྱས་གང་ཟག་དེ་བྱས་རྒྱགས་པ་དེ་བྱས་གསུམ་ཡོད་རེད། ཁྱི་དེ་གིས་ག་རེ་ངོ་ཤེས་པ་རེད། ཁོ་ལ་ཡང་གནོད་པ་བྱེད་མཁན་དེ་ཐད་ཀར་དེ་རྒྱགས་པ་དེ་རེད་ཤག་བསམ་འདྲ་བ་རེད་བ། བྱས་ཙང་ཁོ་ལ་སོ་བརྒྱབ་བཞག་པ་རེད། མི་མང་ཆེ་ཅིག་ག་རེ་བྱས་བསྡད་ཡོད་རེད་ཟེར་དུས་གནོད་པ་སྐྱེལ་མཁན་དེ་མི་དེ་རེད་ཤག་བསམ་མི་དེ་ལ་འདིར་བསྡད་ཡོད་རེད། ཁྱི་ལས་ཏིས་དྲག་རུ་ཕྱིན་པ་རེད་བ། ཡིན་ནའི་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་དེ་རྙེད་ཐུབ་ཡོད་མ་རེད་བ། ད་དེ་ཚོའི་རྣམ་གཞག་དེ་ག་དེ་བལྟས་ཡོང་དུས་སྒང་ལ་ཡ་ཨ་ནི་བློ་སྦྱོང་གི་རྣམ་གཞག་དེ་ག་བལྟས་ཡོང་དུས་སྒང་ལ་ཡ་ཨ་ཙི་མི་དེ་རེད་མི་འདུག་ཁོའི་ཉོན་མོངས་ཀྱིས་མནར་བསྡད་པ་རེད། མི་དེ་ལ་ལྷག་པར་དུ་ཡང་ད་དུང་བརྩེ་སེམས་སྐྱེ་དགོས་ཡ་གི་གནས་ཚུལ་ཅིག་མི་དེ་ཅིག་སྡང་ཟུག་དང་ཁོང་ཁྲོའི་གཞན་དབང་ལ་ཡ་ཕྱིན་པའི་སྐབས་དེ་ལ་ཡ་དེ་བས་གནས་སྐབས་ག་དུས་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་མི་དེ་སྡུག་བསྔལ་གྱིས་མནར་བསྡད་པ་དེ་ལ་ཡ་ད་དུང་དཔེ་ཤ་ཚ་བྱེད་དགོས་ཡ་གི་གནས་སྟངས་ཆགས་ཡོང་དུས་དཔེ་དེ། འཛམ་བུ་གླིང་ཁོ་རང་དཔེ་འགྱུར་བ་འགྲོ་སོང་ང་། ལྟ་སྟངས་ཁོ་རང་འགྱུར་བ་འགྲོ་སོང་ང་། འོ་ད་འདི་འདྲས་ཅིག་ད་ལྟ་ཙམ་ནུབ་ཕྱོགས་ནང་ལ་ཡ་དོ་སྣང་ཞེ་པོ་ཅིག་བྱེད་ཡོང་ཡ་སྐབས་འདི་ལ་ཡ་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་འདི་དགོས་ཀྱི་འདུག་བསམ་དྲན་གྱི་འདུག་རེད་པ། ང་ཚོ་དཔེ་འདི་མཆོད་པ་བྱེད་ཀྱི་ཡིན། ཆོས་བྱེད་ཀྱི་ཡིན། དཔེ་ཅིག་བྱས་སྐོར་ར་རྒྱབ་ཡས་དང་ཚེས་བཟང་དུས་བཟང་ལ་ཡ་ཡོན་ཆབ་ཕུལ་ཡས་དང་མཆོད་མེ་ཆུ་འདི་རྒྱག་ག་འགྲོ་ཡས་འདི་ཡག་པོ་རེད་དངོས་གནས། ཡིན་ནའི་དེ་ལས་ལྷག་ཅིག་གི་ནང་ལོགས་ལ་བསམ་བློ་བཏང་ཅིག་འགྱུར་བ་བཏང་ཡས་ཀྱི་ཅིག་གི་བཅུད་སིལ་འདི་ལ་ཡ་འགྱུར་བ་ཞིག་བཏང་དགོས་ཡས་འདི་འཚོ་བ་འདི་སྐྱེལ་ཡས་ཅིག་དང་འདི་སྐྱེལ་ཡས་ཐབས་ལ་ཡ་ང་ཚོ་དགོན་པ་གྲྭ་ཚང་ནང་ལོགས་ནས་ཅིག་གི་མི་མང་སེར་སྐྱ་ཕོ་མོ་འདི་ཚོ་ལ་ཡ་ཅིག་ག་རེ་ཟེར་རེད། མི་མང་ཅིག་སྐྱ་བོ་དང་ཅིག་གཞིས་ཆགས་ཁག་དང་ཅིག་གི་གནས་སྟངས་འདྲ་མ་འདྲ་ཅིག་གི་ཐོག་ནས་ཡོད་རེད། དེ་ཚོའི་ནང་ལ་ཡ་ང་ཚོ་ཅིག་སློབ་ཁྲིད་གནང་དགོས་ཡས་འདི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་འདི་ཅིག་གི་ད་ག་རེ་ཟེར་རེད་ནི་མ་འཕྲོས་བཤད་མི་དགོས་བྱས་རེད་པ། ད་དེ་ནས། ད་ད་ལྟ་ལྷག་པར་དུ་ཡང་ང་ཚོ་དེ་ཡར་ཕེབས་མཁན་མང་ཆེ་ཅིག་དཔེ་ཁྲིད་གནང་མཁན་གྱི་སློབ་དཔོན་རྣམ་པ་ཚོ་ཡིན་དུས་སྒང་ལ་ཡ། ངས་ད་ནམ་རྒྱུན་ང་རང་ཚོའི་སློབ་དཔོན་རྣམ་པ་ཚོ་ལྷན་རྒྱས་དང་ང་ཚོ་བཀའ་མོལ་ཡོང་བསྡད་ཀྱི་ཡོད། དེ་ཡིན་དུས་སྒང་ལ་ཡ་ང་ཚོ་མར་དཔེ་ཁྲིད་གནང་པའི་སྐབས་ལ་ཡ་རྒྱུད་དེ་སྦྱར་ནས་གསུང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མྱོང་ཐོག་དེ་སྦྱར་ནས་གསུང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་བཤད་ཚར་བའི་རྗེས་ལ་ཡ་མི་དེ་གི་སེམས་རྒྱུད་ལ་ཡ་འགྱུར་བ་ཞིག་བཏང་ཡ་དེ་ང་ཚོའི་དམིགས་ཡུལ་ལ་ཡ་ཟིན་བྱས་ནས་རེད་པ། དགག་བཞག་བྱེད་ཡས་ཙམ་མ་ཡིན་པ་དང་ཁོ་ཚིག་ཐོག་ནས་དོན་དེ་ཅིག་གི་གོ་རྟོགས་འཕྲོད་ཙམ་ཅིག་གིས་ང་ཚོའི་དམིགས་ཡུལ་ལ་ཡང་མ་བཞག་པ་བྱས་ནས་དེ་ང་ཚོས་ལབ་པ་ཡིན་ན་མི་དེ་ཅིག་བཟང་དུ་འགྲོ་ཐུབ་ཀྱི་འདུག་མི་འདུག་མི་དེ་བཟང་དུ་འགྱུར་བ་ཅིག་ཕྱིན་སོང་ན་ཨ་ནི་ང་ཚོ་གྲུབ་འབྲས་ཐོན་པ་ཅིག་ལ་ཡང་རྩིས་བྱས། དེ་འདྲས་ཅིག་གི་ཐོག་ནས་དགོངས་པ་བཞེས་ནས་ང་རང་ཚོས་ད་ཅིག་གི་སློབ་ཁྲིད་གནང་པ་ཡིན་ན་དངོས་གནས་བཤད་པ་དང་སྒྲུབ་པ་གཉིས་ཀ་རྦད་དེ་ཨ་ནི་ཟུང་དུ་འབྲེལ་བ་ཅིག་ཐོག་ནས་ཡོང་ཐུབ་ཀྱི་རེད་བསམ་དྲན་གྱི་འདུག་དེ་ང་ཕ་འདི་ག་སོགས་རེད་པ་ནས་ཨ་ནི་ཟུང་དུ་འབྲེལ་བ་ཅིག་དང་ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་གི་ཐོག་ནས་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་གི་འབོད་སྐུལ་ད་མདོར་ཙམ་ཞུས། ང་འདི་རྒྱས་པ་ཞུ་མི་དགོས་བྱས་དུང་བཏང་ཚར་བ། དེ་ནས་ད་མཁས་པ་རྣམས་ཀྱིས་ད་ལྟ་དེ་ཡ་ང་ཚོ་ད་ཉི་མ་བཞིའི་རིང་ག་ལ་ཡ་རྩོམ་ཤོག་དེ་གའི་དེ་རྩོམ་ཤོག་དང་གསུང་གླེང་གནང་བ་དེ་གའི་དེ་འགོད་ཡས་ཀྱི་ཨ་ནི་ཅིག་གི་དེ་བྱུང་བ་རེད། ག་སོགས་རེད་པ་ནས་གོ་སྐབས་བྱུང་བ་རེད། དངོས་གནས་དཔེ་ཡིད་འཕྲོག་ཡ་འདྲ་པོ་ཞིག་བྱུང་སོང་། ཨ་ནི་མཁས་པ་ཚོའི་རྩོམ་ཤོག་ནང་ལོགས་ལ་ཡ་ཆོས་བརྒྱུད་རིས་སུ་མ་ཆད་པ་སོ་སོ་གང་དུ་གཏོགས་པའི་ཆོས་བརྒྱུད་དེ་མ་ཡིན་པའི་གཞན་མང་པོ་ཅིག་ལ་ཡ་གཟིགས་ནས་ཨ་ནི་ལུང་འདྲེན་གནང་བཞག་པ་དང་ཨ་ནི་དོགས་གཅོད་གནང་བཞག་པ། ད་ག་ནང་བཞིན་པ་ཅིག་གིས་རྒྱ་གར་མཁས་པའི་གི་ནི་པཎ་གྲུབ་ཀྱི་གཞུང་ལ་ཡ་གཏུགས་གནང་བ། ད་ག་ནང་བཞིན་ཅིག་གིས་མདོ་རྒྱུད་ལ་ཡ་གཏུགས་གནང་བ། དེ་འདྲའི་དཔེ་དངོས་གནས་དྲང་གནས་དཔེ་རྒྱ་ཆེན་པོའི་ཐོག་ནས་དཔེ་སྐུ་ལས་བསྐྱོན་དཔེ་དེ་འདི་ཞེ་དྲག་གནང་ཤག་འབད་རྩོལ་གནང་། ད་ག་ནང་བཞིན་ཅིག་གིས་ད་གཞུང་གང་ག་དཔེ་དེ་རྒྱ་བོད་མཁས་པ་མདོ་དང་བཅས་པ་ལ་ཡ་གཏུགས་གནང་ཡོང་དུས་སྒང་ལ་ཡ་དངོས་གནས་ད་འདི་སློབ་གཉེར་གྱི་གནང་སྟངས་འདི་འདི་འདྲ་ཞིག་རེད་བསྡད་ཡོད་རེད། ཉམས་ཞིབ་གནང་སྟངས་འདི་འདྲ་ཞིག་རེད་བསྡད་ཡོད་རེད། ད་ད་དུང་མ་འོངས་པ་ན་རྒྱ་གར་གྱི་ཅིག་གི་ཕྱི་རོལ་པའི་གི་ལྟ་གྲུབ་དང་ནུབ་ཕྱོགས་ལྟ་གྲུབ་དང་ཚན་རིག་པའི་གི་འགྲོ་སྟངས་དེ་གའི་དེ་ང་ཚོས་མཉམ་དུ་བསྲེས་བྱས་དངོས་པོའི་གནས་ལུགས་གཏན་འབེབས་བྱེད་དགོས་རེད། ཁོང་ཚོས་དངོས་པོའི་གནས་ལུགས་གཏན་འབེབས་བྱེད་དགོས་རེད། ང་ཚོས་དངོས་པོའི་གནས་ལུགས་གཏན་འབེབས་བྱེད་དགོས་རེད། དངོས་པོའི་གནས་ལུགས་གཏན་འབེབས་བྱེད་ཡ་ལ་ཡང་སྐབས་སྐབས་ལ་ཁོང་ཚོ་དྲག་ག་ཡོང་སྲིད་ཀྱི་རེད། ང་ཚོ་དྲག་ཤོས་ཡིན། ཨ་ནི་ཁོང་ཚོ་དེ་ཆོ་ཡོད་མ་རེད་ཟེར་ལབ་ཡིན་ན་ད་ག་དུས་མི་ཕ་ནང་ལ་ཡ་རིན་ཐང་ཁོ་སྤྲད་ཐུབ་མ་རེད་པ། རིན་ཐང་སྤྲད་མ་ཐུབ་ན་དོ་སྣང་ཡོང་མ་རེད། དོ་སྣང་མ་སླེབས་ཡིན་ན་འདི་ལེགས་ཆ་རག་གི་མ་རེད། གྱོང་དུ་སོ་སོ་རག་བསྡད་ཀྱི་རེད་པ། དེ་ཡིན་དུས་སྒང་ལ་ཡ་རིན་ཐང་ཕལ་ཆེར་བ་ཞིག་དེ་འདྲས་བྱུང་སོང་། དེ་ཞེ་དྲག་ང་རང་མཐོང་སྣང་ཡག་པོ་བྱུང་། ཨ་ནི་དངོས་གནས་གང་གས་དཔེ་དེ་ག་སོར་འཛེམ་ཟོན་མེད་པ་ཅིག་གི་ཐོག་ནས་དཔེ་གསལ་པོ་བྱས་ནས་གསུང་ཡས་དེ་དངོས་གནས་ང་རང་ཚོའི་ད་ཅིག་གི་གདན་ས་གྲྭ་ཚང་བཤད་གྲྭ་ཚོའི་གི་ཁྱད་ཆོས་ཐུན་མོང་མ་ཡིན་པ་རེད། ཟོན་གཟབ་པོ་བྱས་བྱས་ནས་ད་འདི་བཤད་ན་ཅིག་འགྲིག་ཨ་ཡོང་ན་བསམ་བྱས་གཟབ་པོ་བྱས་ནས་མ་བཤད་བྱས་ཁ་ཐུག་ཁོ་རང་བཤད་བྱས་བཤད་ཡོང་དུས་སྒང་ལ་ཡང་ལན་དེ་ཁ་ཐུག་རག་ཡོང་གི་རེད་པ། དེ་ཡིན་དུས་འདི་ང་རང་ཚོའི་གི་ཐུན་མོང་མ་ཡིན་པའི་གི་ཅིག་གི་ཡང་སྲོལ་རྒྱུན་ཅིག་ཡིན་དུས་འདི་སྤུས་དག་པོ་རེད་བསམ་དྲན་གྱི་འདུག་ཨ་ནི་གསུང་བཤད་གནང་མཁན་ནང་ལོགས་ལ་ཡ་ད་ཅིག་གི་ད་གིན་ཞུས་པ་ནང་བཞིན་རེད། ཞེ་དྲག་གི་ནས་ཡིད་འཕྲོག་པ་དང་ཨ་ནི་ཡིད་དབང་ག་སོགས་རེད་པ། འདྲ་གང་ལྟར་རྗེས་སུ་ཡི་རང་ཞུ་ཡས་ཀྱི་གནས་ཚུལ་རུ་བྱུང་སོང་། ཨ་ནི་ད་འདི་ནང་ལ་ཡ་ཅིག་གི་གསུང་གླེང་གནང་མཁན་ནང་ལ་ཡ་གྲུབ་དོན་གསར་པ་རྙེད་བསྡད་མཁན་གྱི་གནས་ཚུལ་མང་པོ་འདུག་དེ་དཔེར་ན་ཆ་བཞག་ན་ང་ཚོའི་ད་རྒན་དགེ་བཤེས་རིན་ཆེན་དངོས་གྲུབ་ལགས་ མཚོན་པ་བྱེད་ཀྱི་དངོས་གནས་ཡག་པོ་རེད་བསམ་དྲན་གྱི་ཡོད། ངས་འདི་ཁོ་རང་གི་དགོངས་པ་བཞེས་སྟངས་དེ་གཅིག་གི་བརྟག་དཔྱད་བྱས་བྱས་ནས་ག་རེ་མདུན་ལ་རག་གི་འདུག་ནས་འདི་གཅིག་གི་ངོས་འཛིན་བྱེད་ཡས་གཅིག་དང་བཤད་ཡས་གཅིག་དགོངས་པ་བཞེས་ཡས་འདི་ཡག་པོ་རེད། འདི་ཙམ་མ་ཟད་པ་གཅིག་གིས་དེ་ཚོ་ཡིག་ཐོག་ལ་ཡང་བཀོད་གནང་བྱས་ནས། གཏམ་གླེང་རྐྱང་རྐྱང་ཐོག་ལ་ཡང་བཞག་མ་གནང་བྱས་ཡིག་ཐོག་ལ་ཡང་བཀོད་གནང་བྱས་ཨ་ནི་མདུན་ལ་ཡང་སླེབས་པ་ཡིན་ན་ཨ་ནི་གཞན་དག་ནས་ཡང་འདིའི་ཐོག་ལ་ཡང་ལན་འདེབས་གནང་ཡས་དང་ཨ་ནི་དོགས་སློང་གནང་ཡས་དང་ཨ་ནི་དོགས་གཅོད་བགྱི་ཡས་དང་ཨིན་ཇིའི་ནང་ལ་བྱས་ན་thought provoking ཟེར་གྱི་འདུག་བསམ་བློ་གཏོང་ཡས་ལ་ཡང་སྐུལ་མ་བྱེད་མཁན། འོ་དེ་འདྲའི་གནས་ཚུལ་ཆགས་ཡོང་དུས་སྒང་ལ་ཡང་མང་པོ་ཅིག་ལ་ཡང་དགོངས་པ་བཞེས་ཡས་ཀྱི་གནས་ཚུལ་ཡོང་གི་རེད་བསམ་དྲན་གྱི་འདུག་འདི་ཡག་པོ་རེད། དཔེར་ན་ཆ་བཞག་ན་རྟོག་པ་གཅིག་གི་སྒྲུབ་འཇུག་ཡིན་གསུང་ཡས་དང་འབྲེལ་བའི་དོན་ལྡོག་རྟོག་བཏགས་ཡིན་ནའི་ཨ་ནི་གཞི་ལྡོག་ཨ་ནི་གཅིག་གི་དངོས་པོ་ཡིན་གསུང་ཡས་དང་ད་འདི་ཚོའི་གྲས་དེ་གའི་དེ་གཅིག་གི་དེ་ཡིན་དུས་སྒང་ལ་ཡང་གཅིག་ད་ག་རེ་ཟེར་དགོས་རེད་ནས། ཁྱེད་རང་གི་ད་ལྟ་དེ་མི་དགེ་བཤེས་ལགས་ཀྱི་དེ་གཞན་སེལ་ཐོག་ལ་ཡང་ད་དགོངས་པ་བཞེས་དུས་སྒང་ལ་ཡང་སྐུ་ངལ་ཞིག་འཕྲད་བྱས་ནས་འདི་བྱུང་བ་རེད། གཞན་སེལ་ཐོག་ལ་ཡང་བསམ་བློ་མང་པོ་ཞིག་བཏང་བ་ཡིན་ན་རྟོག་པ་ཕན་ཚུན་བརྟེན་པའི་ཐལ་བ་ལ་སོགས་པ་དེ་གས་དེ་གི་གནོད་པ་ཅིག་ཡོང་དུས་སྒང་ལ་ཡང་དཀའ་ངལ་དེ་འཕྲད་ཀྱི་འདུག་བ། ད་ཡིན་ནའི་དེ་ད་ལྟ་དགེ་བཤེས་ལགས་ནང་བཞིན་གྱི་བློ་ཁོག་མེད་པ་བྱས་ནས་ག་འདྲ་ག་ས་བར་ནས་རྟོག་པ་སྒྲུབ་འཇུག་ཡིན་ཟེར་ད་ལྟ་བར་དུ་ང་ཚོས་ལབ་མཁན་བྱུང་ཡོད་མ་རེད། འདི་འདྲ་ཡིན་དུས་སྒང་ལ་དགེ་བཤེས་ལགས་ཁ་སང་ད་ཁོང་ཚོས་དེ་ཡ་རིག་པ་ཆེན་པོ་ཁོང་ཚོས་ཀྱི་ནང་ལ་ཡ་མི་གཅིག་གི་ཐོད་པ་སླེབས་པའི་བཟོ་འདྲ་བྱེད། སྐུ་རྩེད་ཞུས། ངས་སྐུ་རྩེད་ཞུ་གི་ཡོད། དེ་ཡིན་དུས་སྒང་ལ་ཡ་དངོས་གནས་ཡག་པོ་རེད། ངས་ད་ལྟ་ཞུས་པ་ནང་བཞིན་རེད། དེ་ཚོ་དགོངས་པ་བཞེས་ཡས་དང་དེ་ཚོ་ཞེ་དྲག་ཡག་པོ་རེད། ཨ་ནི་བཞེས་ཐུབ་པ་ཅིག་དང་སྨྲ་ཐུབ་པ་ཅིག་དང་མདུན་ལ་ཡ་བཞག་ཐུབ་པ་ཅིག་བྱུང་བ་ཡིན་ན་ཡག་པོ་རེད། ཨ་ནི་ཡང་དེ་བཀའ་གནང་མཁན་བྱུང་སོང་འདུག་པ། ཡ་ད་ཅིག་དཔྱད་པ་བྱས་བྱས་བྱས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞེས་དེ་ད་འགྲིག་གི་མི་འདུག་ན་བཟོ་བཅོས་བཏང་ན་འགྲིག་གི་རེད་གསུང་ཡ་བཟོ་འདྲ་བྱས་དེ་འདྲའི་རྗེས་གསུང་མཁན་ཅིག་བྱུང་བསམ་བསམ་ཅིག་དྲན། སུ་ཡིན་ན་ང་ད་ཞལ་རས་དྲན་གྱི་མི་འདུག་འདི་ཡང་ང་ཚོ་ད་ལྟ་དཔྱད་པ་བྱེད་དུས་སྒང་ལ་དཔྱད་པའི་མཐའ་རུ་འདི་ག་པར་བཞག་དགོས་རེད། དཔེར་དེ་འདིའི་དགོངས་པ་ཅིག་བཞེས་དགོས་འདུག་བསམ་དྲན་གྱི་འདུག་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་བཤད་བཞག་པ་འདི་ལ་ཡ་ཨ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་ཡས་འདི། ཁྱེད་རང་ཚོས་ངའི་བཀའ་ལ་ཡ་བརྟག་དཔྱད་བྱས་ནས་ག་རེ་བཟོ་བཟོ་རེད་ཟེར་ནས་ཏན་ཏན་གསུངས་མ་རེད་བསམ་གྱི་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡ་ངས་བཤད་བཞག་པ་འདི་ཁྱེད་རང་ཚོས་ཀྱིས་བརྟག་དཔྱད་བྱེད། ཨ་ནི་གླེང་སྙིང་འདོད་ན་གླེང་མ་གླེང་ནའི་ཁྱད་པར་ཡོད་མ་རེད་ཟེར། འོ་འདི་གསུང་གི་ཡོད་རེད་མ་གཏོགས་ཅིག་གིས་ངས་བཤད་བཞག་པ་འདི་ལ་ཡ་ཁྱེད་རང་བཟོ་བཅོས་ག་རེ་བརྒྱབ་ནའི་བརྒྱབ་ཟེར་འདི་གསུངས་བཞག་མ་རེད་བསམ་གྱི། འདི་ཁྱད་པར་ཞེ་པོ་ཅིག་རེད། ད་དངོས་གནས་དཔེར་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་ཡ་ང་ཚོས་འགྱུར་བ་བཏང་ག་བྱས་པ་ཡིན་ན། ཨ་ནི་གཞི་དང་ལམ་དང་ཨ་ནི་བདེན་བཞི་ལ་འགྱུར་བ་བཏང་དགོས་བྱེད་ཀྱི་རེད། བདེན་བཞི་ལ་འགྱུར་བ་བཏང་ན་གཞི་ལམ་འབྲས་གསུམ་ལ་འགྱུར་བ་བཏང་དགོས་བྱེད་ཀྱི་རེད། ཨ་ནི་གང་འཚམ་སོང་ནས་ཉོན་མོངས་ཀྱི་རྣམ་གཞག་འགྱུར་བ་བཏང་དགོས་ཀྱི་རེད། ཉོན་མོངས་རྣམ་གཞག་སྤྱིར་བཏང་མིའི་གྲུབ་མཐའ་གོང་འོག་བྱས་ནས་ཡོད་རེད། གྲུབ་མཐའ་སོ་སོའི་དབང་དུ་བྱས་ནས་བཤད་ཡོང་བ་ཡིན་ནའི་ཨ་ནི་ལམ་ལ་འགྱུར་བ་བཏང་དགོས་བྱེད་ཀྱི་རེད། ཨ་ནི་གང་འཚམ་སོང་ནས་སངས་རྒྱས་ཀྱི་གོ་འཕང་དེ་ལ་འགྱུར་བ་བཏང་དགོས་བྱེད་ཀྱི་རེད། དེ་གས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མྱོང་ཐོག་ནས་དཔེ་གཟིགས་པའི་མངོན་སུམ་གྱི་ད་ཅིག་གི་དཔེ་ཅིག་མྱོང་ཐོག་ནས་གཟིགས་ནས་གཏན་ལ་ཕབ་བཞག་པའི་གནས་ཚུལ་བྱེད་དུས་སྒང་ལ་དེ་སྒྲོམ་གཞི་བཞག་དགོས་རེད་བསམ་དྲན་གྱི་འདུག་རེད་པ། སྒྲོམ་གཞི་འདིའི་གི་ནང་ལ་ཡ་འདི་བྱས་ཙང་ང་ཚོས་ད་ལྟ་འགྱུར་བ་བཏང་ཡས་རིགས་གཅིག་དང་བཏང་མ་དགོས་ཡས་རིགས་གཅིག་གཉིས་ཡོད་རེད་ཟེར་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ཉམས་ལེན་གྱི་ཐོག་ནས་རྟོགས་པའི་གི་ཨ་ནི་གཅིག་གི་མངོན་དུ་གྱུར་པའི་རིགས་འདིའི་གྲས་འདི་གས་འདི་དང་གཅིག་ལྟ་བའི་གི་ཨ་ནི་གཅིག་གི་དབུ་མའི་ལྟ་གྲུབ་ཀྱི་ངོས་འཛིན་གནང་ཡས་དང་ཨ་ནི་གཅིག་གི་དེ་ཚོའི་ཐོག་ལ་ཡ་ཨ་ནི་སྒྲུབ་བྱེད་ཀྱི་རིགས་པ་དང་དེ་ཚོའི་ཐོག་ལ་ཡ་ང་ཚོ་གསར་གཏོད་གནང་ཆོག་གི་རེད། ཡིན་ནའི་དབུ་མའི་ལྟ་བ་རང་ལ་ཡ་ད་སོ་སོས་གཏན་འབེབས་བྱས་བཞག་པའི་ད་ལྟ་རྒྱུ་མཚན་དེའི་ཐོག་ལ་ཡ་ཨ་ནི་འགྱུར་བ་བཏང་གནང་ཡ་ཅིག་ཡོད་མ་རེད། ད་ག་ནང་བཞིན་གཅིག་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་ཡ་འགྱུར་བ་བཏང་ཡ་ཡོད་མ་རེད་བསམ་དྲན་གྱི་འདུག་རེད་པ། ད་ཡིན་ནའི་རིང་ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་ཡ་སྒྲུབ་བྱེད་ཀྱི་རིགས་པ་དང་ཨ་ནི་ད་ག་ནང་བཞིན་གཅིག་གི་ཐབས་ལམ་དང་དེ་རྟོགས་པའི་ཐབས་ལམ་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་ཡ་ང་ཚོ་རིགས་པ་གསར་པ་བཏང་ཆོག་གི་རེད། གྲུབ་དོན་གསར་པ་རྙེད་ཆོག་གི་རེད། ལྷག་པར་དུ་ཡང་ཐུན་མོང་བའི་རིག་གནས་གང་གི་ནང་ལ་ཡ་ད་ལྟ་གཏན་ཚིགས་རིག་པ་དང་ཚད་མ་རིག་པ་དེ་གཏོགས་ཡོང་དུས་སྒང་ལ་ཡ་དེའི་ཐོག་ལ་ཡ་ང་ཚོས་ཏན་ཏན་ཡང་རིག་པ་གསར་པ་དང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་ནི་རྙེད་དོན་གསར་པ་དང་གྲུབ་དོན་གསར་པ་མང་པོ་རྙེད་ཆོག་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་དེའི་ང་ཚོ་ཚད་ཅིག་བཞག་གནང་ན་མ་གཏོགས་གཅིག་གི་ཡང་བདེན་བཞི་ལ་འགྱུར་བ་གཏང་དགོས་བྱས་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཡ་ཉེན་ཁ་ཡོད་རེད་བསམ་དྲན་གྱི་འདུག་རེད་པ། འདི་ནས་ད་ལྟ་དེ་ཡ་ག་རེ་ད་འདི་ག་རེ་ཞུ་དགོས་རེད་ནི། ད་ལྟ་དེ་ཡ་འདི་གསུང་བཤད་གནང་མཁན་གྱི་ད་ཚན་རིག་ལ་སོགས་པ་དེ་ཚོའི་ཐོག་ལ་བགྲོ་གླེང་བྱུང་ན་བཀའ་གནང་སོང་། ཏན་ཏན་རེད། ང་ཚོ་འདི་ནས་ད་ལྟ་དེ་རྒྱལ་སྤྱིའི་བགྲོ་གླེང་ཚན་རིག་དང་ནང་པའི་གི་ལྟ་གྲུབ་ཐོག་ལ་ཡང་བགྲོ་གླེང་ཞུས་ཡོད་རེད། རྩོམ་སྒྱུར་ཐོག་ལ་ཡང་ཞུས་ཡོད་རེད། རྒྱལ་སྤྱིའི་གི་རང་བཞིན་ལྡན་པའི་ད་ཅིག་གི་ཚོགས་འདུ་མང་པོ་ཅིག་འདི་ཞུས་ཡོད་རེད། གོ་སྒྲིག་ཞུས་ཡོད་རེད། ཨེ་ཤེ་ཡའི་གི་ནང་པའི་གི་ལྟ་གྲུབ་ག་ཟེར་ནང་པའི་གི་ད་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་དང་ཨ་ནི་སྒོམ་ཉམས་ལེན་ཐོག་ལ་ཡང་ཞུ་ཡས་དང་ད་འདི་མཚོན་པ་ཅིག་མང་པོ་ཞུ་གི་ཡོད་རེད། ད་ག་ནང་བཞིན་ཅིག་གི་རྒྱ་གར་མཁས་པའི་ནང་ལ་ཡང་ཞུ་གི་ཡོད་རེད། ད་ང་རང་ཚོ་ཅིག་གི་བོད་རིགས་དང་བོད་བརྒྱུད་ནང་བསྟན་རྐྱང་རྐྱང་གི་བོད་སྐད། ནི་དེ་གཅིག་གི་སྐབས་སྐབས་ལ་ཡ་ད་བགྲོ་གླེང་གོ་སྒྲིག་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་ཅིག་མ་འོངས་པ་ན་ཡང་ང་ཚོས་དེ་ནས་ལོ་རྒྱུས་ཐོག་ལ་ངས་གནང་རོགས་གནང་ཞེས་བྱས་ནས་སྡེ་ཚན་ཁག་ལ་ཡ་འབོད་སྐུལ་བྱེད་ཀྱི་ཡོད། ལོ་རྒྱུས་ཀྱི་ཐོག་ལ་ཡ་ང་ཚོས་བགྲོ་གླེང་གནང་དགོས་འདུག་རྒྱལ་ཡོངས་ད་ག་ནང་བཞིན་བརྡ་སྤྲོད་ཀྱི་ཐོག་ལ་ཡ་སྙན་ངག་དང་བརྡ་སྤྲོད་ཐོག་ལ་ཡ་གནང་དགོས་འདུག་ཞེས་ངས་སྡེ་ཚན་ཁག་ལ་ཡ་འབོད་སྐུལ་ཞུ་གི་ཡོད། བྱས་ཙང་དེ་ཡིན་དུས་སྒང་ལ་ཡ་འདི་གའི་དེ་ཚོའི་རིམ་པས་བྱས་ནས་ཡོང་ཡ་ཅིག་རེད་བསམ་དྲན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པའི་སྐབས་སྐབས་ལ་ཡ་ང་ཚོ་གཞུང་ངེས་ཅན་གྱི་ཐོག་ལ་ཡ་ཨ་ནི་ཡང་ཅིག་མར་ཀློག་བྱས་ནས་ཨ་ནི་མཁས་པ་ཚོ་འཛོམས་བྱས་ནས་གོ་བ་ལེན་སྟངས་དང་དེ་ཚོའི་ཐོག་ལ་ཡ་དཔེར་ན་ཁ་སང་མ་གིའི་དགའ་ལྡན་རེ་ཅིག་ལ་ཡ་འདི་ཅིག་གནང་འདུག་བ། ཚད་ཆེན་ཐོག་ལ་ཡ་ཅིག་གནང་འདུག་བ། འོ་དེ་ཚོ་སུ་རུ་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་རེད་བ། ད་ཚད་ཆེན་འདི་བས་ང་ཚོ་བོད་སྐད་རྐྱང་རྐྱང་ཐོག་ནས་གནང་བ་རེད་བ། ཚད་ཆེན་བོད་སྐད་དང་ལེགས་སྦྱར་སྐད་གཉིས་ཀ་བཞག་བྱས་ནས་ཅིག་གཟིགས་ཀྱི་ཡིན་ན་ལེའུ་གཉིས་གསུམ་ཅིག་ལས་མ་གཟིགས་པ་ཡིན་ན་འདི་ཅིག་གཟིགས་པ་ཡིན་ན་ཡང་སྤུས་དག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་ད་ལྟ་ཅིག་གི་གཞན་སེལ་སྐོར་ལ་ཡ་ཞུ་ཡ་འདི་རེད། གཞན་སེལ་གྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་ཡོད་རེད། ད་རྟོགས་པ་གྲུབ་འཇུག་འདོད་པ་ཡིན་ནའི་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། ད་དེ་གས་དེ་མང་པོ་ཞིག་དེ་ནས་ཡོད་ཀྱི་རེད་བསམ་ང་རང་གི་རེ་བ་རུ་གཅིག་རེད། ད་ལྟ་ཁ་སང་ཞུས་ཡིན་པ་དེ་གཞན་སེལ་གྱི་ད་ལྟ་བསྟན་བཅོས་གཅིག་ཡོད་རེད། དེ་ཚད་མ་རྣམ་འགྲེལ་བརྩམས་ཚར་བའི་གི་ལོ་400 500་ཅིག་གི་400 500་ཅིག་གི་རྗེས་ལ་ཡིན་པ་སོང་ཙང་དེའི་བར་ལ་ཡང་བགྲོ་གླེང་མང་པོ་ཅིག་བྱུང་ཚར་བ་ཡིན་དུས་སྒང་ལ་ཡང་གནས་ཚུལ་མང་པོ་ཅིག་དེའི་ནང་ལ་ཡང་སླེབས་བསྡད་ཡོད་རེད་བསམ་དྲན་གྱི་འདུག་དོགས་གཅོད་མང་པོ་ཅིག་ཕྱོགས་སྔའི་གི་དགག་པ་མང་པོ་ཅིག་དེའི་ནང་སླེབས་བསྡད་ཡོད་ཀྱི་རེད། དགག་པ་དེ་ལ་དཔག་པ་ཅིག་གིས་དགག་སྒྲུབ་གནང་ཡོད་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་སྒང་ལ་ཡང་དེ་ཚོའི་རིགས་དེ་གས་དེ་ང་ཚོས་ད་ཅིག་རིམ་པས་བོད་སྐད་ནང་ལ་ཡང་སླེབས་སོང་ན་ཡང་དགོངས་པ་བཞེས་ཡས་ཀྱི་ས་བོན་གསར་པ་ཅིག་རག་གི་རེད་བསམ་དྲན་གྱི་འདུག་ད་མཐའ་དོན་དེ་ལ་ཡང་ཨ་ནི་ཅིག་གི་ད་ལྟ་དེ་ཡ་ཨ་ནི་ཅིག་གི་མ་གཞི་ད་ལྟ་དེ་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་གི་རེད། དེ་ཡིན་ནའི་ད་དེ་གཙུག་ལག་སློབ་ཁང་གི་འགན་འཛིན་པ་ཅིག་ཡིན་པའི་ཆ་ནས་ད་ལྟ་ལྷན་རྒྱས་ཚོ་དེ་ཆིབས་བསྒྱུར་གནང་བ་དང་གནང་ནས་ཅིག་གི་རྩོམ་ཤོག་ལྗགས་ཀློག་གནང་ཡས་དང་གནང་བ་ནང་བཞིན་གྱི་དེའི་ནང་ལ་ཡ་ཨ་ནི་ཅིག་གི་གསུང་གླེང་གནང་ཡས་དེ་ཚོ་དངོས་གནས་དྲང་གནས་ཅིག་གི་རྗེས་སུ་ཡི་རང་ཞུ་ཡས་ཀྱི་དཔེ་དེ་དངོས་གནས་སྤུས་དག་པོ་ཞེ་དྲག་བྱུང་སོང་། ཨ་ནི་ལྷན་རྒྱས་ཚོ་ད་ག་འདྲ་ཅིག་གིས་ད་གིན་ཞུས་པ་ནང་བཞིན་རེད། ད་བཤད་གྲྭ་དང་སྒྲུབ་གྲྭ་དང་གདན་ས་ག་ནས་ཕེབས་པ་ཡིན་ནའི་སོ་སོ་སོའི་གི་ནང་ལ་ཡ་ད་དངོས་གནས་དྲང་གནས་པའི་བཤད་སྒྲུབ་གཉིས་ཀྱི་བསྟན་པ་འཛིན་མཁན་གྱི་སྐྱེས་བུ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཡ་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཅེས་ཞུ་གི་ཡོད། ཨ་ནི་ད་རིང་དེ་ང་ཚོའི་གོ་སྒྲིག་ཚོགས་ཆུང་གི་ད་ཅིག་ག་སོ་རུ་ནས་དེ་གོ་སྒྲིག་རྩ་བའི་ཞུ་མཁན་དེ་རྒྱ་གཞུང་སྡེ་ཚན་ཆགས་བསྡད་ཡོད་རེད། རྒྱ་གཞུང་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་ཡར་འཕེལ་ལགས་དང་། ཨ་ནི་དེ་རྒྱ་གཞུང་གི་སློབ་དཔོན་ག་རེ་ཟེར་རུ་ནི་ཌོག་ཊར་དབང་ཕྱུག་རྡོ་རྗེ་ལགས། ད་ག་ནང་བཞིན་ཅིག་གི་དགེ་བཤེས་བསྟན་འཛིན་ནོར་བུ་ལགས། ད་ག་ནང་བཞིན་ཌོག་ཊར་བློ་བཟང་རྡོ་རྗེ། ཨ་ནི་ག་རེ་ཟེར་ཡེ་ཤེས་དབང་འདུས། ཨ་ནི་ད་ད་ག་ནང་བཞིན་དེ་ཡ་གཅིག་གི་ད་ལྟ་ཚོགས་ཆུང་འདིའི་བགྲོ་གླེང་འདིའི་གི་གོ་སྒྲིག་ཞུ་ཡའི་ནང་ལ་ཡ་དེ་མ་ཡིན་པའི་སློབ་གྲྭའི་གི་ད་ལྟ་སྡེ་ཚན་མང་པོ་ཅིག་ནས་ལས་བྱེད་པ་དང་སློབ་གྲྭ་མང་པོ་ཅིག་དེ་ནང་ལ་ཡ་ཞུགས་བྱས་ནས་ཕྱག་རོགས་ཞུས་ཡོད་རེད། དེ་གས་དང་ལྷག་པར་དུ་ཡང་ད་ལྟ་དེ་ཟིན་བྲིས་གནང་མཁན་དེ་གས་དེ་ཟིན་བྲིས་སྤུས་དག་པོ་ཞེ་དྲག་གནང་ཤག་ཡིན་ནའི་ད་ལྟ་ཟིན་བྲིས་ལྗགས་ཀློག་གནང་ཡའི་དུས་ཚོད་ཆ་ཚང་བྱུང་ཡོད་མ་རེད། ཡིན་ནའི་དེ་གས་དེ་རྗེས་མ་མར་པར་སྐྲུན་བྱེད་པའི་སྐབས་ལ་ཡ་དེ་ནང་ལ་ཡ་ལྷན་རྒྱས་ཚོས་ཀྱི་ཨ་ནི་འབད་བརྩོན་གནང་ཡ་དེ་ཆུད་ཟོས་ལ་ཡ་མ་འགྲོ་ཡའི་དོན་དག་ལ་ཡ་པར་སྐྲུན་སྐབས་ལ་ཡ་དེ་ཤུགས་དེ་ཡ་བརྒྱབ་པ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ཡ་ཨ་ནི་ཅིག་གི་ད་མདོར་ན་ཨ་ནི་ལྷན་རྒྱས་ཚོ་དེ་ཕེབས་པ་དང་ཚོགས་ཞུགས་ཡ་བགྲོ་གླེང་གནང་མཁན་དང་ད་ནང་བཞིན་ཅིག་སློབ་གཉེར་བ་རྩ་བའི་ང་ཚོའི་ནམ་རྒྱུན་བགྲོ་གླེང་གནང་དུས་སྒང་ལ་ཡ་ཕྱི་ལོ་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་པ་མང་པོ་མེད་པ་ཡིན་ན་ང་ཚོ་བགྲོ་གླེང་ད་ལྟ་ཞལ་ལག་བཞེས་ས་དེ་ནང་དེ་གནང་བསྡད་ཀྱི་ཡོད་རེད། ད་རིང་ཕྱོགས་མཐའ་ཁག་ནས་ཕེབས་མཁན་མང་ཙམ་ཡོད་པ་སོང་ཙང་ཕ་གི་ནང་ལ་ཡ་སློབ་གྲྭ་ཚང་མ་ཤོང་གི་མི་འདུག་དེ་ནང་ནས་ཤཱསྟྲི་དང་ཨ་ཅཱརྱ་དེ་བསྟན་བཅོས་དང་སློབ་དཔོན་འཛིན་གྲྭའི་སློབ་གཉེར་བ་དེ་གའི་ཆ་ཚང་དེ་ནང་ཤོང་གི་མི་འདུག་ཁོང་ཚོ་ད་ཡིན་གཅིག་མིན་གཅིག་དེ་ནང་དགོས་ཀྱི་འདུག་ཅེས་བྱས་ཙང་ང་ཚོ་དེ་ནང་ལ་ཡ་ཚོགས་པ་རེད། དེ་ཡིན་དུས་སློབ་གྲྭ་ཚོ་གིས་དེ་ནང་ལ་ཡ་མཉམ་ཞུགས་དང་ནི་ཚོགས་ལ་ཡ་གཅིག་གིས་ཡག་པོ་ཆགས་སོང་། ཆགས་པ་ནང་བཞིན་གཅིག་གིས་དྲི་བ་ཡག་པོ་དེ་འདྲས་བཏང་སོང་ཕུལ་སོང་། དེ་ཡང་ངས་གཅིག་གིས་ལེགས་གསོ་བྱེད་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་གཅིག་གི་རིས་སུ་མ་ཆད་པའི་ཨ་ནི་སྐྱེས་ཆེན་དམ་པ་རྣམས་ཀྱི་བཞེད་དོན་ཨ་ནི་ལྷུན་གྱིས་གྲུབ་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་སྨོན་ལམ་ཞུ་བ་ཡིན། ཐུགས་རྗེ་གནང་། ཚོགས་འདུའི་དྲི་བ་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་ནས་ལམ་སྟོན་བཀའ་སློབ་དང་གསུང་བཤད་རྒྱས་པ་གནང་བ་ཐུགས་རྗེ་གནང་། ད་དེའི་རྗེས་ལ་ཚོགས་ཞུགས་པ་རྣམ་པ་ཚོ་ལ་ཡ་ཕྱག་འཁྱེར་དང་ཨ་ནི་ནུབ་ཕྱོགས་པའི་ལྟ་གྲུབ་ཀྱི་ཕྱག་དེབ་ཇེ་ཀ་བེ་ལགས་རྩོམ་ཡོད་ཕྱག་དེབ་ཅིག་ཕུལ་ཡ་ཡོད། དེ་འདྲ་སོང་ཙང་དེ་ནས་མར་ཕྱག་འཁྱེར་ཕུལ་ཡ་དེ་ མཚན་གཞུང་ང་ཚོ་ད་ཅི་སྡེ་ཚན་ཞུས་པ་ནང་བཞིན་བྱས། གསུང་བཤད་གནང་མཁན་གྱི་སྡེ་ཚན་བྱས། ཨ་ནི་མཉམ་ཞུགས་གནང་མཁན་གྱི་སྡེ་ཚན་བྱས། ཟུར་ཉན་གྱི་སྡེ་ཚན་བྱས་རིམ་པ་བྱས། ཨ་ནི་དེ་ནས་ང་ཚོ་གཙུག་ལག་སློབ་གཉེར་ཁང་གི་རྩོམ་ཤོག་གནང་མཁན་དང་ཨ་ནི་གཙོ་སྐྱོང་གནང་མཁན་བྱས་སྡེ་ཚན་དེ་གས་ད་ལྟ་དེའི་ཚོགས་འདུའི་ཐོག་ལ་ཕུལ་ཡ་ཡིན། ཨ་ནི་དེའི་ལྷག་མ་ཚོགས་འདུ་ལ་ཡ་ཟུར་ཉན་བྱས་ཕེབས་མཁན་རྣམ་པ་ཚོ་རྗེས་ལ་ཕེབས་ལས་ཁུངས་ལ་ཕུལ་ཡ་མི་ཤོག་ད་ལྟ་དེའི་དུས་ཚོད་འདང་གི་མི་འདུག་འོ་འདི་འདྲ་སོང་ཙང་ད་དེ་ནས་ཕྱག་འཁྱེར་དེ་གནང་རོགས་གནང་། ལ་དྭགས་མཚན་ཉིད་སློབ་གྲྭའི་ངེས་སྟོན་པ་དགེ་བཤེས་དཀོན་མཆོག་དབང་འདུས་མཆོག་ཀླུ་དབང་ཚེ་རིང་འགྱུར་མེད། མཁན་པོ་འཇམ་དབྱངས་མགོན་པོ། མཚན་གཞུང་མཚན་ཐོ་བང་རིམ་བྱས་ཕེབས་རོགས་གནང་། ཕེབས་ནས་དེ་འཁྲུག་འགྲོ་གི་རེད། དང་པོ་ཀླུ་དབང་ཚེ་རིང་འགྱུར་མེད། མཁན་པོ་འཇམ་དབྱངས་མགོན་པོ། དགེ་བཤེས་ཟླ་བ་བཟང་པོ། དགེ་བཤེས་རིན་ཆེན་དངོས་གྲུབ། དགེ་བཤེས་ངག་དབང་དབང་འདུས། དགེ་བཤེས་བློ་བཟང་རིན་ཆེན། མཉམ་ཞུགས་པའི་མཚན་ཐོ་རྣམས། ཀླུ་དབང་ཕྱག་རྡོར། ཀླུ་དབང་ཨུ་རྒྱན་དངོས་གྲུབ། ཀླུ་དབང་ཀུན་བཟང་དོན་གྲུབ་གུ་རུང་། དགེ་བཤེས་བྱམས་པ་ཆོས་ལྡན། དགེ་བཤེས་ཚུལ་ཁྲིམས་རྒྱལ་བ། དགེ་བཤེས་ཚེ་རིང་རྡོ་རྗེ། དགེ་བཤེས་ཚེ་རིང་ནོར་བུ། དགེ་བཤེས་བློ་བཟང་རྒྱ་མཚོ། དགེ་བཤེས་ཐུབ་བསྟན་བསྟན་འཛིན། དགེ་བཤེས་ཡེ་ཤེས་ཕུན་ཚོགས། དགེ་བཤེས་ངག་དབང་དར་རྒྱས། དགེ་བཤེས་བྱམས་པ་ཆོས་འཕེལ། དཀའ་ཆེན་ངག་དབང་བཟོད་པ། རྒན་རྒྱལ་མཚན་བློ་བཟང་། དེའི་རྗེས་ལ་ཡང་ཟུར་ཉན། རྒན་ཐུབ་བསྟན་དབང་ཕྱུག་མཁན་པོ་ཆོས་དབྱིངས་ལྷུན་གྲུབ། རྒན་ཐུབ་བསྟན། རྒན་ལྷུན་གྲུབ་དཔལ་ལྡན། དེའི་རྗེས་ལ་གཙུག་ལག་སློབ་གཉེར་ཁང་གི་རྩོམ་ཤོག་འབྲི་མཁན་དང་། དེ་ནས་གཙོ་སྐྱོང་གནང་མཁན་ཚོ་མཚན་ཐོ་བང་བྱས་ཞུ་གི་ཡིན། དགེ་བཤེས་བློ་བཟང་ཡར་འཕེལ། སློབ་དཔོན་གྲགས་པ་སེང་གེ། མཁན་པོ་མཁར་བུ། ཌོག་ཊར་ར་མེ་ཤ་ཤན་དར་ནེ་གི། དགེ་བཤེས་བསྟན་འཛིན་ནོར་བུ། སློབ་དཔོན་ཚུལ་ཁྲིམས་འགྱུར་མེད། དགེ་བཤེས་ཐབས་མཁས། ཌོག་ཊར་དབང་ཕྱུག་རྡོ་རྗེ་ནེ་གི་ཆི། དགེ་བཤེས་བློ་བཟང་དབང་གྲགས། དགེ་བཤེས་བློ་བཟང་ཚུལ་ཁྲིམས། ཌོག་ཊར་བློ་བཟང་རྡོ་རྗེ་རབ་གླིང་། རྣམ་རྒྱལ་བས། རྒྱུད་སྨད་ཚུལ་ཁྲིམས་རྣམ་རྒྱལ་བ། དགེ་བཤེས་རྣམ་རྒྱལ་རེད། དེའི་རྗེས་ལ་གཙོ་སྐྱོང་གནང་མཁན་ཚོ་ཕེབས་རོགས་གནང་། དགེ་བཤེས་བློ་བཟང་རྒྱལ་མཚན། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ། ཌོག་ཊར་སྤེན་པ་རྡོ་རྗེ། ཌོག་ཊར་བཀྲ་ཤིས་ཚེ་རིང་། མཁན་པོ་བདུད་འཇོམས་རྣམ་རྒྱལ། མཁན་པོ་བློ་བཟང་ཐོགས་མེད། རྒན་ལགས། ཡོད་དེ་ད་དེ་རྗེས་ལ་ཅིག་ངས་ཞུ། དེའི་ནང་ལ་མཚན་ཡར་མར་འཁྲུག་བསྟན་རྒྱུ་དེ་རྗེས་ལ་ཕར་ཚུར་ནང་ལོགས་ལ་ཕར་ཚུར་བརྗེ་ལེན་གནང་རོགས་གནང་། དེ་བཞིན་ངག་དབང་བསམ་གཏན་ལགས་མཆོག་ཐུགས་རྗེ་གནང་། ད་དེའི་རྗེས་ལ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཡར་འཕེལ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རོགས་གནང་། ད་མཇུག་བསྡོམས་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་རིགས་བདག་མཆོག་དང་ཨ་ནི་ལ་དྭགས་མཚན་ཉིད་སློབ་གྲྭའི་དཔལ་ལྡན་ངེས་སྟོན་པ་མཆོག་གིས་གཙོས་པའི་རྣམ་པ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། མཐའ་མའི་ལས་རིམ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རྩ་བའི་སྤྱི་བཏང་དྲིན་དྲན་དང་དྲིན་གཟོ་ཟེར་དེ་གལ་ཆེན་པོ་ཡིན་དུས་ག་ནས་ད་བཀའ་དྲིན་ང་རང་ཚོ་ལ་ཡ་བྱུང་བསྡད་པ་དེ་ལ་ཡ་ཨ་ནི་བཀའ་དྲིན་མཚོན་བྱེད་ལ་ཡ་ད་ཐུགས་རྗེ་ཆེ་ཞུ་ཡ་དེ་གལ་ཆེན་པོ་ཡིན་དུས་ག་ནས་འདིའི་ལས་རིམ་དེ་ངས་ཞུ་ཆོག་པ་བྱེད། ད་ལྟ་དང་པོ་དེ་ང་ཚོ་ད་ལྟ་ཕྱི་ལོགས་ནས་ད་དེ་མཁས་དབང་རྣམ་པ་ཚོ་ཕེབས་དེ་ངེད་ཚོ་ཐོག་མར་ང་ཚོས་དེ་ནས་མར་མགྲོན་ཤོག་ཕུལ་བྱས་ནས་མགྲོན་བརྡ་ཕུལ་བྱས་བྱས་ནས་དེ་ཕེབས་རོགས་བྱེད་ཟེར་ནས་ཞུས་པའི་སྐབས་ལ་ཡ་ཚང་མས་ཞལ་བཞེས་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་ཞལ་བཞེས་གནང་བྱས་ནས་འདུག་བྱུང་བ་རེད། དེའི་རྗེས་ལ་ཡ་རྩོམ་ཤོག་བྲིས་གནང་མཁན་ཚོ་གིས་ཨ་ནི་རྩོམ་ཤོག་དེ་ག་དེ་དུས་ཐོག་ལ་ཡ་དེ་ནས་ཡ་འབྱོར་ཐུབ་པ་ཅིག་དང་། དེའི་རྗེས་ལ་དེ་ནས་ཡ་ཕེབས་པའི་སྐབས་ལ་ཡ་ཚང་མ་ས་གནས་ལ་ཡ་དུས་ཐོག་ཕེབས། ཨ་ནི་དེ་མ་ཚད་པའི་གཅིག་གིས་དེ་ཚོགས་འདུའི་སྐབས་ལ་ཡ་ཨ་ནི་གསུང་བཤད་གནང་ཡ་རེད། ད་ག་ནང་བཞིན་དྲི་བ་དྲིས་ལན་དང་ཕར་ཚུར་ཚང་མའི་ཐོག་ནས་ད་ང་ཚོའི་ད་རིང་ང་ཚོའི་ཚོགས་འདུ་དེ་ཨ་ནི་ཅིག་ག་ཟེར་དགོས་རེད། ཚང་མས་ཡིད་སྨོན་དང་ཅིག་གི་ཐུགས་བློ་ཚིམ་པོའི་ངང་ནས་བྱུང་བསྡད་ཀྱི་རྒྱབ་སྐྱོར་གནང་བ་དེ་ལ་ཡ་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ཡང་ང་ཚོ་འདི་ནས་གྲ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་རྣམ་པ་ཚོ་ལ་ཡ་ཅིག་གི་གྲ་སྒྲིག་ཞུ་ཕྱོགས་ཀྱི་ཐད་ལ་ཡ་ཨ་ནི་ཅིག་ཆད་པ་དང་དེ་མ་དེ་བ་ཅིག་མ་འཐུས་པ་དང་དེ་འདྲའི་མང་པོ་ཅིག་བརྒྱ་ཆ་100་ཐམ་པའི་བྱུང་ཡོད་རེད། ཨ་ནི་འདི་ཚོ་འདི་གས་ཨ་ནི་ག་རེ་བྱུང་ཡོད་པ་དེ་ཨ་ནི་ཅིག་ང་ཚོའི་མི་ཤེས་རྨོངས་པའི་དབང་གིས་བྱུང་བ་ཡིན་པ་ཡིན་དུས་ཀ་ནས་རྣམ་པ་ཚང་མས་ཀྱིས་ཨ་ནི་འདི་ལ་ཡ་དགོངས་སེལ་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། ད་འདི་ནས་ང་ཚོའི་ཚོགས་འདུ། ཚོགས་འདུ་དེ་ཐོག་མར་ད་ཟླ་བ་ཕལ་ཆེར་སྤྱི་ཟླ་5་པ་ཙམ་དུ་བ་ནས་ད་ང་ཚོ་སྡེ་ཚན་གྱི་ངོས་ནས་འདུག་བསམ་བློ་འཁོར་བྱས་ནས་ཨ་ནི་འཛིན་སྐྱོང་དཔལ་ལྡན་རིགས་བདག་མཆོག་ལ་ཡ་ཞུས་པ་རེད། སྙན་སེང་ཞུས་པ་རེད། ཞུས་པ་དང་ཨ་ནི་རིགས་བདག་མཆོག་ནས་ག་ཚོད་དགོས་རེད། ད་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་ཞལ་བཞེས་གནང་བྱས་རྗེས་ནས་ཨ་ནི་འདིའི་ཐོག་ལ་ཡ་ད་རྒྱབ་རྟེན་ཨ་ནི་ང་ཚོ་མཐུན་འགྱུར་རོགས་རམ་ག་རེ་དགོས་ཀྱི་ཡོད་པ་ཆ་ཚང་འདུག་སེ་གནང་བྱས་ནས་འདུག་བྱུང་སོང་། ཨ་ནི་མཐུན་རྐྱེན་གྱི་ཆ་ནས་བྱས་པ་ཡིན་ན་ད་ནམ་རྒྱུན་དེ་སྔ་དང་མི་འདྲ་བའི་ད་རེས་ང་ཚོ་འདི་ལ་ཡ་མཐུན་རྐྱེན་གནང་སྟངས་དེ་རྩ་བའི་ང་ཚོ་འདི་ལ་ཡ་རྒྱ་བོད་ཟུང་འབྲེལ་གྱི་ད་འདི་ནས་ཡ་ཅིག་གི་མི་སྣ་ཡོད་པ་ཡིན་དུས་ག་ནས་ཨ་ནི་ཅིག་གི་གནས་ཚུལ་མང་པོ་ཅིག་ལ་ཕྱོགས་མང་པོ་ཅིག་ལ་གཟིགས་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཅིག་བར་མཐུན་འགྱུར་འདི་གས་དེ་པས། སྔས་མ་དང་མི་འདྲ་བའི་པའི་ཉིན་ལྟབ་ཅིག་དེ་འདྲས་འདུག་ཟེར་ནས་ང་ཚོ་ལ་ཡ་གནང་བ་དེ་འདྲས་བྱུང་སོང་། འོ་དེ་ཡིན་དུས་ཨ་ནི་ཐོག་མར་བྱས་པ་ཡིན་ན་ང་ཚོ་དེ་ཕྱི་ལོགས་ནས་ང་ཚོའི་མི་20། མཁས་དབང་20་ཙམ་གདན་འདྲེན་ཞུས་བྱས་པ་རེད། ཡིན་ན་ཡང་རྗེས་སུ་གནས་ཚུལ་འདི་མང་པོ་ཅིག་རྒྱ་ཕྱིན་བྱས་ནས་གདན་ས་གྲྭ་ཚང་ཁག་ནས་ཡང་དེ་འདྲས་འགའ་ཤས་ཀྱིས་སྐབས་དེ་དུས་ག་ནས་ང་ཚོ་ཟུར་ཉན་ལ་བཅར་ཆོག་གི་རེད་པས་བྱས་བྱས་ནས་དེ་ནས་ཡ་ཨ་ནི་དགོངས་ཚུལ་འབྱོར་ཡོང་གི་འདུག་འདིའི་སྐོར་དེ་གས་དེ་ཡར་ཞུས་པ་ཡིན། ཞུ་དུས་ག་ནས་ཨ་ནི་དེ་ནས་ལམ་སང་འགྱུར་བ་བཏང་གནང་བྱས་ནས་འདི་འདྲས་ཡིན་པ་ཡིན་ན་ཨ་ནི་ད་དུང་མི་15་20་ཙམ་ཡར་སྤར་བཞག་ན་ཟེར་འདུག་གསུངས་སོང་། འདུག་གསུངས་པ་ཡིན་དུས་ག་ནས་དེ་གཞིར་བཟུང་བྱས་བྱས་ནས་ང་ཚོས་ཅིག་གི་ཆོས་ལུགས་རིས་སུ་མ་ཆད་པ་ལ་ཕར་བགོས་བྱས་བྱས་ནས་འདུག་ཟེར་ནས་ད་ཕལ་ཆེར་མི་ཕྱི་ལོགས་ནས་ཕེབས་མཁན་40་ལྷག་ཙམ་འདྲ་ཆགས་བསྡད་ཡོད་རེད། འོ་འདི་གས་དེ་ཡང་འདུག་མཐུན་འགྱུར་གནང་སོང་། ད་གང་ལྟར་མདོར་བསྡུས་པ་ཡིན་ན། ང་རང་ཚོའི་ངོས་ནས་ཚོགས་ཆུང་ངོས་ནས་ཨ་ནི་ཡར་ཅིག་འབོད་སྐུལ་ཞུས་པའི་གི་རེ་བ་ཞུས་པ་ཕལ་ཆེར་བརྒྱ་ཆ་100་ཐམ་པའི་གི་ཨ་ནི་མཐུན་འགྱུར་རོགས་རམ་བྱུང་སོང་། དེ་འདྲའི་ཐོག་ནས་ཨ་ནི་ང་ཚོའི་ཚོགས་ཆུང་ངོས་ནས་འཛིན་སྐྱོང་གི་ཨ་ནི་དབུ་འཛིན་མཆོག་གིས་དབུས་པའི་གི་འཛིན་སྐྱོང་འདི་ནང་ལོ་ཆ་ཚང་ལོ་ལ་ཡ་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་དེ་ནས་མར་ད་ལྟ་ཞུ་དགོས་ཡ་འགའ་ཤས་ཤིག་འདུག་འདི་གས་དེ་ཨ་ནི་ལས་དོན་ག་རེ་ཡིན་པ་དང་ཨ་ནི་འདི་གས་ཀྱི་ནང་ལ་ཡ་ཕྱག་ལས་གནང་མཁན་སུ་ཡིན་པ་འདི་གས་དེ་མཚན་འདི་གས་དེ་བོས་བྱས་ཨ་ནི་ཕྱོགས་གཅིག་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ང་ཚོས་འདི་ལས་དོན་གལ་ཆེན་པོ་ཡིན་དུས་ཀ་ནས་ང་ཚོ་མི་ཉུང་ཤས་ཅིག་གིས་སྒྲུབ་ཐུབ་ཡ་ཡོད་མ་རེད། ཕྱར་བ་གྲུ་འདེགས་བྱས་བྱས་ནས་མང་པོ་ཅིག་གི་ཐོག་ནས་ལས་དོན་ཚགས་ཚུད་པོ་ཡོང་དགོས་པ་དེ་ཁོ་ཆོས་ཉིད་ཡིན་དུས་ཀ་ནས། ཨ་ནི་ད་ལས་ཀ་དེ་ཚོགས་འདུ་དངོས་གཞིའི་སྐབས་ལ་ཡ་དེ་ནི་ལས་བགོས་མང་པོ་ཞིག་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་ཐོག་མར་ང་ཚོས་འདི་ནང་ལོགས་ལ་ཡ་ད་ཅིག་ཤིས་བརྗོད་ཀྱི་གྲ་སྒྲིག་གནང་ཡ་རེད། ད་ག་ནང་བཞིན་གྱི་དེ་བཞུགས་ཁྲི་སྐྱོན་ཡ་རེད། འོ་དེ་འདྲས་ཀྱི་ཐོག་ལ་ཡ་ཕྱག་ལས་འགན་ཁུར་བཞེས་མཁན་ཨ་ནི་ད་ལྟ་ཌོག་ཊར་རྒན་ངག་དབང་བསྟན་འཕེལ་ལགས་མཆོག་དང་ཨ་ནི་ཟླ་བ་ཤར་པ་ལགས་ཁོང་རྣམ་གཉིས་ཡོད་རེད། ཨ་ནི་དེ་ནས་མཁས་དབང་རྣམ་པ་ཚོ་ཕྱི་ལོགས་ནས་ཚུར་ཕེབས་བསུ་ཞུ་ཡ་རེད། ཕེབས་སྐྱེལ་ཞུ་ཡ་རེད། དེའི་སྐོར་ལ་ཡ་འགན་ལེན་རྐང་བཞེས་མཁན་ང་ཚོ་བློ་བཟང་དབང་འདུས་ལགས་ཀྱིས་གཙོས་པའི་ཁོང་རྣམ་ཚོ་མི་དྲུག་ཙམ་ཡོད་རེད། ཁོང་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་བཞུགས་ཁང་ཐོག་ལ་དེ་ཁོང་རྣམ་ཚོ་བཞུགས་གདན་རྒྱག་མཁན་བཞུགས་ཁང་ག་ཚོད་རེད། བཞུགས་ཁང་ཐོག་ལ་ཡ་གྲ་སྒྲིག་གནང་མཁན་ཨ་ནི་བསྟན་འཛིན་དགེ་བྱེད་ལགས་དང་ཨ་ནི་བསྟན་འཛིན་ཉི་མ་ལགས་གཉིས་གཙོས་པའི་ཁོང་རྣམ་ཚོ་མི་བཞི་ཙམ་ཡོད་རེད། ཨ་ནི་ཁོང་རྣམ་ཚོ་རེད། ད་ག་ནང་བཞིན་དེ་ལ་ཡང་ང་ཚོ་ད་ལྟ་པར་སྐྱོན་མཁན་རེད། བརྙན་འཕྲིན་སྐྱོན་མཁན་རེད། དེ་འདྲས་ཀྱི་པར་ལེན་གནང་མཁན་ཐུགས་འགན་བཞེས་མཁན་ཨ་ནི་དོན་ཡོད་ལགས་ཀྱིས་གཙོས་པའི་ཁོང་རྣམ་ཚོ་མི་བཞི་ཙམ་ཡོད་རེད། དེ་ནས་ཨ་ནི་ཚོགས་ཁང་ནང་ལོགས་ལ་ད་གལ་ཆེ་ཤོས་དེ་གྲ་སྒྲིག་བྱས་དེ་རེད། དེ་ཚོ་དེ་གས་དེ་མ་གྲ་སྒྲིག་བྱས་རེད། ད་འདི་ལ་ཡང་ཐུགས་འགན་གཙོ་བོ་གནང་མཁན་དེ་ཨ་ནི་ང་ཚོ་ཕུན་ཚོགས་ལགས་དང་ཀུན་བཟང་རྣམ་རྒྱལ་བྱས། ཨ་ནི་ད་འདི་མཉམ་དུ་ལ་ཡང་ཁོང་རྣམ་ཚོ་མི་བཞི་ཙམ་ཡོད་རེད། ད་ལྟ་ང་ཚོ་དེ་མ་ག་ཚོད་རེད། ལས་ཁུངས་ནས་མ་བཀོད་རྒྱ་གནང་བ་དེ་ཡིན་ནའི་འདི་མཉམ་དུ་ལ་ཡང་ད་དམིགས་བསལ་གྱི་དེ་ནི་པའི་ཀུན་བཟང་རྣམ་རྒྱལ་ལགས་ཀྱིས་དེ་ཁོང་རྣམ་ཚོ་རྒྱ་གར་མང་པོ་ཅིག་ད་ལྟ་ང་ཚོ་དེ་བ་གད་པ་དང་དེ་འདྲས་མེ་ཏོག་དུམ་པ་ཅིག་ཁོང་རྣམ་ཚོ་དེ་གས་དེ་པའི་དཀའ་ལས་ཞེ་པོ་ཅིག་བསྐྱོན་གནང་སོང་། དེ་བ་ཡ་ཆ་ཚང་འདི་གྲ་སྒྲིག་གནང་ཡ་འདུག་བ་གི་དེ་གས་བཟོ་གནང་ཡ་རེད། ཕྱི་ཐག་བཏང་ཡ་རེད། དེ་ནི་ཕྱི་ལོགས་ལ་མ་ཅིག་གད་ཕྱིས་བྱས་རེད། ཨ་ནི་དེ་མ་ཡིན་པའི་གི་པ་ས་ཆ་ཚང་མ་ལོགས་ལ་ཡ་པ་ཅིག་ཞབས་བཀྱག་བསྐྱོན་ཡ་རེད། དེ་འདྲའི་ཐོག་ལ་ཡ་པའི་ཧང་སང་ཡ་གི་དེ་ནི་ཅིག་ག་ཚོད་རེད། སྔ་པོ་ནས་ཕེབས་ཕྱི་པོ་བར་དུ་བཞུགས་བྱས་འདུག་སེ་འདུག་སེ་གནང་སོང་། ཁོང་རྣམ་ཚོ་དེ་གས་དེ་ཡོད་རེད། དེ་ནས་ང་ཚོས་ད་དངུལ་རྩིས་ལས་ཁུངས་ནས་ཨ་ནི་ཤུག་ལ་ཅི་ཁོང་རྣམ་ཚོ་མཚོན་པའི་གི་མི་སྣ་བཞི་ཙམ་ཅིག་ད་ལྟ་ཕྱི་ལོགས་ནས་ཕེབས་མཁན་ཚོ་དང་དེ་ཚོའི་གི་འགྲོ་གྲོན་དེ་གས་དེ་ཨ་ནི་དུས་ཐོག་ལ་ཕར་ཚུར་ཕེབས་བྱས་ནས་གནང་ཐུབ་ཡས་དེ་གས་དེ་རྩིས་དེ་གས་དེ་གཙང་མ་སྔ་ས་ནས་བྱུང་བསྡད་པ་དེ་འདྲས་བྱུང་སོང་། ཨ་ནི་དེ་ནས་ཞལ་ལག་གི་ཐོག་ལ་ཡང་གོ་སྒྲིག་གནང་མཁན་པད་མ་ཆོས་ལྡན་ལགས་དང་ཨ་ནི་ད་ལྟ་གཅིག་ཡོད། ཁོང་རྣམ་གཉིས་ཀྱིས་གཙོས་པའི་ཨ་ནི་འདི་ཚད་ཀྱི་མ་རེད། ཨ་ནི་ཁོང་རྣམ་གཉིས་ཀྱིས་ད་ལྟ་འདི་གཅིག་ཕྱག་རོགས་གནང་མཁན་ད་ལྟ་ང་ཚོའི་འདི་བ་ནས་ལས་བྱེད་ནང་ལ་བུ་མོ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དགེ་རྒན་འདི་འདྲས་དང་འདི་འདྲས་མང་པོ་ཡོད་རེད། ཁོང་རྣམ་ཚོ་ཚང་མ་ཡོད་རེད། འདི་གས་ཀྱི་ཐོག་ནས་ཞལ་ལག་གོ་སྒྲིག་འདི་གས་དེ་ཧང་སང་ཡང་བྱུང་སོང་། ཨ་ནི་འདི་ནས་དེ་ང་ཚོ་དེ་དྲ་རྒྱ་ཐོག་ལ་ཡ་དེ་བ་ཅིག་ཕར་ཚུར་གཏོང་ལེན་གནང་ཡ་རེད། ཨ་ནི་ད་ལྟ་པ་ཝར་པོའིན་ཊི་རེད། དེ་ཚོའི་ཐོག་ལ་ཡ་ཕྱག་ལས་གནང་མཁན་པཎ་ཌི་ཅིག་ཡོད་རེད། ཨ་ནི་འདི་ནང་བཞིན་གྱི་བསྟན་འཛིན་ཚེ་རིང་ཁོང་རྣམ་ཚོའི་གི་ཐུགས་ཁུར་རྐང་བཞེས་པ་རེད། དེ་ནས་འོ་དེ་ཡིན་དུས་ཀ་ན་རྣམ་པ་ཚང་མ་ལོ་ལ་ཡ་ད་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་གསུང་ནོ། གསུང་པ་དང་ཨ་ནི་ཅིག་ཀློག་དང་གྲངས་ཀློག་དང་དེ་ཚོའི་ཐོག་ལ་ཡ་སྟངས་འཛིན་གནང་མཁན་སུ་བྷ་ཤི་རེད། सुभाष जी ने यहाँ माइक सिस्टम और ये लाइटिंग और ये एसी का कंट्रोल, ये सब बहुत अच्छा हम लोग को सहयोग दिया है, तो इसलिए हम लोग धन्यवाद कहना चाहता हूँ। ད་སྐམ་གློག་དེ་རེད། ཕ་གིར་གློག་ཆད་དུས་ཀ་ནས་སྐམ་གློག་ཕ་གིར་ལ་ཡ་འགན་རྐང་བཞེས་མཁན་ཕུལ་ཅན་ཅིག་ཡོད་རེད། འདི་ནང་བཞིན་གྱི་ད་འདོད་ཁོ་ཚོ་གསུམ་བཞི་ཅིག་ད་ཉིན་མཚན་དུས་དྲུག་ཏུ་ཕ་གི་ལ་བཞུགས་བཞུགས་པ་རེད་པས། ཨ་ནི་སྐམ་ཆད་པ་དང་བཏང་ཆོག་ཆོག་ཡང་དེ་ཕ་གི་དེ་སླེབས་སོང་ན་བཀའ་ཡ་བྱས་ནས་ཁོང་ཚོ་པས་ཕ་གི་བཞུགས་བཞུགས་པ་འདུག་སེ་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དཔེ་མཛོད་འགན་འཛིན་སྤེན་པ་ལགས་ཀྱིས་གཙོས་པའི་གི་ཕ་གི་དཔེ་མཛོད་ནང་བཞུགས་མཁན་ཚོ་ང་ཚོ་ད་ལྟ་འཛིན་གྲྭ་འོག་མ་འདི་གས་དེ་ལ་ཡ་ཕ་གི་གསུང་བཤད་གོ་སྒྲིག་ཞུས་ཡོད་རེད། དེའི་ཕ་གི་གྲ་སྒྲིག་གནང་ཡ་རེད། ཕ་གི་འདི་གས་དེ་མཐུན་འགྱུར་ང་རང་ཚོ་ག་རེ་འདོད་པ་ཡོད་པ་དེ་འདུག་སེ་གནང་སོང་། དེ་ནས་དེ་འདྲ་ང་ཚོ་ཟིན་བྲིས་ནང་ལོགས་ལ་ཡ་ཟིན་བྲིས་པ་ནང་ལོགས་ལ་ཡ་ཨ་ནི་བེ་རི་དགེ་བཤེས་འཇིགས་མེད་ལགས་ཀྱིས་མཚོན་པའི་ཁོང་རྣམ་ཚོ་འདི་གས་དེ་ཡོད་རེད། དེ་ནས་ད་དམིགས་བསལ་མཁས་དབང་དང་དེ་འདྲས་ཡར་མར་གདན་འདྲེན་ཞུ་མཁན་པད་མ་རྒྱལ་པོ་ལགས་དང་ལ་ལི་ཏི་ཁོང་རྣམ་ཚོ་བྱས། ཨ་ནི་འོ་འདི་གས་བྱས། དེ་ནས་ད་ད་ལྟ་དེ་སློབ་གཉེར་བ་ཚོ་ཡང་ད་རིང་ང་ཚོ་འདི་ཚགས་ཚུད་པོ་དང་གྲོད་པོ་ཅིག་ཡོང་ཡ་ཆེད་དུ་ལ་ཡ་ཚང་མ་ལོ་དེ་ག་ཚོད་དགོས་རེད། དུས་ཚོད་ཆ་ཚང་ལ་ཡར་ཕེབས། ཨ་ནི་དེ་མ་ཚད་པའི་ཅིག་གི་དྲི་བ་དྲིས་ལན་གནང་། འོ་འདུག་བྱས་བྱས་ནས་ང་ཚོ་ཚགས་ཚུད་པོ་དེ་འདྲས་ཡོང་ཡ་གི་མཐུན་འགྱུར་དེ་ཁྱེད་རང་ཚོ་ནས་བྱུང་ཡོད་རེད། དེ་ནས་ཨ་ནི་གལ་ཆེ་ཤོས་ཅིག་ད་ལྟ་ང་ཚོ་དེ་གད་པ་ར་ཇུ་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་མཚོན་པའི་ཁོ་རང་གཉིས་ཁོ་ཚོ་གཉིས་ཅིག་ཡོད་རེད། ད་དེའི་ནང་ལ་ཡ་གད་རྒྱག་ཡ་རེད། སྔ་དགོང་ད་ག་ནང་བཞིན་དགོང་དག་ཕྱི་པོ་དེ་སྒོ་རྒྱག་ཡ་རེད། དེ་གས་དེ་ཅིག་ང་ཚོའི་འདུ་བ་གལ་ཆེན་པོ་ཅ་ལག་དེ་གས་དེ་ཕར་ཆ་ཚང་ཁོ་རང་ཚོ་ལ་ཡ་བློས་རུ་སྐྱེལ་བྱས་དེ་ཆ་ཚང་བྱས་བྱས་ནས་ཕྱག་ལས་ཞེ་པོ་ཅིག་ཡག་པོ་གནང་སོང་། དེ་ནས་རྒྱ་གར་མཁས་པ་གིས་གསུང་བཤད་གནང་བའི་སྐབས་ལ་ཡང་གསུང་སྒྱུར་གནང་མཁན་ཨ་ནི་ང་ཚོ་ཌོག་ཊར་ར་མེ་ཤི་ཇི་རེད། ཨ་ནི་ཌོག་ཊར་སྤེན་པ་བསྟན་འཛིན་ལགས་རེད། ཁོ་རང་གཉིས་ཀྱིས་ཁ་སང་ད་འདུག་སེ་གནང་བ་རེད། དེ་ནས་ང་ཚོའི་ཕ་གིའི་མགྲོན་ཁང་ཆེ་བའི་ནང་ལོགས་ལ་ཡང་ ཨ་ནི་བཙུགས་འདུག་ཕ་གིའི་གཟིགས་རྟོག་གནང་མཁན་གྱི་ཕ་གིའི་རམ་ཀི་སན་བྱེད་མཁན་རྒྱ་གར་ཅིག་ཡོད་རེད། དེ་ནི་ད་ག་ནང་བཞིན་ཕ་གིའི་ནེ་རུ་མགྲོན་ཁང་གི་ནང་ལོགས་ལ་ཡ་ལན་མན་ཅིག་ཁོ་རང་ཚོས་གི་ཨ་ནི་ད་ཅིག་ཁང་པ་འདི་གས་ལ་ཕར་ཚུར་ཅིག་ནང་ལོགས་ལ་ག་རེ་དགོས་དགོས་མེད་གཟིགས་མཁན་ད་དེ་འདྲས་ཆ་ཚང་ཁོང་ཚོས་ཕྱག་ལས་གནང་ཡོད་རེད། འོ་འདི་ཚང་མ་ལོགས་ལ་ཡ་ཨ་ནི་བས་ད་གང་ལྟར་ཀྱང་ང་ཚོ་འདི་ཚགས་ཚུད་པོ་དེ་ཡོང་ཡ་ལ་ཡ་འདི་ཚང་མའི་གི་ད་མཐུན་འགྱུར་རོགས་རམ་དེ་ནས་བྱུང་བ་ཡིན་དུས་ཀ་ནས་རྣམ་པ་ཚང་མ་ལོགས་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་གལ་ཆེ་ཤོས་ཅིག་དེ་ང་གྲ་སྒྲིག་ཚོགས་ཆུང་གི་ད་ངའི་རོགས་པ་ཁོང་ཚོ་ཁོ་རང་ཚོ་དེ་གས་དེ་ཡོད་རེད། ཨ་ནི་དེ་ཌོག་ཊར་དབང་ཕྱུག་རྡོ་རྗེ་ལགས་བྱས། ཨ་ནི་ཌོག་ཊར་བློ་བཟང་རྡོ་རྗེ་ལགས། ད་ག་ནང་བཞིན་གྱི་དགེ་བཤེས་བསྟན་འཛིན་ནོར་བུ་ལགས། ཨ་ནི་དེ་ཡེ་ཤེས་དབང་འདུས་ལགས། ཁོ་རང་ཚོ་ང་ཚོ་དེ་གས་དེ་ད་གང་ལྟར་ཁ་སང་ཕྱི་ཟླ་5་པའི་དང་པོ་དུ་བ་ཅིག་ནས་བྱས་ནས་བྱས་ནས་ད་ཚོགས་འདུ་མང་པོ་བྱས། ང་ཚོ་ཡར་མར་འདི་བྱས་བྱས་ནས་ད་གང་ལྟར་ཕྱག་ལས་ཧ་རུ་བ་རུ་བས་དེ་ག་རེ་ཟེར་དགོས་རེད། ད་སོ་སོའི་དམིགས་བསལ་གྱི་སོ་སོའི་དེ་ན་ལས་འགན་ཡོད་པ་འདི་གས་དེ་ཡང་འཐུས་ཤོར་འདྲ་པོ་ཏོག་ཏོག་འགྲོ་ཡ་འདྲ་པོ་དེ་འདྲས་བྱུང་སོང་། ད་གང་ལྟར་ད་རིང་གི་འདི་ཨ་ནི་ཅིག་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། འདི་གས་དེ་ཆུད་ཟོས་སུ་མ་འགྲོ་བ་ཅིག་ད་ཚགས་ཚུད་པོ་ཅིག་ཡོང་ཡ་ཆེད་དུ་ལ་ཡ་ཨ་ནི་ཚང་མས་གི་པས་ཧ་རུ་བ་རུ་བྱས་བྱས་ནས་འདུག་བྱུང་སོང་། དེ་འདྲ་ཡིན་དུས་ཀ་ན་ང་འགན་འཛིན་ཡིན་པའི་ཆ་ནས་རྣམ་པ་ཚོ་ཚང་མ་ལ་ཡ་ད་ལྟ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་སང་ཉིན་ནས་ལས་ཀ་ཏིས་དེ་འདི་གས་དེ་ད་ག་ནང་བཞིན་ཡོང་ཆོག་རེད་ཅེས་ཞུ་ཡ་ཡིན། ད་མདོར་ན། ད་ངས་འདི་ནང་ལ་ཡང་ལྷག་བསྡད་པ་དེ་འདྲ་ཡོད་ཀྱི་རེད། ཡང་པ་རུ་པ་རུ་དུ་བ་བསམ་བློ་ག་ཚོད་བཏང་ནས་ད་ལྟ་འཁོར་གི་མི་འདུག་དེ་འདྲ་ཡོད་བསྡད་པ་ཡིན་དུས་ཀ་ནས་མདོར་ན་ཨ་ནི་ཅིག་ང་ཚོ་ལ་ཡང་བཀའ་དྲིན་ཆེ་བར་འོས་པ་ཐམས་ཅད་ལ་ཡང་ངས་ས་གཞིའི་རྡུལ་དང་མཉམ་པའི་གི་ལག་པ་སྤྲུལ་བྱས་བྱས་ནས་ལག་པ་ངས་ཐལ་མོ་སྦྱར་བྱས་བྱས་ནས་རྣམ་པ་ཚང་མ་ལོ་ལ་ཡང་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་བྱས་བྱས་འདུག་ཞུ་ཡ་ཡིན། བོད་བརྒྱུད་ནང་བསྟན་རྒྱལ་གྱུར་ཅིག་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཡར་འཕེལ་མཆོག་ནས་ཨ་ནི་མཐའ་མའི་ཐུགས་རྗེ་ཆེ་གསུང་བཤད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་མཐའ་སྡོམ་འདི་ལ་ཡ་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤོག་ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག།